ཨོ་ལགས་སོ། ད་ཐོག་མ་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་སྐྱབས་གནས་དགེ་འདུན་གྱི་སྡེ་བཙུན་པ་དང་བཙུན་མ་རྣམ་པ་དང་། ཨ་ནི་ཆོས་གྲོགས་ཕོ་མོ་ལྷན་རྒྱས་ད་ཡོངས་རྫོགས་པ་ལ་ཡ། ཐོག་མར་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་འདི་དཔྱིད་ཆོས་ང་ཚོའི་བླ་མ་50་པའི་ད་དཔྱིད་ཆོས་ཉི་མ་མཐའ་མ་ཆགས་བསྡད་ཡོད་རེད། ད་ནང་བཞིན་བླ་མ་50་པའི་གི་ད་ཁོ་རང་ག་རེ་ཞུ་ད་གསུང་ཆོས་དེ་བས་མཇུག་ཡོངས་སུ་གྲུབ་ཡ་ད་ཉི་མ་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད། འདི་ལ་ཡ་ད་ངས་ལ་ཡ་ང་ཚོས་མ་ས་བཅད་དུ་ཞུས་པ་ཡིན་རེད་པ། ད་ལྟ་ཁ་ཐུག་དེ་ག་པར་ཐུག་ཏུ་ཡོད་རེད་ཟེར་ན། ད་དེ་ཡང་རྗེ་ཙོང་ཁ་པ་ཆེན་པོའི་གི་ས་བཅད་དེར་བྱས་པ་ཡིན་ན། དེ་ཐུག་ཡོད་རེད་པ་ག་རེ་ཟེར་དེ། ད་བཤད་པ་ཉིད་ཉེ་བར་དགོད་པ་ཟེར་ཡ་དེ་རེད། གཉིས་པ་བཤད་པ་ཉིད་ཉེ་བར་དགོད་པ་ད་ཡ་གང་གང་ཞིབ་པོ་ལོག་མ་དགོས་ཟེར་བ། ད་ཡིན་ནའི་བཤད་པ་ཉིད་ཉེ་བར་དགོད་པ་ཟེར་ཡ་དེ་ལ་དོན་ཚན་རྣམ་པ་གསུམ་ཡོད་པ་བྱས། ཨ་ནི་བླ་མ་བསྟེན་པའི་ཚུལ། བསྟེན་ཚུལ་བཤད་པའི་དུས། བཤད་ནས་སྣོད་རུང་དུ་ཇི་ལྟར་བྱ་བ་ཟེར་ཡ་དོན་ཚན་གསུམ་ཡོད་པ་བྱས། ད་དོན་ཚན་དང་པོ་དེ་ལ་ཡ། ཨ་ནི་བསྟེན་ཚུལ་སྤྱིར་བསྟན་པ་དང་དེའི་གི་དམིགས་བསལ་བཤད་པ། ཨ་ནི་ད་ནང་བཞིན་བསྟེན་ཚུལ་གྱི་དོན་བསྡུ་བ་བྱས་བྱས་དོན་ཚན་གསུམ་གྱི་སྒོ་ནས་གསུངས་གནང་ཡིན་པ་རེད། ད་དེའི་ནང་ནས་བསྟེན་ཚུལ་སྤྱིར་བསྟན་པ་དེ་ལ་ཡང་། ཨ་ནི་ཡང་དོན་ཚན་རྣམ་པ་གཉིས། དངོས་ཀྱི་དོན་དང་ཞར་བྱུང་གི་དོན་ཟེར་ཅིག་འདུག་སེ་ཡོང་བསྡད་ཡོད་རེད། ད་དངོས་ཀྱི་དོན་དེ་ཚོ། ད་ཁ་སང་སྔོན་མ་ནས་ཞུས་ཟིན་པ་བྱས་རེད་པ། ད་གཉིས་པ་ཞར་བྱུང་གི་དོན་དེ་ལ་ཡང་ཐུག་ཡོད་པ་ཡིན་པ་རེད། ད་ཞར་བྱུང་གི་དོན་སྟོན་པར་བྱེད་པའི་གི་ཚིགས་བཅད་དེ་ག་རེ་རེད་ཞུས་པ་ཡིན་ན། དྲན་པ་བརྗེད་མེད་གྱུར་པ་དང་རང་གི་ཀུན་སྤྱོད་ལ་བརྩོན་པའི། སྤུན་གྱི་རང་སྤྱོད་ལས་འདས་པ། དགའ་བས་ཕན་ཚུན་བཟློག་པར་བྱ་ཟེར་དེ་ཡིན་པ་རེད། ད་དྲན་པ་བརྗེད་མེད་ཟེར་དེ་གི་དང་པོ་དེ་ག་རེ་ཟེར་ན་ཨ་ནི། དེ་ཡ་ད་ལེགས་སྦྱར་བོད་འགྱུར་རྒྱ་འགྱུར་དབྱིན་ཡིག་ཅིག་ཡོད་པ་རེད། ཨ་མུ་ཤི་ཏ་ཟེར་དེ་བརྗེད་པ་མེད་པ་ཟེར་དེ། བརྗེད་པ་མེད་པ་ཟེར་དེ་དྲན་པ་མ་ཉམས་པ་ཟེར་བ་ད། སྔོན་གྱི་ཉམས་སུ་མྱོང་བ་སོགས་མར་བས། སྔར་གྱི་ཉམས་སུ་མྱོང་བའི་དངོས་པོ་ཐམས་ཅད་ཨ་ནི་མ་བརྗེད་པ་ཡོད་བསྡད་པ་དེ་ལ་ད་དྲན་པ་བརྗེད་པ་མེད་པ་ལ་གོ་བ་བརྗེད་མེད་ཟེར། དྲན་པ་བརྗེད་མེད་གྱུར་པ་ཡིས། ཨ་ནི་རང་ཟེར་དུས་ཙ་ནས་རང་གི་ཀུན་སྤྱོད་ཟེར་ལབ་དུས་ཙ་ནས་ཨ་ནི་ད་དེ་རྒྱ་འགྲེལ་གྱི་དགོངས་པ་བྱས་པ་ཡིན་ན་ཨ་ནི་རང་གི་ཀུན་སྤྱོད་ཟེར་ཡ་དེ་ཨ་ནི་འདུལ་བ་ལ་བརྩོན་ཞིང་འབད་པ་ཟེར་ཡ་དེ། འདུལ་བ་ཟེར་ཡ་དེ་ཁོ་རང་སྤྱིར་བཏང་ང་རང་ཚོའི་ཅིག་ཉན་ཐོས་ཀྱི། ཉན་ཐོས་ཟེར་བ་རེད། ང་ཚོས་སྡེ་སྣོད་གསུམ་གྱི་ནང་ནས་འདུལ་བའི་སྡེ་སྣོད་དེ་གཅིག་པོར་གོ་བ་མ་ཡིན་པ། ད་འདིའི་ནང་འདུལ་བ་ཟེར་ཡ་དེ་ཕལ་ཆེར་སྡོམ་པ་གསུམ་ཀ་ལ་གོ་ཆོག་གི་མེད་འགྲོ། ལྷག་པར་དུ་ཅིག་སྔགས་ཀྱི་འདུལ་བ་ཟེར་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཨ་ནི་སྔགས་ཀྱི་ཚུལ་ཁྲིམས་ལ་བརྩོན་ཞིང་འབད་པ། དེ་ལ་ཡང་ཨ་ནི་རང་གི་ཀུན་སྤྱོད་ལ་བརྩོན་པ་ཟེར་ཡ་དེ་དེ་འདྲ་ཞིག་ལ་ཡང་གང་ལྟར་སྔགས་ཀྱི་ཚུལ་ཁྲིམས་ལ་ཡང་འབད་རྩོལ་བྱས་ནས་དེ་སྲུང་ཡག་སྲུང་མཁན་ད་དེ་འདྲ་ཞིག་ལ་གོ་བ་ཡིན་པ་འདྲ། ད་དེའི་གི་ཤོ་ལོ་ཀ་དང་པོ་གཉིས་འདུག་སེ་བསྟན་པ་བྱས། ད་ཤོ་ལོ་ཀ་གཉིས་པ་དེ། སྤུན་གྱི་རང་སྤྱོད་ལས་འདས་པ་ཟེར་དེ། སྤུན་ཟེར་ཡ་དེ་ད་བླ་མ་དང་དེ་རྒྱ་འགྲེལ་གྱི་དགོངས་པ་དང་བྱས་པ་ཡིན་ན་ཨ་ནི་བླ་མ་དང་མཚུངས་པར་གྱུར་པ། ད་ག་ན་བླ་མ་བྱས། བླ་མ་དེ་ཅིག་སོ་སོའི་ལས་མ། ཆོས་དང་ཆོས་སྟོན་གནང་མཁན་གདམས་ངག་སྟོན་མཁན་དེ་གང་ཟག་དེ་བྱས། དེ་ནས་ད་སྤུན་ཟེར་ཡ་དེ་ཨ་ནི་རང་དང་མཉམ་དུ་ཅིག་གྲོགས་ཅིག་ཆོས་སྒྲུབ་པའི་སྐབས་ལ་ཡ་ད་ཅིག་སྒྲུབ་རོགས་ཀྱི་གང་ཟག་དེ་ཚོ་ལ་གོ་བ་ཡིན་པ་བྱས་རེད་བ། ད་དེའི་གི་ཀུན་སྤྱོད་སྤུན་གྱི་རང་སྤྱོད་འམ་ཀུན་སྤྱོད་ཟེར་ཡ་དེ། རང་སྤྱོད་ལས་འདས་པ་ཟེར་ཡ་དེ་ཨ་ནི་འདུལ་བ་ལས་འགོངས་པ། གསང་སྔགས་ཀྱི་ཚུལ་ཁྲིམས་ལས་པའི་འདས་པའི་གི་སྤྱོད་པ་དེ་འདྲ་བྱས་ཡོང་པ་ཡིན་ན་ཟེར་ཡ་དེ་རེད། ཨ་ནི་ཕན་ཚུན་ཟེར་ཡག་གི་ཚིག་དེ་ག་འདྲས་ཡོང་བསྡད་ཡོད་རེད་ཟེར་ན། འདུག་སེ་ཡོང་བསྡད་འདུག་བ། དེ་སྤུན་གྱི་རང་ཆོས་ལས་འདས་པ། དགའ་བའི་ཕན་ཚུན་རྟོགས་པར་བྱ་ཟེར་ཡག་དེ། ཕན་ཚུན་ཟེར་ཡག་དེ་ཨ་ནི་ཁོ་རང་རྡོ་རྗེའི་སྤུན་གྲོགས་རེད་བ། གང་ལྟར་ཆོས་གྲོགས་ཕན་ཚུན་གཅིག་གིས་གཅིག་ལ་ཡ་ཕན་ཚུན་རྟོགས་པར་བྱེད་དགོས་རེད། རང་གི་ཨ་ནི་ད་ག་རེ་ཟེར་ད་ཅིག་གསང་སྔགས་ཀྱི་ཚུལ་ཁྲིམས་དང་འགལ་བའི་བྱ་བ་བྱས་ཡོང་པ་ཡིན་ན། ཨ་ནི་རང་གི་ཅིག་ཆོས་གྲོགས་གཞན་དག་དེ་ཚོས་སོ་སོ་ལ་ཡང་བསླབ་བྱ་བརྒྱབ། དེ་འདྲ་བྱེད་རྒྱུ་ཡོད་མ་རེད་བྱས་ཅིག་བསླབ་བྱ་བརྒྱབ། དེ་ཅིག་ག་རེ་ཟེར་དེ་ལས་ཚུར་སྐྱོབ་ཐབས་བྱས་དེ་འདྲ་བྱ་དགོས་རེད། ཨ་ནི་ཡང་རང་གི་ཆོས་གྲོགས་དེ་ཚོའི་གཞན་ཞིག་གིས་ད་ཡང་ད་ཅིག་གསང་སྔགས་ཀྱི་ཚུལ་ཁྲིམས་དང་འགལ་བའི་བྱ་བ་དང་སྤྱོད་པ་དེ་འདྲ་བྱས་བསྡད་ཀྱི་ཡོད་པ་ཡིན་ན། ཡང་དེ་ལ་ཕར་བསླབ་བྱ་བརྒྱབ། དེ་འདྲ་བྱེད་ཀྱི་ཡོད་མ་རེད་ཅེས་བསླབ་བྱ་རྒྱག་དགོས་རེད། ད་དགའ་བའི་ཕན་ཚུན་རྟོགས་པར་བྱ་ཟེར་སྦྱོར་བ། དགའ་བའི་ཟེར་ཡག་དེ་with the ད་དཔེར་ན་དབྱིན་ཇིའི་སྐད་ལ་with the love ཟེར་ཡག་འདྲ་ཞིག་ཡོང་བསྡད་ཀྱི་ཡོད་ས་རེད། པྲིཏྱ། པྲིཏྱ། པྲིཏྱ་ཟེར་ཡག་འདྲ་ཅིག་ཡོང་བསྡད་ཀྱི་མེད་འགྲོ། ད་དེ་དགའ་བ་ཟེར་ཡག་དེ་སྤྱིར་བཏང་གི་དགའ་བ་ཟེར་ཡག་དེ་ད་བརྩེ་བ་ཡོད་པ། ཕན་ཚུན་གཅིག་གིས་གཅིག་ལ་བརྩེ་བའི་སྒོ་ནས། ད་རྒྱ་འགྲེལ་གྱི་དགོངས་པ་ལྟར་བྱས་པ་ཡིན་ན། བརྩེ་ཞིང་བསྙེན་པའི་ཟེར་ཡག་དེ་དགའ་བའི་སྒོ་ནས་བརྩེ་ཞིང་བསྙེན་པའི་དང་། སྨྲས་པས་ཀྱང་ངོ་ཅིག་ཚིག་ཅིག་ཡོང་བསྡད་འདུག་བ། རྒྱ་འགྲེལ་ནང་། ཡང་ན་ཅིག་ཁོ་རང་ཚིག་འཇམ་པོའི་སྒོ་ནས་ཡང་ཟློག་ཐུབ་ཡག་འདུག་ན་འཇམ་པོའི་སྒོ་ནས་ཟློག་ཡང་ཏོག་ཙམ་ཅིག་རྩུབ་པོའི་སྒོ་ནས་ཟློག་ཐུབ་ཡག་ཡོད་པ་ཡིན་ན་ཡང་ཏོག་ཙམ་ཡང་ཅིག་བཀའ་བཀྱོན་བཏང་དེ་འདྲས་བྱས་བྱས་ཡང་དེ་འདྲས་བྱས་ནས་ཟློག་ཐུབ་ཡག་ཡོད་པ་ཡིན་ན་ཡང་བཀའ་བཀྱོན་དང་དེ་འདྲས་བྱས་ནས་ཚུར་ཟློག་ཡག་ཐབས་ཤེས་ཅིག་དེ་འདྲས་བྱེད་དགོས་རེད། པའི་བཀའ་བཀྱོན་ག་འདྲས་བཏང་དགོས་རེད་ཟེར་ན། ཨ་ནི་ཁྱོད་རང་པའི་གསང་སྔགས་ཀྱི་ཚུལ་ཁྲིམས་ག་རེ་ཡིན་པ་དེ་ཁྱོད་རང་གིས་ཤེས་ཀྱི་ཡོད་རེད་བ། དེ་ནས་གསང་སྔགས་ཀྱི་ཚུལ་ཁྲིམས་ནང་ལ་ཁྱོད་རང་གིས་ད་ལྟ་བྱེད་ཡག་གི་སྤྱོད་པ་དེ་ཚོ་བཀག་ཞིག་འདུག་ག། དེ་འདྲ་ཡིན་དུས་ཙང་ན་ད་ཁྱོད་རང་གིས་ད་ལྟ་བྱེད་ཡག་གི་སྤྱོད་པ་འདི་དང་འདི་ལྟ་བུ་དེ་བྱེད་ཡག་ཡོད་མ་རེད་ཅེས། ད་གང་ལྟར་འཇམ་པོའི་སྒོ་ནས་སྨྲ་གི་ཡོད་ན་འདྲ། ཡང་ན་རྩུབ་མོའི་སྒོ་ནས་སྨྲ་གི་ཡོད་ན་འདྲ། ད་གང་ལྟར་ཁོ་འཇམ་རྩུབ་ག་རེ་བྱས་ནས་ཅིག་ཟློག་ཐུབ་ཀྱི་ཡོད་པ་ཡིན་ན་ཡང་། ཨ་ནི་དེའི་ཐོག་ནས་ཕན་ཚུན་གཅིག་གིས་གཅིག་ལ་ཟློག་པར་བྱེད་དགོས་ཡོད་རེད་གསུངས་ཡོད་པ་རེད། ད་དེ་ནས་རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་པ་དེ་བྱས་པ་ཡིན་ན་ཡང་ད་ཕལ་ཆེར་དོན་དག་དེ་འདྲ་པོ་ཅིག་ཡོང་བསྡད་ཡོད་རེད། ག་རེ་ཟེར་ན་ད་རང་གི་དམ་ཚིག་རྣམས་མ་བརྗེད་པ་བྱས་རེད་བ། སོ་སོ་དང་པོ་སྔོན་ལ་ཡང་ད་མི་གཞན་དག་ལ་བསླབ་བྱ་རྒྱག་པར་བྱ་བ་ལ་ཡང་སོ་སོ་རང་ཉིད་ཀྱི་ཀུན་སྤྱོད་དེ་ཨ་ནི་ད་ཅིག་རྡོ་རྗེ་འཆང་གི་གསང་སྔགས་ཀྱི་གཞུང་རྣམས་ནས་གསུངས་པའི་གི་བཅས་པ་དེ་ཚོ་དང་མ་འགལ་བ་ཅིག་ཡོད་པ་གཞི་བཞག་གི་ཐོག་ནས་ཨ་ནི་མི་གཞན་དག་ལ་བསླབ་བྱ་རྒྱག་དགོས་རེད་གསུངས་ཡོད་པ་རེད། ད་སོ་སོ་བཅས་པ་དང་མ་འགལ་བའི་ཐོག་ནས་ཨ་ནི་རྡོ་རྗེའི་སྤུནའམ་བླ་མ་གཅིག་པའི་གི་གྲོགས་པོ་ཕན་ཚུན་ལ་ཡ། གཅིག་གིས་གཅིག་ལ་ཡ་ད་རང་གི་ཀུན་སྤྱོད་འམ་བཅས་པའི་མཚམས་ལས་འདས་སོང་ན་ཨ་ནི་དེ་ལས་ལྡོག་པ་བྱས་ནས་བཅས་པ་དང་མི་འགལ་བ་བྱེད་དགོས་རེད། དེ་ཡང་གཅིག་ཡིད་དགའ་བའི་བསམ་པས་ཕན་ཚུན་གཅིག་གིས་གཅིག་ལ་བརྩེ་བའི་བསམ་པས་ཨ་ནི་རོགས་བྱེད་དགོས་རེད་གསུངས་ཡོད་པ་རེད། དེ་ལ་ཡང་ཆག་ལོའི་གི་འགྱུར་གྱི་ནང་ལོགས་ལས་དྲན་པ་བརྗེད་མེད་གྱུར་པ་ཡིས་ཟེར་ཚིག་ཅིག་ཡོང་གི་ཡོད་རེད། དེ་དུས་སུ་གོ་བདེ་ཡ་རེ་ཕར་ཅིག་ཡོང་བསྡད་ཡོད་ས་རེད། ད་དེ་གི་ག་རེ་མཚོན་དགོས་རེད་ཟེར་ན། བླ་མ་ལ་ཡ་ཨ་ནི་ཞབས་ཕྱི་ཞུས་པའི་ཞོར་ལ་ཡ་ད་གང་ལྟར་བླ་མ་ཚུལ་བཞིན་དུ་བསྟེན་པའི་ཞོར་ལ་ཡ་ཡང་ཁོ་ཆོས་གྲོགས་དེ་འདྲ་ལ་ཡང་སོ་སོའི་གི་ག་རེ་ཞུ་བ་ད་ཅིག་དེ་ཚོ་ལ་ཡང་སོ་སོའི་གི་ལྟ་སྟངས་ར་ག་འདྲ་བྱེད་དགོས་ཡོད་པ། ཡང་དེ་ཚོ་དང་མཉམ་དུ་འབྲེལ་བ་ག་འདྲ་བྱེད་དགོས་ཡོད་པ་དེ་ཨ་ནི་ཟུར་ཙམ་ཅིག་གསུངས་ཡིན་པ་འདྲ། ད་འདིའི་གི་ཐད་དེ་ལ་ཡང་རྗེ་བདུན་པའི་གི་ག་ས་རྗེ་བརྒྱད་པའི་གི་ཁྲི་གདུང་རྒྱལ་མཚན་ནང་ལ་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་ཁྲི་གདུང་རྒྱལ་མཚན་ནང་ལོགས་ལ་ཡང་ཚིག་འདི་འདྲ་བྱུང་བ་ཡོད། ད་དེ་ཚིག་འདི་ཇི་མ་ཇི་བཞིན་བཤད་མི་དགོས་བྱས་རེད་བ། ད་དེའི་དོན་དག་རྡོག་རྡོག་རུ་དེ་ག་རེ་ཟེར་ལབ་པ་ཡིན་ན། ད་ང་རང་ཚོ་རབ་བྱུང་ཅིག་ཡིན་པ་ཡིན་ན་སྤྱིར་བཏང་རབ་བྱུང་ཅིག་ཡིན་པ་ཡིན་ན་རེད་བ། སྤྱིར་བཏང་རབ་བྱུང་ཅིག་ཡིན་པ་ཡིན་ན་ཨ་ནི་སྔར་སོ་སོ་ཅིག་ཁྱིམ་པ་བྱས་ནས་བསྡད་པའི་སྐབས་ཀྱི་ཨ་ནི་ཅིག་ག་རེ་ཞུ་ཅིག་གྲོགས་པོ་དང་གཉེན་ཚན་དང་དེ་གི་དེ་ལ་ཡ་ཅིག་མཐུན་འཇུག་བྱེད་ཡ་དེ་འདྲས་ཁོ་རང་ཅིག་དངོས་གནས་བྱས་པ་ཡིན་ན་ཨ་ནི་མཐུན་འཇུག་བྱེད་ཡ་དང་དེ་ཚོ་དང་འབྲེལ་བ་ཞེ་པོ་ཅིག་དམ་ཟབ་བྱེད་ཡ་དེ་འདྲའི་ ད་ཞེ་དྲག་ཅིག་ཡོང་ག་རེ་ཟེར་མི་སྲིད་པ་རེད་རེད། ག་རེ་ཟེར་ན་ཨ་ནི་སོ་སོ་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་རེད་བ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བྱས་ནས་ཨ་ནི་ཁྱིམ་པའི་ལས་ཀ་དེ་ཚོ་ཕར་གཡུག་རེད་བ། ཁྱིམ་པའི་འཚོ་བ་ཁོ་རང་ཕར་སྤངས་བྱས་ནས་ཨ་ནི་རབ་ཏུ་བྱུང་བའི་གི་བརྟུལ་ཞུགས་འཛིན་པ་ཡིན་དུས་ཙང་ནས་ཨ་ནི་ཅིག་ཡང་སྔོན་མ་ནང་བཞིན་བྱས་བྱས་ཅིག་ཁྱིམ་པའི་གནས་སྐབས་ཀྱི་ད་གྲོགས་པོ་དང་ད་དེ་ཅིག་ཕ་མ་གཉེན་ཚན་ལ་དེ་ཚོ་འབྲེལ་བ་ཞེ་པོ་བྱེད་ཡ་དེ་ཨ་ནི་ཅིག་དངོས་གནས་བྱས་པ་ཡིན་ན་ད་ཅིག་ད་བྱེད་མི་རུང་བ་ཟེར་ན་འདྲ་འདུག་བྱེད་མ་འོས་པར་ཅིག་བྱེད་མི་ཤེས་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཅིག་རྩ་བའི་བླ་མ་གཅིག་པ། བླ་མ་གཅིག་པ། བླ་མ་གཅིག་པའི་སློབ་མ། ཨ་ནི་དམ་ཆོས་ཀྱི་བརྒྱུད་པ་གཅིག་པ། དེ་ཚོ་ལ་ཡང་ཨ་ནི་ཡང་ཁོ་ཅིག་ཡང་ག་རེ་ཟེར་རེད། ད་རབ་ཏུ་བྱུང་ནས་བཟུང་སྟེ་ཡང་ཁོ་རང་གཉེན་གསར་པ་འདྲ་ཅིག་ཟེར་མ་རེད་པས། འཇིག་རྟེན་པའི་གཉེན་དེ་ཚོ་དོར་བ་རེད། རེད་དེ་ཡིན་ན་ཆོས་ཀྱི་གཉེན་ཟེར་ན་འདྲ་འདུག་ཆོས་ཀྱི་སྤུན་མཆེད་འདྲ་བོ་དེ་ཚོ། སྤུན་མཆེད་གསར་པ་ཆོས་ཀྱི་སྤུན་མཆེད་དེ་ཚོ་དང་ཡང་ཅིག་འབྲེལ་བ་བཟོ་དགོས་ཡ་འདྲ་བོ་ཅིག་ཡོང་བསྡད་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ཨ་ནི་ཆོས་ཀྱི་སྤུན་མཆེདའམ་ཆོས་ཀྱི་གྲོགས་དེ་ཚོ་ཨ་ནི་རང་ཉིད་ཀྱི་དགེ་རྩ་གོང་ནས་གོང་འཕེལ་དུ་བྱེད་ཡག་གི་ད་དཔུང་གཉེན་གྱི་བཟོ་འདྲ་ཅིག་གྲོགས་བྱེད་མཁན། སོ་སོའི་གི་དགེ་རྩ། སོ་སོའི་གི་ཆོས་ཉམས་ལེན་བྱ་དེ་ཚོ་ཡར་གོང་འཕེལ་དུ་ཡོང་ཡག་གི་རོགས་པ་བྱེད་མཁན། གྲོགས་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་དབང་བསྐུར། དཀྱིལ་འཁོར་གཅིག་གི་ནང་ལོགས་ལ་དབང་བསྐུར་ལྷན་ཅིག་ཏུ་ཐོབ་པ་ཡིན་ན་ནི་རྡོ་རྗེ་སྤུན་ཟེར་ཡ་དེ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་འདྲ་བོའི་གི་ད་ཆོས་ཀྱི་སྤུན། ལྷག་པར་དུ་རྡོ་རྗེའི་གི་སྤུན་དེ་ཚོ་ལ་ཨ་ནི་གཞན་ལས་ཀྱང་པའི་ག་རེ་ཟེར་ད་ཅིག་ང་ཚོས་རྩ་ཆེ་བ་ཅིག་དང་། གཞན་ལས་ཀྱང་དེ་ཚོ་ལ་ཡང་བརྩེ་བ་ཆེ་བ་འདྲ་བོ་ཅིག་བྱེད་དགོས་ཡོད་རེད། ཡིན་ན་ཡང་ཡང་ཅིག་སོ་སོའི་གི་ཆོས་གྲོགས་དང་། སོ་སོའི་གི་ད་རྡོ་རྗེའི་སྤུན་དེ་ཚོ་ལ་བརྟེན་ནས་ཡང་མཚམས་མཚམས་ཁོ་ཡང་ཅིག་གཟབ་གཟབ་མ་བྱས་པ་ཡིན་ན་བླ་མ་དང་ཆོས་བརྒྱུད་གཅིག་པའི་གི་ཅིག་གྲུབ་མཐའི་ཁ་འཛིན་བྱེད་ཡ། ང་ཅིག་ང་ཚོ་ཚང་མ་ལོ་བླ་མ་གཅིག་གི་སློབ་མ་ཡིན། ང་ཚོ་བླ་མ་གཅིག་གཅིག་འདི་གཅིག་སློབ་མ་ཡིན་བྱས་བྱས་ད་ཡང་ཅིག་ཁ་ཕུར་བུ་བྱེད་ཡ་ཅིག་ཡོང་བསྡད་ཡོད་རེད་པ། ད་ག་ནང་བཞིན་གྱི་ཡང་དེ་ལ་བརྟེན་བྱས་ནས་འཇིག་རྟེན་ཆོས་བརྒྱད་ཀྱི་ཡང་ལས་ཀ་དེ་འདྲ་བྱས་ཡོང་གི་རེད་པ། ད་ག་ནང་བཞིན་གྱི་ཨ་ནི་ཅིག་སོ་སོ་ལ་ཆོས་གྲོགས་དེ་ཚོ་མང་པོ་མཉམ་དུ་འཛོམས་ཡོང་དུས་ཙང་ནས་ཨ་ནི་དོན་དག་མེད་ཚེ་སྐད་ཆ་མང་པོ་ལབ་གླེང་མང་པོ་རུ་བྱས་བྱས་དེ་འདྲའི་གི་ཐོག་ནས་ཡང་ཁོ་དུས་ཚོད་རྫོགས་འགྲོ་ཡ། དུས་ཚོད་འཕྲོ་བརླག་འགྲོ་ཡ་ཅིག་ཡོང་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ཡང་དེ་འདྲའི་བྱེད་ཡ་ལ་ཡང་དགོས་པ་མེད་པ་ཅིག་ང་ཚོས་མཐོང་དགོས་རེད། བྱས་ཙང་གནད་འགག་འདི་འདྲ་ཅིག་ལ་དགོངས་ནས། རྗེ་བཙུན་མི་ལས་ག་རེ་གསུངས་ཡོད་རེད་ཟེར་ན། གཉིས་སུ་ལངས་ན་ལོང་གཏམ་འཕེལ། གསུམ་དུ་ལངས་ན་ཆགས་སྡང་འཕེལ། གྲོགས་པོ་ཟེར་ཡ་དེ། ཆོས་ཀྱི་གྲོགས་པོ་དེ་ད་གཉིས་མཉམ་དུ་འཛོམས་ཡོང་ན་ཨ་ནི་ལོང་གཏམ་བཤད་ནས་བསམ་པ་རེད། ད་སྐད་ཆ་ཞེ་དྲག་ཆོ་མེད་རྒྱུ་དེ་འདྲ་བཤད་ནས་ད་བས་ཡང་དུས་ཚོད་འཕྲོ་བརླག་འགྲོ་ཡག་གི་ཉེན་ཁ་ཅིག་ཡོང་བསྡད་ཡོད་རེད། ད་གལ་སྲིད་ཆོས་གྲོགས་གསུམ་ཙམ་འཛོམས་ཡོང་ན། ཡང་དེའི་ནང་ནས་གཅིག་ལ་ཡ་ཡག་པོ་བྱས་བྱུང་མ་བྱུང་ཟེར་ཡ་ཅིག་སྐད་ཆ་ཅིག་ཡོང་བསྡད་ཀྱི་ཡོད་པ་ཡིན་ན་ལམ་སང་ཅིག་ཆགས་སྡང་འཕེལ་བྱས། ཅིག་གཅིག་གིས་གཅིག་ལ་ཡག་པོ་བྱས་པ་ཡིན་ན་ཡང་གཅིག་དེ་མ་དགའ་ཆགས་རེད་པ། ཡང་དེ་འདྲའི་བྱེད་ཡག་གི་ཁོ་ཉེན་ཁ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་ཞེ་དྲག་ཞེ་དྲག་དེ་ཅིག་ཆོས་ཀྱི་གྲོགས་པོ་ཡིན་ན་ཡང་ད་དེ་ཚོ་ཞེ་དྲག་ཞེ་དྲག་ཅིག་ཡང་དེ་དོན་དག་མེད་སའི་གི་ཅིག་ཆགས་སྡང་འཕེལ་ཡག་དང་། ད་ག་ནང་བཞིན་གྱི་ཅིག་འཇིག་རྟེན་ཆོས་བརྒྱད་ཀྱི་རྩ་བ་འདྲ་པོ་ཆགས་འགྲོ་ཡག་དང་། ཡང་དོན་དག་མེད་ས་ལ་ཡང་དུས་ཚོད་འཕྲོ་བརླག་རུ་དེ་འདྲ་འགྲོ་གི་ཡོད་པ་ཡིན་ན་ད་ནི་འབྲེལ་བ་ཞེ་དྲག་བྱེད་རྒྱུ་ཡོད་མ་རེད། དེ་འདྲའི་གི་དབང་དུ་མ་ཤོར་བ་བྱེད་དགོས་རེད་གསུང་ཡག་ཅིག་དེ་འདྲ་གསུངས་འདུག་བ། ད་དེ་ཡང་འདྲ་པོ་འདྲ་པོ་ཅིག་རེད། ད་གང་ལྟར་ཡང་བླ་མ་བསྟེན་པའི་ཞོར་ལ་ཡང་ཁོ་རང་བཞིན་གྱི་བླ་མ་དེ་དང་ཅིག་སློབ་མ་གཅིག་པ་དེ་འདྲའི་ཁོ་རང་རང་བཞིན་གྱི་ཁོ་འབྲེལ་བ་ཡོང་བསྡད་རེད་བ། དེ་འབྲེལ་བ་བྱེད་པའི་སྐབས་ལ་ཡིན་ན་ཡང་ང་ཚོས་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་དེའི་སྐོར་ལ་སྤྱིར་བཏང་ན་མང་པོ་བཤད་ཡ་ཡོད་ས་རེད། ད་དེ་རིང་བཤད་མི་དགོས་བྱས་རེད་བ། ད་དེ་ནས་མུ་མཐུད་ཞུ་ཡ་ཡིན་ད། གཉིས་པ་དམིགས་ཀྱིས་བསལ་བ་དེ་ཡིན་པ་རེད། དམིགས་ཀྱིས་བསལ་བ་དེ་ག་རེ་ཟེར་ན། གཉིས་པ་དམིགས་ཀྱིས་བསལ་བ་དེ་འདི་རེད། ན་བས་བླ་མའི་བྱ་བ་ལ། བཏུད་དེ་རྗེས་མ་གནང་བ་ཡང་། བཀག་པ་རྣམས་ནི་བཅད་བྱས་ཀྱང་། དགེ་སེམས་ལྡན་ལ་སྡིག་མི་འགྱུར་ཟེར་ཏེ། ད་དེ་ལ་ཡང་སྔོན་ལ་ཡ་རྒྱ་འགྲེལ་གྱི་དང་བསྟུན་བྱས་ནས་མར་འགྲེལ་བཤད་རེ་ཞུས་པའི་དབང་དུ་བཏང་པ་ཡིན་ན། བླ་མའི་གི་ད་ག་རེ་ཞུ་རེད། རྗེས་སུ་གནང་བ། ད་འདི་ལ་ཡང་འདི་རིགས་ཤིག་འདུག་བ། ཅིག་ཡང་བླ་མའི་བྱ་བ་ཁ་ཤས་ལ་ཡང་ཁོ་ག་རེ་ཞུ་རེད་ཅིག་བྱེད་མི་ཆོག་ཟེར་ཡ་དེ་ཡང་མཚམས་མཚམས་ཡང་ཅིག་བྱས་པ་ཡིན་ན་ཡང་ཉེས་པ་མེད་པ་དེ་འདྲའི་གི་ནི་ཡང་དུས་སྐབས་དེ་འདྲ་ཡོང་གི་རེད། དེ་ག་འདྲ་རེད་ལབ་པ་ཡིན་ན། དཔེར་ན་བླ་མ་མངོན་སུམ་དུ་བཞུགས་ཡོད་པ་ཡིན་ན་ཡང་ད་བླ་མ་དེ་གི་ད་ཅིག་བྱ་བ་དང་བྱ་བ་མ་ཡིན་པ་མང་པོ་ཅིག་ད་དཔེར་ན་བླ་མ་དེ་ལ་ཅིག་ཞབས་ཕྱི་ཞུ་དགོས་ཨ་ར་བ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་གི་རེད་པ། ཡིན་ན་ཡང་ད་སོ་སོ་ལ་ཡང་ན་ཚ་ར་བ་དེ་འདྲའི་ཕོག་དེ་འདྲའི་བྱས་པའི་སྐབས་ལ་ཡང་ཅིག་བླ་མ་ལ་ཡང་ཞབས་ཕྱི་ཞུ་ཡ་ཨ་ར་བ་དེ་འདྲའི་མ་བྱུང་བ་ཡིན་ན་ཉེས་པ་གང་ཡང་ཡོད་མ་རེད། ཇི་ལྟར་བྱས་ནས་རེད་བ། ཉེས་པ་མི་འགྱུར་བའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཨ་ནི་དེ་གསུངས་ཡིན་པ་རེད། ད་དགེ་སེམས་ལྡན་ལ་སྐྱོན་མེད་དོ་ཟེར་ཚིག་ཅིག་འདུག་བ། ད་གིན་དེ་ལ་ཡ། དགེ་བའི་བསམ་པ་དང་ལྡན་ན་དེའི་ཚིག་ཁོ་རང་དེ་ལ། ག་རེ། དགེ་སེམས་ལྡན་ལ་སྡིག་མི་འགྱུར་ཟེར་དེ། རྒྱ་འགྲེལ་ནང་ལོགས་ལ་དགེ་སེམས་ལ་ནི་ལྟུང་བ་མེད་ཟེར་ཅིག་གསུངས་འདུག་བ། གང་ལྟར་ཁོ་ཚིག་ཏོག་ཙམ་མི་འདྲ་རེ་ཞིག་མ་གཏོགས་ཅིག་གི་དོན་དག་ཨ་ར་བ་དེ་གཅིག་པ་རེ་ཞིག་མི་འདྲ། སྡིག་པ་མི་འགྱུར། ལྟུང་བ་མི་འགྱུར་ཟེར་ཅིག་གསུངས་འདུག་བ། ག་རེ་ཟེར་ན་ཁོ། ཉེས་པ་མི་འགྱུར་བའི་རྒྱུ་མཚན་ནི་ག་རེ་ཟེར་ན། དགེ་བར་གྱུར་པའི་སེམས། སེམས་དགེ་བ་ཡིན་པ་ཡིན་ཙང་ཨ་ནི་ལྟུང་བ་ཡོད་མ་རེད། དེའི་རྒྱུ་མཚན་ག་རེ་གསུངས་ཡོད་རེད་ཟེར་ན། སེམས་རིང་བ་གསུངས་པ་རེད་པ། ད་ཅིག་བླ་མའི་གི་མ། ཅིག་ཞབས་ཕྱི་ཞུ་དགོས་ཨ་ར་བ་འདི་ཚོ་ལ་ཡ་ཅིག་སེམས་ཐག་རིང་པོ་བྱས་བྱས། ཅིག་སོ་སོའི་གི་སེམས་ཐག་རིང་པོ་ཟེར་ན་འདྲ་འདུག་ཡང་ཅིག་དེ་ལ་སྤྲོ་བ་མེད་པ་དང་། དེ་ཅིག་བྱེད་ཐུབ་ཀྱི་ཡོད་པ་ཡིན་ན་བྱེད་འདོད་མེད་པ་འདྲ་པོ་དེ་འདྲས་མ་ཡིན་པ། དེ་ནས་སོ་སོའི་གི་གཟུགས་པོའི་གི་མ་ལྕོགས་པའམ་ད་ཅིག་ནུས་པས་གི་མ་འདང་བ་ཡིན་དུས་ཙང་ནས་ཨ་ནི་དེ་ལ་བརྟེན་ནས་ཨ་ནི་མ་བྱས་པ་རེད་མ་གཏོགས་པའི་གི་བྱེད་ཐུབ་ཀྱང་ཨ་ནི་མ་བྱས་པ་དེ་འདྲ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་སོ་སོའི་རྐང་བཙུགས་ནས་ད་ཅིག་ག་རེ་ཞུ་བླ་མ་ལ་མ་གུས་པ་དང་མ་དད་པ་དང་དེ་འདྲའི་གི་དབང་གིས་མ་ཡིན་པ། ད་ཅིག་སོ་སོ་ལ་ཅིག་ལུས་ལ་དཔེ་ན་ཚ་ཕོག་པ་རེད་པ་དེ་འདྲའི་གི་གནས་སྐབས་རེ་བྱུང་བ་ཡིན་ན་ཨ་ནི་དེའི་སྐབས་ལ་ཡང་སོ་སོའི་གི་ད་ཅིག་སེམས་ཀྱི་བྱེད་དགོས་བསམ་པ་ཡིན་ན་ལུས་ཀྱིས་ལྕོགས་ཐུབ་ཀྱི་མེད་པ་ཡིན་དུས་ཙང་ནས་ད་དེ་འདྲ་བའི་གི་དུས་ཚོད་དེ་ལ་ཡང་ཅིག་བཀག་པ་ལ་སྤྱད་ན་ཉེས་པར་མི་འགྱུར། ཅིག་ནམ་རྒྱུན་དུ་བྱས་པ་ཡིན་ན་བླ་མས་ག་རེ་གསུངས་ཅིག་བླ་མ་ལ་ཞབས་ཕྱི་ཞུ་དགོས་ཨ་ར་དེ་འདྲ་བླ་མས་བཀའ་གནང་བ་ཡིན་ན་དེ་སྒྲུབ་དགོས་ཡ་ཆགས་ཡོད་རེད། ཡིན་ན་ཡང་དེ་འདྲ་བའི་གི་ཡང་གནས་ཚུལ་དམིགས་བསལ་ར་དེ་འདྲ་བྱུང་བའི་སྐབས་ཐོག་ལ་ཡང་ཨ་ནི་ཡང་ཅིག་ག་རེ་མ་བྱས་ནས་སྐྱོན་ཡོད་མ་རེད་ཟེར་དེ་འདྲ་ཞིག་བཞག་དེ་ནས་རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་པ་དང་བྱས་པ་ཡིན་ན་ཨ་ནི་དེ་ལ་ཡང་ཨ་ནི་ནད་པ་ལ་ཡང་ཉེས་མེད་དུ་འགྲོ་ཚུལ་བསྟན་གྱི་ཡོད། དེ་ག་རེ་རེད་ཟེར་ན། དཔེར་ན་ཅིག་བླ་མ་ལ་བརྙས་པ་དང་བླ་མ་ལ་སྨོད་པ་དང་བླ་མ་ཐུགས་དཀྲུགས་པར་བྱས་པ་ལྟ་བུ། དེ་འདྲ་ཡིན་པ་ཡིན་ན། ཅིག་རྐྱེན་ག་འདྲ་ཅིག་ལ་ལྟོས་པ་ཡིན་ན་ཡང་དེ་གནང་བ་མེད་པ་ཅིག་ཆགས་བསྡད་ཡོད་རེད། ཡང་དེ་མ་ཡིན་པ་ཅིག་མལ་སྟན་འདུག་དང་སྔོན་འགྲོ་དང་ཟེར་ཡག་གི་སོར་པོ་བཅས་པ་རྐྱང་པའི་གི་རིགས་ཁ་ཤས་ཅིག་ཡང་རང་ཉིད་ཅིག་ལུས་ལ་ན་ཚ་ཕོག་པ་ར་པོ་དེ་འདྲའི་གི་རྐྱེན་བྱུང་པ་ཡིན་ན་ཨ་ནི་དེ་འདྲའི་སྐབས་ལ་ཡང་གནང་བ་ཡོད་པ་ཡིན་པ་རེད་གསུངས་རེད། བྱས་ཙང་། དེ་ནས་ཅིག་ཡང་ཅིག་བླ་མའི་གི་བྱ་བ་བླ་མ་དང་འབྲེལ་བའི་གི་གནས་ཚུལ་ཁ་ཤས་ལ་གནང་བ་ཡོད་པ་ཅིག་ཁ་ཤས་ལ་ཡང་རྐྱེན་ག་འདྲ་ཅིག་བྱུང་བ་ཡིན་ན་ཡང་གནང་བ་མེད་པ་ཅིག་ཡིན་པ་དེ་ང་ཚོ་ཡང་དབྱེ་བ་ཕྱེ་དགོས་ཡ་དེ་གལ་ཆེན་པོ་འདུག་བ། དཔེར་ན་བླ་མའི་ཐུགས་དཀྲུག་ཡ། བླ་མ་ལ་ཡང་བརྙས་བཅོས་བྱེད་ཡ། བླ་མ་ལ་ཡང་དཔེ་ཅིག་སྨད་ར་བཏང་ཡ་ར་པོ་དེ་འདྲའི་གི་སོར་དེ་ཚོ་ཡིན་པ་ཡིན་ན་ཨ་ནི་རྐྱེན་ག་འདྲ་ཅིག་བྱུང་བ་ཡིན་ན་ཡང་དེ་བྱེད་མི་ཆོག་པ་དེ་ཆགས་བསྡད་ཡོད་རེད། ད་ཡང་ཅིག་མལ་སྟན་འདུག་དང་སྔོན་འགྲོ་དང་ཟེར་ཡག་སོར་འདི་འདྲས་ཀྱི་ཡང་ཅིག་སྐྱེས་པ་རྐྱང་པའི་རིགས་ཟེར་ན་འདྲ་འདུག་ཡང་ཅིག་ཞབས་ཕྱི་ཞུ་ཡག་གི་རིགས་འདི་འདྲས་ཡང་ཁ་ཤས་ལ་ཡང་གནང་བ་ཡོད་པའི་སྐབས་ཡོད་པ་ཡིན་པ་རེད། ད་དེ་ཡང་དཔེར་ན་ནད་པས་ཀྱི་བླ་མ་ལ་ཡང་བསྙེན་བཀུར་སྒྲུབ་ཡག་སྒྲུབ་ཡག་དེ་ཚོ་ཅིག་ སྒྲུབ་འདོད་ཀྱི་ཡོད་པ་ཡིན་ན་ཡང་ཨ་ནི་ལུས་ལ་ཡང་ནད་ཕོག་པའི་དབང་གིས་སྒྲུབ་མ་ནུས་པ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དེའི་སྐབས་ལ་ཡ་ཨ་ནི་ཅིག་བླ་མའི་གི་མདུན་དུ་ཅིག་མལ་སྟན་ལ་འདུག་པ་ལྟ་བུ་དང་། ད་དེ་འདྲས་ཀྱི་ཅིག་ཡང་ག་རེ་ཞུ་རེད། ཅིག་གོང་དུ་ཅིག་བླ་མའི་མདུན་ལ་བྱེད་ཆོག་གི་མ་རེད་ཟེར་ཡ་དེ་ཚོ་ཡང་བྱས་པ་ཡིན་ན་ཡང་ཨ་ནི་ཅིག་སེམས་པ་དཀར་པོ་ཡིན་པ་ཡིན་ཙང་། སེམས་པ་དགེ་བ་ཡོད་པ་ཡིན་ཙང་། ཆེད་དུ་ཅིག་བླ་མ་ལ་ཁྱད་གསོད་བྱས་པ་མ་ཡིན་པ་རེད་བ། ཡིན་ན་ཡང་ད་ཅིག་ལུས་ཀྱིས་ལྕོགས་ཀྱི་མེད་པ་ཡིན་དུས་ཙང་ནས་ཡང་དེའི་བཟོ་འདྲ་དེ་འདྲ་ད་ཅིག་སེམས་པ་དགེ་བ་ཡིན་པ་དང་སེམས་པ་དཀར་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཉེས་པ་མེད་པ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་འོ་ན་དེ་འདྲས་ཀྱི་པའི་གནས་སྐབས་ཤར་བའི་སྐབས་ལ་ཡ་བླ་མ་ལ་ཡ་ཡིན་གཅིག་མིན་གཅིག་གནང་བ་ཞུ་དགོས་རེད། ད་གནང་བ་མ་ཞུས་པ་ཡིན་ན་ཡང་ད་ཡང་ཅིག་ཉེས་པ་མེད་པ་ཆགས་ཀྱི་རེད། ག་འདྲས་རེད་ཅེས་སྐད་ཆ་དྲིས་པ་ཡིན་ན། ཨ་ནི་དེའི་སྐབས་ལ་ཡང་གནང་བ་མ་ཞུས་པ་ཡིན་ནའི། གནང་བ་མ་ཞུས་པ་བྱས་ནས་ཨ་ནི་དེ་འདྲ་བྱས་པ་ཡིན་ན་ཡང་ཉེས་པ་ཡོད་མ་རེད་གསུངས་ཡིན་པ་རེད། མ་གཏོགས་ཅིག་གིས་ད་གནང་བ་ཞུ་དེ་འདྲ་བྱས་བྱུང་ན་ལྕགས་ཟིང་པོ་རུ་ཡོད་རེད་བ། དེ་འདྲ་ཡིན་ན་དེ་ཚོ་ལྕགས་ཟིང་པོ་དེ་རུ་བྱས་མ་དགོས་པ་བྱས་བྱས་ཨ་ནི་ཁོ་གནང་བ་མ་ཞུས་པ་ཡིན་ན་ཡང་ཉེས་པ་ཡོད་མ་རེད་གསུངས་ཡིན། ད་དེ་ལ་ཡང་ཆག་ལོ་ཙཱ་བའི་གི་འགྱུར་གྱི་ནང་ལོགས་ལ། ན་དང་བླ་མའི་བྱ་བ་ལ་བཏུད་དེ་རྗེས་སུ་གནང་བ་ཡིས། བཀག་པ་རྣམས་ནི་བཅས་ཤིག་ཀྱང་། དགེ་སེམས་ཅན་ལ་ལྟུང་མེད་འགྱུར་ཟེར་ཅིག་གསུངས་ཡོད་རེད། དེའི་གི་འགྱུར་ལྟར་བྱས་པ་ཡིན་ན་ནད་པ་ཙམ་མ་ཡིན་པ། ཅིག་གཅེས་པ་རྐྱང་པའི་རིགས་ཁ་ཤས་ཅིག་ལ་ཡང་བླ་མའི་གི་རྗེས་སུ་གནང་ན་ཡང་། ཅིག་ག་རེ་རེད། ཉེས་མེད་དུ་འགྱུར་ཚུལ་དེ་འདྲས་ཡོད་རེད། ད་དེ་ཡང་སྤྱིར་བཏང་གི་ཉེས་མེད་དུ་འགྱུར་ཚུལ་དེ། རྒྱས་པ་དེ་ག་རེའི་ནང་ལ་གསུངས་ཡོད་རེད་ཟེར་ན། སློབ་དཔོན་འཇམ་དཔལ་གྲགས་པའི་གི་སྙིང་པོ་རྒྱན་ཟེར་ཡག་གི་གཞུང་ཅིག་ཡོད་རེད། དེའི་ནང་ལ་གསུངས་ཡོད་རེད། དེའི་ནང་གི་གཞུང་གི་ཚིག་ག་འདྲ་ཞིག་ཡོད་རེད་ཟེར་ན། ན་དང་དབང་ཉམས་བྱ་བ་དང་། གཞན་གྱི་དོན་དང་དོན་ཆེན་དང་། སྐྱེ་མེད་བརྟེན་པ་དགོས་ལྡན་དང་། ནུས་པ་རྙེད་དང་གནང་བ་དང་། བཀའ་བསྒོ་བ་དང་བར་ཆད་ལས། ཉེས་པ་མེད་པར་ཤེས་པར་བྱ་ཟེར་ཡག་ཅིག་ཚིག་ཅིག་ཡོད་རེད། ད་དེ་ངས་མར་ཅིག་སྙིང་པོ་རྒྱན་གྱི་ཚིག་དེ་གོ་དོན་མདོར་བསྡུས་རུ་ཅིག་མར་འགྲེལ་བཤད་ཅིག་ཞུས་པ་ཡིན་ན། ད་དང་པོ་དེ་ལ་ཡང་ན་དང་ཟེར་ཡག་ཅིག་ཡོད་རེད་པ། ན་ཚ་ཕོག་པ་དང་ཟེར་ཡག་ཅིག་ན་དང་ཟེར་ཡག་དེ་གོ་བདེ་པོ་རེད་འདུག་པ། རང་ཉིད་ལ་འབྱུང་ཁམས་འཁྲུགས་པའི་གི་ན་ཚ་རུ་བྱུང་བྱས་དེ་འདྲའི་གི་ན་ཚ་ཕོག་པའི་དབང་གིས་རྒྱུ་མཚན་གཅིག་དེ་བྱས། ན་དང་ཟེར། དབང་ཉམས་ཟེར་ཡག་དེ། ད་དབང་ང་དབང་ཉམས་ཉམས་མ་ཟེར་ཉམས་ཟེར་ཡག་དེ། དབང་ཉམས་ཟེར་ཡག་དེ། རང་དབང་མ་ཐོབ་པ། རང་དབང་ཉམས་པ། སོ་སོ་ཅིག་གཞན་དབང་དུ་ཤོར་ནས་སོང་བ་རེད། སོ་སོ་ལ་རང་དབང་མེད་པ་ཅིག་བྱས། ཅིག་གཞན་དབང་སྟབས་བསྟུན་བྱེད་དགོས་ཡ་རེད། དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་ཡང་ཅིག་ག་རེ་ཞུ་ཡ་ཡང་བྱེད་དགོས་ཐུག་པ། བྱས་མ་ཆོག་པ་དེ་འདྲ་བྱེད་དགོས་ཐུག་པ། དེ་འདྲས་དང་། དབང་ཉམས་ཟེར་དེ་བྱས། དེ་ནས་གཞན་གྱི་དོན་དང་དོན་ཆེན་དང་ཟེར་ཡག་དེ། གཞན་གྱི་དོན་ཟེར་ཡག་དེ། ཡང་ཅིག་གཞན་གྱི་དོན་དུ་འགྱུར་བའི་ཆེད་དུ་ཡང་མཚམས་མཚམས་ཅིག་བྱེད་མ་དགོས་ཡ་དེ་འདྲ་བྱེད་དགོས་ཡག་བཟོ་འདྲ། དེ་འདྲ་ཡོང་བསྡད་ཡོད་རེད་པ། དེ་འདྲས་དང་། དེ་ནས་དོན་ཆེན་དང་ཟེར་ཡག་དེ་དོན་རླབས་པོ་ཆེ་འགྲུབ་ཡག་དོན་ཆེན་པོ་འགྲུབ་ཡག་ཡོད་པ་དེ་འདྲའི་རྒྱུ་མཚན་དང་། དེ་ནས་སྐྱེ་མེད་བརྟེན་པ་ཟེར་ཡག་དེ་ལ། སྐྱེ་མེད་བརྟེན་པ་ཟེར་ཡག་དེ་སྐྱེ་བ་མེད་པ་ཟེར་དེ་རེད་པ། སྐྱེ་མེད་བརྟེན་པ། བརྟེན་པ་ཟེར་ཡག་དེ་ལ། ཚིག་ཁ་ཤས་ནང་ལ་བའོ་ས་བཏགས་ཏ་ན་བརྟེན་ཡོང་བསྡད་ཀྱི་འདུག་ཁ་ཤས་ནང་ལ་བ་ར་ཏ་བཏགས་ཏ་ན་བརྟེན་ཡོང་བསྡད་ཀྱི་འདུག་བའོ་ར་ཏ་བཏགས་ཏ་ན་བརྟེན་འདི་གོ་བདེ་མེད་འགྲོ་བསམ་བསམ་རུ་ཅིག་སྐྱེ་བ་མེད་པའི་དོན་བསྟན་པ་ཟེར་རུ་ཅིག་སྐྱེ་བ་མེད་པའི་དོན་ཅིག་སྐྱེ་མེད་ཀྱི་དོན་སྟོང་པ་ཉིད་ཀྱི་དོན། ཟབ་མོའི་དོན་ཅིག་སོ་སོའི་ཟབ་མོའི་དོན་ལ་ཡང་ཅིག་ཏིང་ངེ་འཛིན་བརྟན་པོ་ཡོད་པའམ་ཡང་ན་ཅིག་དེ་ལ་ཡང་ཅིག་གོ་བ་བརྟན་པོ་ཡོད་པ་དེ་འདྲ་ཡིན་ན་ཡང་མཚམས་མཚམས་ཉེས་པ་མེད་པ་དེ་འདྲ་ཡོང་ཡ་ཡོད་རེད། ད་ནང་བཞིན་གྱི་གཞན་རྗེས་སུ་འཛིན་པ། སློབ་མ་དེ་འདྲ་རྗེས་སུ་འཛིན་པའི་དགོས་པ་ཁྱད་པར་ཅན་ཡོད་པ་ཡིན་དུས་དེ་འདྲ་ལ་བརྟེན་ནས་སྐྱེ་མེད་བརྟེན་པ་དྲང་དོན་དང་ཟེར་ཏེ། དགོས་ལྡན་དང་ཟེར་དེ་གི་ཨ་ནི་གཞན་དྲང་བ་སོགས་ཀྱི་དགོས་པ། སློབ་མ་རྗེས་སུ་འཛིན་པ་དང་གཞན་ཅིག་དམ་པའི་ཆོས་ལ་ཡང་ཅིག་བཀུག་ཡག་ལ་སོགས་པ་དེ་འདྲས་ཀྱི་དགོས་པ་ཁྱད་པར་ཅན་དང་ལྡན་པ་དེ་འདྲས་ཀྱི་ཡང་རྒྱུ་མཚན་དང་། ནུས་པ་རྙེད་དང་གནང་བ་དང་ཟེར་ཏེ། ནུས་པ་རྙེད་པ་ཟེར་ཏེ་ད་ཅིག་ཉམས་རྟོགས་རྨད་དུ་བྱུང་བ་ཐོབ་ནས་དེ་འདྲས་ཀྱི་པའི་ནུས་པ་ཁྱད་པར་ཅན་ཐོབ་པ་རུ་དེ་འདྲས་བྱུང་བ་ཡིན་ན་ཡང་ཁོ་ཅིག་བྱ་བ་ཙག་ཙིག་རུ་དེ་འདྲས་ལ་ཡང་ཁོ་ཞེ་དྲག་ཞེ་དྲག་ཅིག་ཁོ་བཙན་འདོན་མ་བྱས་པ་ཡིན་ན་འགྲིག་བསྡད་མཁན་རུ་དེ་འདྲས་ཡོང་བསྡད་ཡོད་རེད་པ། དེ་ནས་ བཀའ་བསྒོ་བ་དང་བར་ཆད་ནི། ཉེས་པ་མེད་པར་ཤེས་པར་བྱ་ཟེར་ཡ་དེ། ད་བཀའ་བསྒོ་བ་ཟེར་ཡ་དེ་གི་ཡང་ན་ཅིག་ལྷག་པའི་ལྷ་ལྟ་བུ་དེ་འདྲས་ཀྱི་པའི་ཡུལ་ཁྱད་པར་ཅན་གྱི་སྣང་བ་ཐོབ་པ་འདྲ་བོ་དང་། ད་ནང་བཞིན་གྱི་ཡང་ན་ཅིག་བླ་མའི་གི་བཀའ་ཡི་སྣང་བ་ཐོབ། ད་ཁྱོད་རང་འདི་འདྲས་བྱས་ན་འགྲིག་གི་རེད་ཟེར་བ་དེ་འདྲས་ཀྱི་བཀའ་ཡི་སྣང་བ་ཐོབ་པ་འདྲ་བོ་དེ་འདྲས་བྱུང་བ། དེ་འདྲས་ཡིན་པ་ཡིན་ན་ཡང་ཁོ་ཡང་ཅིག་མཚམས་མཚམས་ཅིག་ད་ལྟ་བླ་མ་50་པའི་ནང་ལོགས་ནས་ད་བྱས་མི་ཆོག་པ་ཡིན་ཟེར་དེ་འདྲ་ཁ་ཤས་ཡང་ཅིག་བྱས་པ་ཡིན་ན་ཡང་ཉེས་པ་མེད་པ་དེ་འདྲས་ཀྱི་གནས་སྐབས་དེ་འདྲས་ཡོང་གི་ཡོད་རེད། ད་ཚང་མ་དེ་ལ་ཡ། བར་ཆད་ལས་ཉེས་པ་མེད་པར་ཤེས་པར་བྱ་ཟེར་ཡ་དེ། བར་ཆད་ཟེར་ཡ་དེ་ནི་སྲོག་གི་བར་ཆད་དུ་འགྲོ་བ། ད་སྲོག་ཟེར་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པ། ང་རང་ཚོ་ཚང་མ་ལོ་ལ་ཡ། ཨ་ནི་ཅིག་སྲོག་གི་བར་ཆད་དུ་འགྲོ་ཡ་གི་དེ་འདྲས་ཀྱི་པའི་ད་ཡང་འཇིགས་པ་ཆེན་པོ་དེ་འདྲས་ཉེན་ཁ་ཆེན་པོ་དེ་འདྲ་འཕྲད་པའི་སྐབས་ལ་ཡ་ཡང་ཅིག་སོ་སོའི་གི་ཡང་ཁ་ཤས་ཁ་ཤས་ནམ་རྒྱུན་ཅིག་བྱས་མ་ཆོག་པ་དེ་འདྲས་ཁ་ཤས་ཡང་བྱས་ཆོག་ཡ་རེད་པ། དེ་འདྲས་ཀྱི་གནས་སྐབས་དེ་འདྲས་ཡོང་བསྡད་ཀྱི་ཡོད་རེད་གསུངས་ཡོད་པ་རེད། འོ་ད་དེའི་སོར་བྱས་བྱས་ད་ག་འདྲ། ད་ལྟ་སྙིང་པོ་རྒྱན་གྱི་ནང་ལོགས་ནས་ཡང་ཅིག་ག་རེ་རེད། ཉེས་པ་མེད་པའི་གནས་སྐབས་དེ་འདྲའི་མང་པོ་ཅིག་གསུངས་ཡོད་རེད་གསུངས་ཡོད། ད་དེ་ནས་མུ་མཐུད་མར་ཞུ་ཡ་ཡིན་ད། ད་གསུམ་པ་བསྟེན་ཚུལ་གྱི་དོན་བསྡུ་བ་ཟེར། བླ་མ་བསྟེན་ཚུལ་གྱི་དོན་བསྡུ་བ་ཟེར། འདི་མང་སྨྲ་བ་ཅི་ཞིག་དགོས། བླ་མ་དགྱེས་བྱེད་གང་ཡིན་ཀྱང་། མི་མཉེས་བྱེད་ཀུན་སྤང་བར་ནུས། དེ་དང་དེ་ལ་འབད་དེ་སྤྱད་གསུངས་ཡོད་པ་རེད། ད་དེ་གི་དགོངས་པ་དེ་རྒྱ་འགྲེལ་གཞི་བཞག་བྱས་ནས་བཤད་པ་ཡིན་ན། ད་བླ་མ་བསྟེན་ཚུལ་གྱི་དོན་བསྡུ་བ་ཟེར། ད་བླ་མ་བསྟེན་ཚུལ་མང་པོ་གསུངས་ཤིང་དེའི་དོན་དག་རྡོག་རྡོག་དེ་མཇུག་དེར་མཇུག་སྡོམ་སྐྱོན་དགོས་རེད། མཇུག་སྡོམ་སྐྱོན་ཡོང་དུས་ཙང་ནས་ད་སྐབས་འདི་ལ་ཡ་བླ་མ་བསྙེན་བཀུར་བའམ་བླ་མ་50་པའི་གི་འདིའི་ནང་ལོགས་ལ་ད་མང་པོ་ཞིག་བསྟན་ཡོད་རེད། ད་ད་དུང་མང་པོ་བཤད་བསྡད་ན་ཆོ་ཡོད་མ་རེད། མང་དུ་ཟེར་ཡ་དེ་ཡང་ནས་ཡང་དུ་ཟེར་དགོས་རེད་པ། མང་དུ་ཟེར་ཡ་དེ་ཡང་ནས་ཡང་དུ་བཤད་ན། སྨྲས་པ་ཟེར་ཡ་དེ་ད་བཤད་པ་ཟེར་དགོས་རེད་པ། ཨ་ནི་ཅི་ཞིག་བྱ་ཟེར་ཡ་དེ། ཨ་ནི་ཅི་ཟེར་ཡ་དེ་ད་དགོས་པ་མེད་པ། བཤད་ནས་ག་རེ་བྱེད་དགོས་རེད་ཟེར་ཡ་ཅིག་རེད་པ། ད་དགོས་པ་ཡོད་མ་རེད། མང་པོ་བཤད་བསྡད་ནས་ཡང་ནས་ཡང་དུ་བཤད་བསྡད་ན་དགོས་པ་ཡོད་མ་རེད། དོན་དག་རྡོག་རྡོག་དེ་ག་རེ་ཟེར་ན། བླ་མ་དགྱེས་བྱེད་གང་ཡིན་བྱ། གང་ཡིན་བྱ་ཟེར། ད་དེ་ལ་ཡ། འདི་ག་ཚོད་འདི་རེད་འདུག་ཨ། ཚིག་འདི་དོན་ཐུམ་ཤོག་ཨ། འོ་དེ། ཞེ་དྲག་ཐབས་ཤེས་ཡོད་ས་མ་རེད་འདི་ལ། བླ་མ་དགྱེས་བྱེད་ད་གང་དང་གང་ཡིན་པ་དེ་བྱ་དགོས་རེད། ད་དེ་རྒྱ་གཞུང་གི་ཚིག་དང་བྱས་པ་ཡིན་ན་གང་དང་གང་ཟེར་ཡ་ཅིག་ཡོད་པ་འདྲ། གང་ཡིན་བྱ་ཟེར་ཡ་དེ་གང་དང་གང་ཡིན་པ་དེ་བྱ་དགོས་རེད། བླ་མ་དེ་ཨ་ནི་ཅི་འདྲ་བ་ཞིག་གིས་ཐུགས་དགྱེས་པར་བྱེད་ཀྱི་ཡོད་ན་ཡང་དེ་ཨ་ནི་གང་ཡིན་པ་དེ་གང་དང་གང་ཡིན་པ་དེ་བྱེད་དགོས་རེད། བླ་མ་དེ་ག་འདྲ་ཅིག་གིས་ཐུགས་དགྱེས་ཀྱི་ཡོད་པ་ཡིན་ན་ཡང་དེ་ཨ་ནི་འབད་པ་ཆེན་པོའི་སྒོ་ནས་སྒྲུབ་དགོས་རེད། ད་དོན་དག་རྡོག་རྡོག་དེ་རེད། དེ་ནས་ཚིག་འདུག་བ། བླ་མ་དགྱེས་བྱེད་གང་ཡིན་བྱ། མ་མཉེས་བྱེད་ཀུན། ད་མ་མཉེས་པ་གང་ཡིན་པ་ཟེར་བ་རེད་པ། ད་ཅིག་མ་མཉེས་པའམ་ཅིག་ཉེས་པར་བྱས་པ། བླ་མ་ཐུགས་མི་མཉེས་པ། མི་དགྱེས་པ། ད་ག་རེ་འདིའི་སྐབས་ལ་ཡང་ཉེས་པ། ཉེས་པ་ཟེར་ད་གཙོ་བོ་ད་ཉེས་མ་ཉེས་ཟེར་ནོར་མ་ནོར་ཟེར་ད་གཙོ་བོ་བླ་མ་ཐུགས་དགྱེས་པ་ཅིག་ཡོང་གི་ཡོད་ན་མ་ནོར་བ་རེད། ད་བླ་མ་ཐུགས་དགྱེས་པ་ཅིག་ཡོང་གི་མེད་པས་ནོར་བ་རེད། དེ་འདྲ་ཡིན་དུས་ཙང་ནས་མི་དགྱེས་པར་བྱས་པ་ཐམས་ཅད་ཨ་ནི་བས་ཕྱོགས་ཐམས་ཅད་ནས་བས་དོར་ནས་སྤངས་ནས་ཨ་ནི་བླ་མ་དེ་ཐུགས་དགྱེས་པ་འབའ་ཞིག་སྒྲུབ་དགོས་རེད། ཐུགས་མི་དགྱེས་པར་འགྱུར་བ་གང་ཡིན་པ་དེ་ཨ་ནི་ང་ཚོས་སྒྲུབ་ཡ་ཡོད་མ་རེད་པས་དོར་དགོས་རེད་གསུངས་ཡོད་པ་རེད། དེ་ལ་ཡང་རྗེ་ཙོང་ཁ་པ་ཆེན་པོའི་གི་ད་འགྲེལ་པ་གཞི་བཞག་བྱས་འགྲེལ་བཤད་ཞུས་པ་ཡིན་ན་ད་དེ་ཚོ་དོན་དག་རྡོག་རྡོག་གཅིག་པ་རེད་ཤག་བླ་མ་བསྟེན་པའི་སྐབས་འདི་ལ་ད་མང་པོ་ཅིག་བཤད་ནས་དགོས་པ་གང་ཡང་ཡོད་མ་རེད། བླ་མ་བསྟེན་པའི་གནད་འདྲ་པོ་དེ་ག་རེ། གནད་འགག་རྡོག་རྡོག་འདྲ་པོ་དེ་ག་རེ་ཟེར་ན། ཨ་ནི་བླ་མ་དགྱེས་བྱེད་གང་ཡིན་པ་དེ་བྱེད་དགོས་རེད། བླ་མ་དགྱེས་བྱེད་གང་ཡིན་པ་དེ་སོ་སོའི་གིས་ཨ་ནི་ཤེས་པར་བྱས་ནས། བླ་མ་ཐུགས་དགྱེས་བྱེད་ག་རེ་ཡིན་པ་དེ་ཨ་ནི་སོ་སོས་ཤེས་པར་བྱས་ནས། ཨ་ནི་དེ་སྒྲུབ་དགོས་རེད། བླ་མ་ཐུགས་མི་མཉེས་པའི་གི་ཨ་ནི་བྱ་བ་དེ་ཚོ་ཚང་མ་ལོ་རྒྱུ་ག་རེ་ཡིན་པ་དེ་ཚོ་སྤངས་ནས་རེད་བ། སྤོངས་ནས་ཨ་ནི་སླར་ཡང་ཅིག་སྔར་སོ་སོའི་བླ་མ་ཐུགས་མི་དགྱེས་པ་དེ་འདྲ་བྱས་ཡོད་པ་ཡིན་ན། ཨ་ནི་དེ་ཚོར་འགྱོད་བཤགས་བྱས། མ་འོངས་པ་ལ་ཡང་བླ་མ་ཐུགས་མི་དགྱེས་པའི་བྱ་བ་དེ་འདྲས། འོ་ད་དེ་འདྲས་མི་འབྱུང་ཡག་གི་ད་འབད་རྩོལ་བྱེད་དགོས་རེད་གསུངས་ཡོད་པ་རེད། ད་དེ་ནས་མཇུག་བསྡུ་བ་དེ་ལ། ད་རེས་བླ་མ་བསྟེན་ཚུལ་གྱི་མཇུག་བསྡུ་བ་དེ་ལ་ཡང་ཤོ་ལོ་ཀ་གཉིས་ཡོད་རེད། ད་ཤོ་ལོ་ཀ་དང་པོ་དེ་དེ་རེད། ད་ཤོ་ལོ་ཀ་གཉིས་པ་དེ་ག་རེ་རེད་ཟེར་ན། ཤོ་ལོ་ཀ་གཉིས་པ་དེ། དངོས་གྲུབ་སློབ་དཔོན་རྗེས་འབྲང་ཞིང་། རྡོ་རྗེ་འཛིན་པ་ཉིད་གསུང་བ། ཤེས་ནས་དངོས་པོ་ཐམས་ཅད་ཀྱིས། བླ་མ་ཡོངས་སུ་མཉེས་པར་བྱ་གསུངས་ཡོད་པ་རེད། ད་དེ་རྒྱ་འགྲེལ་གྱི་དགོངས་པ་གཞི་བཞག་བྱས་ནས་མར་ཅིག་ཞུས་པ་ཡིན་ན། འདི་ལ་ཡང་དངོས་གྲུབ་ཟེར་ཡ་དེ་ད་ཁ་སང་གོང་མར་ཞུས་པ་ནང་བཞིན་འཇིག་རྟེན་གྱི་དངོས་གྲུབ་དང་འཇིག་རྟེན་ལས་འདས་པའི་དངོས་གྲུབ་རྣམ་པ་གཉིས། ཡང་ན་ཐུན་མོང་གི་དངོས་གྲུབ་དང་ཐུན་མོང་མ་ཡིན་པའི་དངོས་གྲུབ་གཉིས་ཟེར་ཡ་ཅིག་ད་གསུངས་བསྡད་ཡ་ཅིག་ཡོད་རེད་པ། དེ་རེད། ད་དངོས་གྲུབ་སློབ་དཔོན་རྗེས་འབྲང་ཟེར་ཡ་དེ་ཨ་ནི་སློབ་དཔོན་གྱི་རྗེས་སུ་འགྲོ་ལྡོག་བྱེད་ཀྱི་ཡོད། དངོས་གྲུབ་མཆོག་དང་ཐུན་མོང་དངོས་གྲུབ་ཐོབ་མ་ཐོབ་ཟེར་ཡ་དེ་ཨ་ནི་བླ་མ་ལའམ་སློབ་དཔོན་དེ་ལ་ཡང་རག་ལས་པ་ཡིན། རག་ལས་པ་ཡིན་པ་དེ་ཨ་ནི་རྡོ་རྗེ་འཛིན་པ། རྡོ་རྗེ་འཛིན་པའམ་རྡོ་རྗེ་འཆང་གིས་གསུངས་པ་རེད། ད་དེ་རྡོ་རྗེ་འཆང་གིས་ད་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་དེ་ཨ་ནི་སོ་སོ་ལ་ཡང་ཐོབ་མ་ཐོབ་ཟེར་ན་ཡང་འདྲ་འདུག་ཡང་ན་ཅིག་མཆོག་ཐུན་མོང་གི་དངོས་གྲུབ་འགྲུབ་མ་འགྲུབ་ཟེར་ཡ་དེ་བླ་མ་ལ་ཡང་རག་ལས་བསྡད་པ་ཡོད་པ་དེ་ཨ་ནི་རྡོ་རྗེ་འཆང་གིས་གསུངས། རྡོ་རྗེ་འཆང་གིས་གསུངས་པ་དེ་ཨ་ནི་སོ་སོ་ཡག་པོ་བྱས་ཧ་གོ་བ་བྱས་བྱས། ཨ་ནི་དངོས་པོ་ཐམས་ཅད་ཀྱིས་གསུངས་ཡིན་པ་རེད་བ། དངོས་པོ་ཐམས་ཅད་ཀྱིས་ཟེར་ཡ་དེ་གིས་ད་རྣམ་པ་ཐམས་ཅད་ཀྱིས་སམ། ཡང་ན་ད་གཙོ་བོ་དེ་ལུས་ངག་ཡིད་ཀྱི་སྒོ་ནས། ལུས་ངག་ཡིད་ད་ག་ན་སྒོ་གསུམ་གྱི་ཕྱོགས་མཐའ་དག་ནས་ཟེར་ཡ་ཅིག་སྒོ་གསུམ། ད་ཅིག་ལུས་ཙམ་མ་ཡིན་པ། ངག་ཙམ་མ་ཡིན་པ། ཡིད་ཙམ་མ་ཡིན་པ། ལུས་ངག་ཡིད་གསུམ་པའི་ད་རྩེ་གཅིག་པ་ཟེར་ན་ཡང་འདྲ་འདུག་ཡང་ན་ལུས་ངག་ཡིད་གསུམ་གསུམ་ཀའི་སྒོ་ནས་ད་གང་ལྟར་རྣམ་པ་ཐམས་ཅད་ཀྱི་སྒོ་ནས་ནི་བླ་མ་མཉེས་པར་བྱ་དགོས་རེད་གསུངས་ཡོད་པ་རེད། བླ་མ་ཐུགས་མཉེས་པར་བྱ་དགོས་ཡོད་པ་རེད་གསུངས། ད་ནང་བཞིན་དེ་རྒྱ་འགྲེལ་གྱི་ནང་ལོགས་ལ་གཞུག་དེ་ལ་ཡང་སྡོམ་ཚིག་རུ་བསྐྱོན་བྱས། གང་གི་ཕྱིར་དངོས་གྲུབ་རྣམས་སློབ་དཔོན་གྱི་རྗེས་སུ་འབྲང་བ་དེའི་ཕྱིར་དངོས་གྲུབ་འདོད་པའི་སློབ་མས་རྣམ་པ་ཇི་ལྟ་བུའི་སྒོ་ནས་བླ་མ་དགྱེས་པར་འགྱུར་བའི་རྣམ་པ་དེ་བྱའོ། དེ་ཡོངས་སུ་དགྱེས་པ་ལས་ནི་མངོན་པར་འདོད་པའི་དངོས་གྲུབ་ཐོབ་བོ་གསུངས་འདུག་ཨ། བྱས་ཙང་དོན་དག་རྡོག་རྡོག་དེ་ད་གང་ལྟར་དངོས་གྲུབ་རྣམ་པ་གཉིས་ཀ་ལོ་སློབ་དཔོན་གྱི་རྗེས་སུ་འབྲང་བའམ་སློབ་དཔོན་ལ་རག་ལས་བསྡད་པ་ཡིན་པ་ཅིག་རེད་བ། དེ་ཨ་ནི་དངོས་གྲུབ་འདོད་པའི་སློབ་མ་རྣམས་ཀྱིས་ཤེས་པ་བྱས་ནས། ཨ་ནི་རྣམ་པ་ཇི་ལྟ་བུའི་སྒོ་ནས་བླ་མ་ཐུགས་དགྱེས་པར་འགྱུར་གྱི་ཡོད་པ་ཡིན་ན་ཡང་དེ་ང་ཚོས་སྒྲུབ་དགོས་པས་གསུངས་ཡོད་པ་རེད། ད་དེ་ནས་རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་པ་ད་བྱས་པ་ཡིན་ན་ད་ཕལ་ཆེར་དེ་ལ་ཕྱོགས་གཅིག་པ་རེད། ག་རེ་ཟེར་ན་ད་དངོས་གྲུབ་ཐམས་ཅད་རྡོ་རྗེ་སློབ་དཔོན་མཉེས་པར་བྱས་པའི་གི་རྗེས་སུ་འབྲང་བ་རེད། རྗེས་སུ་འགྲོ་ལྡོག་བྱེད་ཀྱི་རེད། རྡོ་རྗེ་སློབ་དཔོན་ཐུགས་མཉེས་པ་ཡིན་ན་དངོས་གྲུབ་ཐོབ་ཀྱི་རེད། རྡོ་རྗེ་སློབ་དཔོན་ཐུགས་མ་མཉེས་པ་ཡིན་ན་དངོས་གྲུབ་ཐོབ་ཀྱི་མ་རེད་གསུངས་ཡིན་པ་རེད། ད་དེ་ག་འདྲས། དེ་ད་དེ་ཡང་དེ་རྡོ་རྗེ་འཛིན་པའམ་རྡོ་རྗེ་འཆང་གི་ཨ་ནི་གནས་ལུགས་རྒྱུ་མཚན་རེད་པ། དེ་རྡོ་རྗེ་འཆང་ངམ་རྡོ་རྗེ་འཛིན་པ་ཉིད་ཀྱིས་པའི་ཞལ་ནས་གསུངས་པ་ཡིན། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྒོ་གསུམ་གྱི་དངོས་པོ་ཐམས་ཅད་ཀྱིས་བླ་མ་རྡོ་རྗེ་སློབ་དཔོན་མཉེས་པར་བྱེད་དགོས་ཡོད་གསུངས་ཡོད་པ་རེད། ད་དེ་ལ་ཡང་ད་མ་གཞི་བླ་མ་མཉེས་པ་བྱེད་ཚུལ་གལ་ཆེ་བ་དེ་ཁ་སང་སྔོན་མ་ཅིག་ཞུས་ཟིན་པ་རེད། ད་དེ་རིང་འདིར་ཡང་ཅིག་སླར་ཡང་ནན་ཏན་གྱི་ཚུལ་ཏོག་ཙམ་ཞུས་པ་ཡིན་ན། ད་དེ་ཡང་དྭགས་པོ་རིན་པོ་ཆེ་གི་ཚོགས་ཆོས་ཡོན་ཏན་ཕུན་ཚོགས་ཟེར་ཡ་ཅིག་དྭགས་པོ་རིན་པོ་ཆེ་གི་བཀའ་འབུམ་ནང་ལ་ཚོགས་ཆོས་ཁ་ཤས་ཤིག་འདུག་ག་ད་དེའི་ནང་ནས་ཚོགས་ཆོས་ཡོན་ཏན་ཕུན་ཚོགས་ཀྱི་ནང་ལོགས་ལ་ཡང་ཨ་ནི་ག་རེ་གསུངས་འདུག་ཟེར་ན། ད་བསོད་ནམས་གསོག་པ་ལ་ཡང་བོགས་ག་རེ་བྱེད་ཀྱི་རེད། རེད་བ། འགྱུར་འགྲོ་བ་དེ་བོགས་འགྲོ་བ་དེ་ག་རེ་བྱེད་ཀྱི་རེད་ཞུས་པ་ཡིན། ལབ་པ་ཡིན་ན་ཨ་ནི་བླ་མ་ལ་ཡང་བསྙེན་བཀུར་བྱེད་ཡ་དེ་བོགས་བྱེད་ཀྱི་རེད། ད་འགྱུར་བྱེད་ཀྱི་རེད། ཕན་ཡོན་བྱེད་ཀྱི་རེད་གསུངས་ཡིན་པ་རེད། དེ་ཡང་དགེ་བའི་བཤེས་གཉེན་རྒྱ་ཡོན་བདག་གིས། དགེ་བའི་བཤེས་གཉེན་པོ་ཏོ་བ་ལ་ཡང་བཀའ་འདྲི་ཞུས་པ་རེད། བསོད་ནམས་གསོག་པ་ལ་ཡང་བོགས་ཆེ་ཤོས་རབ་ག་རེ་རེད། ད་བསོད་ནམས་བསགས་པ་ཡིན་ན་ཅིག་འགྱུར་ཆེ་ཤོས་རབ། ཕན་ཡོན་ཆེ་ཤོས་རབ། རླབས་ཆེ་ཤོས་རབ་ག་རེ་རེད་ཞེས་ཅིག་བཀའ་འདྲི་ཞུ་དུས་ཙ་ནས། ཨ་ནི། པོ་ཏོ་བས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་མདུན་གྱི་ནམ་མཁའ་ལ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ། མངོན་སུམ་དུ་པའི་བཞུགས་ཡོད་བསམ་པ་བྱས་ནས་རེད་པ། མངོན་སུམ་དུ་ད་མདུན་གྱི་ནམ་མཁའ་ལ་པའི་སྤྱན་དྲངས་ནས། ཨ་ནི་དེ་ལ་ཡང་ཅིག་དངོས་བཤམས་ཡིད་སྤྲུལ་གྱི་མཆོད་པ་སོགས་མ་རེད་པས། ད་ཅིག་ལྷ་ཡི་ལོངས་སྤྱོད་དཔག་ཏུ་མེད་པ་དང་ཅིག་ལྷ་ཡི་རིན་པོ་ཆེ་ཕུང་པོ་དཔག་ཏུ་མེད་པའི་མཆོད་པ་བྱས་ནས་རེད་པ། ད་ཁ་ཤས་ནི་པའི་དངོས་སུ་བཤམས་པ་ཟེར་ཡ་དེ་ད་སོ་སོའི་གི་འབྱོར་པ་ཅི་ཡོད་ཀྱི་པའི་མཆོད་པ་ཕུལ་ཡ། ད་ཅིག་ལྷ་ཡི་ལོངས་སྤྱོད་ཟེར་ཡ་དེ་ཚོ་ད་སོ་སོ་དངོས་སུ་བཤམས་ཡ་མེད་པ་ཡིན་དུས་ཙང་ཡིད་ཀྱིས་སྤྲུལ་ནས་ཀྱང་ལྷ་ཡི་ལོངས་སྤྱོད་ལ་སོགས་པ་དེ་འདྲའི་དཔག་ཏུ་མེད་པའི་མཆོད་པ་བྱས་པ་ལས་ཀྱང་རེད་པ། ད་ག་ད་མདུན་གྱི་ནམ་མཁའ་ལ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་དེ་འདྲ་བའི་ད་མཆོད་པ་དཔག་ཏུ་མེད་པ་མཆོད་པ་ཚད་མེད་པ་དེ་འདྲ་ཕུལ་བ་ལས་ཀྱང་རང་གི་བླ་མའི་གི་བ་སྤུའི་བུ་ག་གཅིག་ལ་མཆོད་པ་བྱས་པ་དེ་བསོད་ནམས་ཆེ་གི་རེད། བྱས་བྱས་ཨ་ནི་པོ་ཏོ་བས་དགེ་བཤེས་རྒྱ་ཡོན་བདག་ལ་དེ་འདྲ་གསུངས་པ་རེད། ད་ནང་བཞིན་པོ་ཏོ་བས་ཀྱིས་ད་དགེ་བཤེས་རྒྱ་ཡོན་བདག་ལ་དེ་གསུངས་པ་ནང་བཞིན་བྱས་བྱས་ཨ་ནི་ཁོ་བོས་ཨ་ནི་བླ་མ་མི་ལ་ལ་ཡང་ཨ་ནི་དེ་ནང་བཞིན་བཀའ་འདྲི་ཞུས་པ་ཡིན། དྭགས་པོ་རིན་པོ་ཆེ་གིས་རྗེ་བཙུན་མི་ལ་ལ་ཡང་ཨ་ནི་བསོད་ནམས་གསོག་པ་ལ་ཡང་བོགས་ག་རེ་བྱེད་ཀྱི་རེད། ཕན་ཡོན་ཆེ་ཤོས་ག་རེ་རེད། བྱས་བྱས་བཀའ་འདྲི་ཞུས་པ་ཡིན། དེ་བཀའ་འདྲི་ཞུ་དུས་ཙང་ནས་ཨ་ནི་བླ་མ་མི་ལས་ག་རེ་གསུངས་སོང་ཟེར་ན། རྡོ་རྗེ་གདན་བཞི་གི་ལུང་ཅིག་དྲངས་གནང་བྱས། དུས་གསུམ་སངས་རྒྱས་མཆོད་པ་བས། བླ་མའི་བ་སྤུ་ཁུང་གཅིག་མཆོད། དེ་ནས་བསོད་ནམས་ཁྱད་པར་འཕགས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བླ་མའི་བ་སྤུའི་བུ་ག་གཅིག་ལ་ཡང་མཆོད་པ་བྱས་པ་དེ་ཨ་ནི་བསོད་ནམས་ཆེ་གི་རེད་ཅེས་བྱས་དེ་འདྲ་བཀའ་གནང་སོང་། ཨ་ནི་དེ་ལ་ཡང་ཡང་བསྐྱར་དྭགས་པོ་རིན་པོ་ཆེ་གིས་བཀའ་འདྲི་ཞུས་ཤིང་། ད་དེ་ལས་ཀྱང་པའི་བསོད་ནམས་ཆེ་བ་ཅིག་དང་། དེ་ལས་ཀྱང་འགྱུར་ཆེ་བ། དེ་ལས་ཀྱང་རླབས་ཆེ་བ་ཅིག་གི་ཡང་བསོད་ནམས་གསོག་སྟངས་འདྲ་པོ་ཅིག་ཡོད་རེད་པས་ཞུས་དུས་ཙང་ནས། རྗེ་བཙུན་མི་ལ་རས་པས་ཀྱིས་ཡོད་རེད། དེ་ཡོད་རེད། དེ་ག་རེ་རེད། བཀའ་འདྲི་ཞུ་དུས་ཙང་ནས། བླ་མས་བྱིན་གྱིས་བརླབས་པའི་གདམས་པ་བཀའ་བཞིན་དུ་སྒྲུབ་པ་བསོད་ནམས་ཆེ་གི་རེད། ད་གང་ལྟར་བླ་མའི་བཀའ་བཞིན་དུ་སྒྲུབ་ཡག་རེད་པ། བླ་མའི་བཀའ་བཞིན་དུ་སྒྲུབ་ཡག་ཟེར་ཡག་དེ་ད་གང་ལྟར་ཕྱོགས་གཅིག་ནས་བླ་མའི་བཀའ་གནང་ཚད་དེ་མར་སྒྲུབ་ཡག་ཟེར་ཡག་གཅིག་ལ་གོ་བ་ལེན་ཡག་ཡོད་རེད། ཡང་ད་ག་ནང་བཞིན་གྱི་བླ་མས་མར་ཆོས་གདམས་ངག་མར་བསྟན་པ་དེ་ཚོ་ཨ་ནི་ཚུལ་བཞིན་དུ་པའི་སོ་སོའི་གི་ད་གང་ཞུ་བའི་ཅིག་ལུས་ངག་ཡིད་གསུམ་འབད་པ་དགུ་ཕྲུགས་ཀྱི་སྒོ་ནས་པའི་སྒྲུབ་ཡག་དེ་ལ་གོ་ཡག་ཅིག་ཡོང་གི་ཡོད་རེད། ད་འདིའི་ནང་ལ་གཙོ་བོ་འདི་ད་གང་ལྟར་དམ་ཆོས་ཚུལ་བཞིན་དུ་སྒྲུབ་ཡག་དེ་ཡིན་ས་རེད། དམ་ཆོས་ཚུལ་བཞིན་དུ་སྒྲུབ་ཡག་དེ་ལ་གོ་ཆོག་ཡོད་རེད། ད་མ་གཞི་བླ་མའི་བཀའ་ཡོད་ཚད་སྒྲུབ་པ་ཡིན་ན་ཡང་དེ་ལ་བསོད་ནམས་ཆེན་པོ་འདུག་བ། ད་གང་ལྟར་གཉིས་ཀ་ལ་གོ་ཆོག་ཡིན་ས་རེད། དེ་བསོད་ནམས་ཆེ་གི་རེད་གསུངས་ཡིན་པ་རེད། བླ་མ་ལ་ད་ག་སེ་ཅིག་ལྷ་ཡི་ལོངས་སྤྱོད་ལ་སོགས་པ་མཆོད་པ་ཕུལ་བ་ལས་ཀྱང་རེད་པ། ལྷ་ཡི་ལོངས་སྤྱོད་དང་ཨ་ནི་པའི་ལྷ་དང་མི་ཡི་གི་ལོངས་སྤྱོད་ལ་སོགས་པ་དེ་འདྲའི་དཔག་ཏུ་མེད་པ་པའི་དངོས་བཤམས་ཡིད་སྤྲུལ་གྱི་མཆོད་པ་དཔག་ཏུ་མེད་པ་ཕུལ་བ་ལས་ཀྱང་ཨ་ནི་བླ་མའི་གི་བཀའ་ཚུལ་བཞིན་དུ་སྒྲུབ་པ་དེ་བསོད་ནམས་ཆེ་གི་རེད་གསུངས་ཡིན་པ་རེད། ད་འདི་དང་ཕྱོགས་མཚུངས་པ་ཅིག་ད་ལྟ་བཀའ་གདམས་པའི་དགེ་བའི་བཤེས་གཉེན་ལྷ་འགྲོ་བའི་མགོན་པོ་ཟེར་ཡག་དེ། ལྷ་འགྲོ་བའི་མགོན་པོ་ཟེར་ཡག་དེ། ལྷ་ལུང་གི་དབང་ཕྱུག་ཟེར་ཡག་རེད་པ། ད་ལྷ་འགྲོ་བའི་མགོན་པོ་ཟེར་ཡག་དེ་འདྲ་མང་པོ་ཡོད་རེད། དེ་ཚོ་ལ་ལྷ་ལྷ་ཟེར་ལབ་དགོས་ཡག་དེ། ད་ལྟ་བོད་བཙན་པོའི་གི་གདུང་རྒྱུད་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ལྷ་ལྷ་ཟེར་ལབ་དགོས་ཡག་དེ་རྒྱུ་མཚན་དེ་འདྲ་ཞིག་ཡིན་པ་འདྲ། དཔེར་ན་ང་ཚོའི་གི་ལྷ་བླ་མ་ཁུ་དབོན་ཟེར། ལྷ་བླ་མ་ཟེར་ལབ་དགོས་ཡག་དེ་ཨ་ནི་བོད་བཙན་པོའི་གདུང་རྒྱུད་ཡིན་པ་ཡིན་ཙང་། ཨ་ནི་དེ་ལ་བརྟེན་ནས་ཁོ་ག་རེ་ཞུ་བ་ཅིག་གཙོ་བོ་ད་བོད་བཙན་པོའི་གདུང་རྒྱུད་ཁོ་རང་རྒྱལ་པོ་ཡིན་གཅིག་མིན་གཅིག་དེ་ཁོ་རྒྱལ་པོ་གནང་དགོས་ཡོད་ས་མ་རེད། རྒྱལ་པོ་མ་གནང་བ་བྱས་ཁོ་དེའི་གི་བཙན་པོའི་གདུང་རྒྱུད་ལས་བྱུང་བ་ཡིན་ཙང་། ཨ་ནི་དེ་ལ་ཡང་ཨ་ནི་ལྷ་ལྷ་ཞུ་ཡག་ཅིག་ལུགས་སྲོལ་ཞིག་ཡོད་པ་འདྲ། བྱས་ནས་ད་ལྷ་འགྲོ་བའི་མགོན་པོ་ཟེར་ཡག་ཅིག་དེ་འདྲ་ཅིག་གི་ཡང་བཀའ་གདམས་པའི་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་ཅིག་བྱུང་ཡིན་པ་རེད། ད་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། བླ་མའི་བ་སྤུའི་བུ་ག་ཟེར་ཡག་དེ་ག་འདྲ་ཅིག་ལ་གོ་བ་ལེན་དགོས་རེད་ཟེར་ན། ཨ་ནི་བླ་མའི་གི་ཨ་ནི་འཁྲུངས་ཡུལ་གཅིག་པ། ད་གང་ལྟར་བླ་མའི་གི་ཆབ་འབངས་སུ་གཏོགས་པ་ལ་གོ་ན་འགྲིག་གི་ཡོད་ས་རེད། ལྷ་སྡེ་མི་སྡེ་འདྲ་པོ་དེ་འདྲ་ལ་གོ་ན་འགྲིག་གི་ཡོད་ས་རེད། ད་ནང་བཞིན་གྱི་བླ་མའི་ཞབས་ཕྱི་འཁོར་དང་། ད་ནང་བཞིན་བླ་མའི་གི་ཆིབས་པ་དང་། ཐ་ན་བླ་མའི་གི་ཁྱི་གཟིམ་སྤྱིལ་ཚུན་ཆད། དེ་ཚོ་ལ་ཡང་ཨ་ནི་ཅིག་དེ་ཚོ་མཐོང་ཡོང་དུས་ནས་ཡང་བླ་མ་རྗེས་སུ་དྲན་ནས། དེ་ཚོ་ལ་ཡང་ཅིག་ཕན་འདོགས་ཡག་ཟེར་ན་འདྲ་འདུག་དེ་ཚོ་ལ་ཡང་ང་ཚོས་ཅིག་ཞབས་ཕྱི་ཞུ་ཡག་ཟེར་ན་འདྲ་འདུག་ཕན་འདོགས་ཡག་དང་དེ་ཚོ་ལ་ཡང་ཨ་ནི་ང་ཚོས་རོགས་པ་བྱེད་ཡག་དེ་འདྲས་ལ་གོ་བ་ལེན་དགོས་རེད་གསུངས་པ་རེད། ཡང་དེ་གོ་བ་དམིགས་བསལ་ཞིག་འདུག་ག་ད་ ད་གཞན་མ་གཏོགས་ཡང་བླ་མའི་བ་སྤུའི་བུ་ག་ཟེར་དུས་ཡང་ང་ཚོ་ཅིག་སྒྲ་ཇི་བཞིན་པ་བསམ་བློ་བཏང་ཡོང་ན་ལམ་སང་ཅིག་བ་སྤུའི་བུ་ག་འདྲ་པོ་ཅིག་ཕ་གིར་ཅིག་མཆོད་པ་བྱེད་དགོས་ཡོད་པ་འདྲ་པོ་ཅིག་བསམ་བློ་བཏང་ཡོང་གི་རེད་པ། ད་ཕྱོགས་གཅིག་ནས་བ་སྤུའི་བུ་ག་ཟེར་ཡ་དེ་ཁོ་བ་སྤུ་རེ་རེ་བཞིན་བུ་ག་རེ་རེ་བཞིན་དུ་པས་ད་ག་རེ་ཟེར་བ་ཅིག་ཆེ་ཤེལ་རེ་བལྟས་ཏེ་བ་སྤུའི་བུ་ག་རེ་རེ་བཞིན་དུ་ལ་དེ་ནི་ང་ཚོས་ག་རེ་ཟེར་བ་ད། ཞལ་ཟས་བཤམས། ཨ་ནི་སྤོས་བཙུགས་དེ་འདྲ་བྱས་པ་བྱུང་ད་དཀའ་ལས་ཁག་པོ་རེད་བ། ད་ཡིན་ན་ཡང་བ་སྤུའི་བུ་ག་ཟེར་ཡ་དེ་གོ་བ་རུབ་དེ་ག་རེ་ཟེར་ན་བླ་མའི་བ་སྤུའི་བུ་ག་ཟེར་ཡ་ད་ག་ད་བླ་མའི་གི་པའི་བླ་མ་དང་འབྲེལ་ཡོད་པའི་ཅུང་ཟད་ཅིག་བླ་མའི་ཆ་ཤས་ཅུང་ཟད་ཅིག་ཟེར་ན་འདྲ་དང་འབྲེལ་ཡོད་ཅུང་ཟད་ཅིག་ཡིན་པ་ཡིན་ན་ཡང་དེ་ལ་ཡང་ང་ཚོས་གུས་པ་བྱེད་དགོས་ཡ་ཅིག་དང་། དེ་ལ་ཡང་ང་ཚོས་གི་ཅིག་ག་རེ་ཟེར་བ། བླ་མའི་བཀའ་དྲིན་དྲན་པའི་སྒོ་ནས་དེ་ལ་ཡ་ཅིག་སོ་སོའི་ངོས་ནས་ད་གུས་པ་སྒྲུབ་དགོས་ཡ་ཅིག་ཆགས་བསྡད་ཡོད་རེད་གསུངས་ཡོད་པ་རེད། དེ་ཡང་གོ་རྒྱུ་ཆེན་པོ་འདུག་བ། ད་ནང་བཞིན་དགེ་བཤེས་སྟོད་ལུང་བ་བྱས་བྱས་ཡང་སྐད་གྲགས་ཆེན་པོ་ཅིག་བྱུང་བ་རེད་པ། ཁོང་གིས་ག་རེ་གསུངས་པ་རེད་ཟེར་ན། སྟོད་ལུང་གི་བན་དེ་ལ་ཆོས་དོན་དྲངས་པ་ལས་ལོ་པའི་ཁྱི་གཅིག་ལ་ཟན་སྦྱིན་པ་བསོད་ནམས་ཆེ་གསུངས་ཡོད་པ། ད་ཁོང་གི་བླ་མ་དེ་སྤྱན་སྔ་བ་རེད་པ། སྤྱན་སྔ་བ་དེ་ལོ་ལ་བཞུགས་འདུག་བ། བྱས་ཙང་སྟོད་ལུང་གི་བན་དེ་ཐམས་ཅད་ལ་ཡང་ཆོས་དོན་དྲངས་པ་ལས། ཆོས་དོན་དྲངས་ནས་གསོལ་ཚིགས་བཤམས་པ་ལས། ཨ་ནི་ལོ་པའི་གི་ཁྱི་གཅིག་ལ་ཡང་ཟས་སྦྱིན་ན་བསོད་ནམས་ཆེ་གི་རེད། ད་གང་ལྟར་ཁོ་རང་གི་བླ་མ་དེ་ལོ་ལ་བཞུགས་བསྡད་ཡོད་པ་ཡིན་ཙང་བླ་མ་བཞུགས་སའི་གི་ཉེ་འཁོར་དེ་ལ་ཡོད་པའི་ཁྱི་གཅིག་ལ་ང་ཚོའི་གི་པའི་ཟན་ཅིག་སྦྱིན་པ་ཡིན་ན་ཡང་སྤགས་ད་ག་ཅིག་སྤྲད་པ་ཡིན་ན་ཡང་འདི་བསོད་ནམས་ཆེ་གི་རེད་གསུངས་བྱས་ནས། ཨ་ནི་ཁོང་གི་ནམ་རྒྱུན་ཞལ་ཕོར་ནང་མར་ཁུ་ཚུན་ཆད་པའི་བསགས་བྱས་ནས། སྔོན་མ་དེ་ལུགས་སྲོལ་འདུག་བ། མར་ཁུ་ཇ་བླུགས་དུས་ཙམ་དེའི་ཁ་ལ་ཡང་མར་ཁུ་ཁ་པིན་ཟེར་ཡ་དེ་མར་ཁུ་ཏོག་ཙམ་ཡོད་རེད་པ། དེ་ཚོ་ཚང་མ་ཚུར་བསགས་བྱས། ཨ་ནི་བསགས་བསགས་ནས་དེ་ནས་དེ་དུས་ཙམ་ནས་མར་ཞེ་དྲག་མེད་པ་འདྲ། དེ་ནས་ཡིན་དུས་ཙམ་ནས་དེ་ཚོ་ཚང་མ་བསགས་བསགས་བྱས། ཨ་ནི་ཕར་ལོ་ལ་ཡ་ལོ་སྤྱན་སྔ་བ་བཞུགས་ས་དེར་ཕར་བཏང་གི་རེད། སྐྱེལ་ག་བཏང་གི་རེད། སྤྱན་སྔ་བས་ཁྱོད་བྱེད་ཡག་ད་ཨ་ཡིན་ན་ད་གང་ལྟར་ཅིག་ཅིག་བྱས་ན་ལོ་པའི་གི་ད་ཁྱི་ད་དེ་འདྲ་སྤྲད་ཡ་མེད་འགྲོ། ད་ནང་བཞིན་གྱི་ཨ་ནི་སྤྱན་སྔ་བ་ལ་གསེར་སྲང་800་གི་ཨ་ནི་འབུལ་བ་ཕུལ་བ་རེད་གསུང་ཨ་རོ་དེ་འདྲ་ཡོད་རེད། འོ་ད་དེ་གི་དེ་ཚང་མ་ལོ་ད་དེ་འདྲ་བའི་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོས་ཁོང་གནད་འགག་ཅིག་གཟིགས་བསྡད་འདུག་བ། ང་ཚོ་ཁོ་ཡང་ཅིག་གནད་འགག་ཅིག་གཟིགས་ནས་གནད་འགག་གཟིགས་ནས་ད་ག་འདྲ་གསུང་གི་ཡོད་རེད་པ། ད་དེ་ལ་ཡང་དཔེ་མཚོན་གྱི་ལོ་རྒྱུས་ཞུས་པ་ཡིན་ན། ད་ད་གིན་དེ་ཚོ་མང་ཆེ་གཙོ་བོ་ད་ཅིག་མ་གདམས་ངག་སོར་རྐྱང་རྐྱང་རེད་པ། ད་དེ་གདམས་ངག་དེ་གདམས་ངག་ཚིག་ཐོག་ཏུ་ལུས་པ་ཙམ། ཚིག་ཐོག་ཏུ་ལུས་པ་མ་ཡིན་པ། ད་དེ་ཁོ་དངོས་སུ་དཔེ་ཅིག་ག་རེ་ཞུ་ད། མ་གཞི་དེ་དགེ་བཤེས་སྟོད་ལུང་པའི་གི་རྣམ་ཐར་དེ་ཁོ་ཚིག་ཞལ་ནས་མར་གསུངས་པ་གཅིག་པོ་མ་རེད། དཔེ་དེ་དངོས་སུ་ལག་ལེན་བསྟར་ནས་ཕྱག་ལེན་བསྟར་ནས་གནང་གི་ཡོད་པ་ཅིག་རེད། འོ་དེ་ནང་བཞིན་གྱི་དཔེ་མཚོན་ལོ་རྒྱུས་ཅིག་ག་རེ་ཡོད་རེད་ཟེར་ན། གཙང་པ་རྒྱ་རས་ཀྱི་རྣམ་ཐར། འགྲོ་མགོན་གཙང་པ་རྒྱ་རས། འབྲུག་པ་བཀའ་བརྒྱུད་ཀྱི་ད་དེ་བརྒྱུད་པའི་སྲོལ་གཏོད་པ་པོ་དེ་རེད་བ། གཙང་པ་རྒྱ་རས་ད་ཁོང་གི་བླ་མ་འདི་གྲུབ་ཆེན་གླིང་རྗེ་རས་པ་རེད་བ། གླིང་རས། གླིང་རས་འདི་སྣ་ཕུ་ཟེར་ཡ་དེ་ལུང་པ་དེ་ལ་ཡང་བཞུགས་ཡོད་རེད། བྱས་ཙང་ཨ་ནི་གཙང་པ་རྒྱ་རས་སྣ་ཕུ་ལ་ཡང་བྱོན། ད་དེའི་སྔོན་ལ་ཐེངས་གཅིག་མཇལ་ད་མཇལ་ཤག་གླིང་རས་པ་མཇལ་ཤག་ཡིན་ན་གཙོ་བོ་ད་ཅིག་ཆོས་གདམས་ངག་ཞུ་ཡ་དེ་ཚོ་ཚང་མ་ལོ་སྣ་ཕུ་ལ་བྱོན་ནས་ཞུས་གནང་ཡིན་པ་རེད། སྣ་ཕུ་ལ་བྱོན་ནས་ཨ་ནི་གླིང་རྗེ་རས་པའི་སྐུ་མདུན་ནས་ཆོས་གདམས་ངག་ཞུས། ཆོས་ཞུས་ནས་ཞག་པོ་བདུན་ཙམ་ནས་རས་ཐུབ་པ་བྱུང་། རས་རྐྱང་ཅིག་མནབས་ནས་ཨ་ནི་བཞུགས་ཐུབ་པ་བྱུང་སོང་། ད་སྤྱིར་བཏང་མི་རེ་བྱས་ན་ད་ཁོ་པའི་ཞེ་པོ་ཅིག་འགོར་བ། དུས་ཚོད་འགོར་བ། ཁོང་འདྲ་ཞིག་ཡིན་པ་ན་ད་ཞག་པོ་བདུན་ཙམ་ནས་པའི་རས་རྐྱང་ཅིག་མ་གཏོགས་མི་དགོས་ཡ་རེད་པ། དེ་འདྲའི་ན་བཟའ་རས་རྐྱང་ཅིག་མ་གཏོགས་མི་དགོས་ཡ་དེ་འདྲ་བྱུང་སོང་། ད་ཡིན་ན་ཡང་ཕྱིས་སུ་ཁོང་འབྲུམ་ནད་རེད་པ། དེ་སྙུང་བྱས་དེ་དུས་ཚོད་རིང་པོ་རེ་ཅིག་འགོར་བ་ཡིན་པ་འདྲ། ད་དེ་ནས་འབྲུམ་ནད་དེ་སངས་པའི་རྗེས་ལ་ཡ་ཨ་ནི་ཁོང་ལ་རྟ་རྒོད་མ་ཅིག་ཡག་པོ་ཅིག་ཡོད་པ་འདྲ། རྟ་རྒོད་མ་ཡག་པོ་ཅིག་ཡོད་པས་དེ་ཚུར་བླངས་བྱས་ནས་གླིང་རྗེ་རས་པ་ལ་ཕུལ་དེ་འདྲ་གནང་ཤག་ད་སྐབས་དེ་དུས་ཙ་ནས་གླིང་རྗེ་རས་པ་བཞུགས་ས་དེ་ལ་ཡ་སྣ་ཕུ་ལ་ཡ་ཕལ་ཆེར་མཆོད་ཁང་ཅིག་བརྩིགས་ཀྱི་ཡོད་འདྲ། མཆོད་ཁང་རུ་བརྩིགས། ཕལ་ཆེར་གླིང་རས་ཀྱི་སྐུ་གཟུགས་དེ་འདྲ་བཞེངས་བྱས་དེ་འདྲ་ཅིག་གནང་གི་ཡོད་པའི་སྐད་ཆ་རེ་ཞིག་འདུག་གླིང་རས་ཀྱི་སྐུ་འདྲ་དེ་འདྲ་བཞེངས། ཨ་ནི་དེ་བཞུགས་སའི་གི་མཆོད་ཁང་དེ་འདྲ་བརྩིགས་དེ་འདྲ་གནང་གི་ཡོད་རེད། ཨ་ནི་མཆོད་ཁང་དེ་བརྩིགས་ཡག་དེ་ཡང་གྲྭ་པ་དེ་ཚོས་བརྩིགས་དགོས་ཡོད་ཟེར་བ། ད་ཡིན་ན་ཡང་གྲྭ་པ་ཁ་ཤས་ཡང་ཕྱོགས་ལ་ཡང་ཐོན་འགྲོ་མཁན་རེད་པ་དེ་འདྲ་དང་། ཡང་ཁ་ཤས་མཚམས་ལ་བསྡད་ཀྱི་ཡིན་ཟེར་མཁན་རེད་པ་དེ་འདྲས་ཡོང་བསྡད་ཀྱི་ཡོད་ས་རེད། ད་དེ་ཚོ་ལ་ཡང་ཨ་ནི་གསེར་ཞོ་རེ་གི་ཆད་པ་བཏང་གི་འདུག་ཡིན་གཅིག་མིན་གཅིག་ད་མཆོད་ཁང་བཞེངས་དགོས་པ་བྱས། མཆོད་ཁང་བཞེངས་ཀྱི་མེད་པ་ཡིན་ན་ མཆོད་པ་མཆོད་ཁང་མི་ཤིང་ནས་ཅིག་ཕྱོགས་ལ་ཐོན་འགྲོ་མཁན་འདྲ་པོ་དང་མཚམས་ལ་འགྲོ་གི་ཡིན་ཟེར་མཁན་འདྲ་པོ་དེ་ཚོ་ལ་ཡང་ཆད་པ་དཔེ་གསལ་ཞོར་ལ་བཏང་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་དེ་དུས་ས་ནས་གཙང་པ་རྒྱ་རས་དང་པོ་ད་ཁོང་ཅིག་མར་བླ་མས་མར་གསུངས་བཞག་པ་དེ་ཚོ་མར་གདམས་ངག་དེ་འདྲ་རེད། ཨ་ནི་ད་ནས་དཔེ་ཆ་དེ་ཚོ་མར་བཤུ་དགོས་དགོངས་མེད་འགྲོ། དཔེ་ཆ་དེ་ཚོ་མར་བཤུ་ནས་ད་ངོ་མ་དཔེ་ཆ་དཀོན་པོ་ཞེ་པོ་རེད་པ། དེ་དཔེ་ཆ་བཤུ་དགོས་རེད་པ། དཔེ་ཆ་བཤུ་དགོས་དགོངས་བྱས་ནས་ད་ཡི་གེ་བྲིས་ནས་མཚམས་བསྡད་དགོས་དགོངས་འདུག་པ། ཡི་གེའི་མཚམས་དེ་འདྲ་བསྡད་ཡག་འདུག་པ། ཡི་གེ་རྐྱང་རྐྱང་བྲིས་ནས་མཚམས་བསྡད་ཡག་དེ་འདྲ་ཅིག་བསྡད་དགོས་དགོངས། ད་ཡིན་ན་ཡང་དེ་ལ་ཆད་པ་དེ་གསེར་ཞོ་གང་ཕུལ་དགོས་རེད་པ། དེ་ཕུལ་དགོས་དགོངས་བྱས་ནས། ཨ་ནི་གླིང་རས་པ་ལ་ཡར་འདུག་སེ་བྱས་བྱས་ད་ཁོང་ཅིག་ཡི་གེ་བྲིས་ག་ཡི་གེ་བྲིས་ནས་མཚམས་བསྡད་ག་འགྲོ་གི་ཡིན་ཞུ་དུས་ས་ནས། ད་ཁྱོད་རང་ཀླི་ཆུང་ཟེར་ས་ས་ཆ་གཞན་དག་ཅིག་ཡོད་པ་འདྲ། དེ་ལ་ཡང་ཨ་ནི་ཁྱོད་རང་སོང་ཅིག་ཡི་གེ་བྲིས་ན་དགའ་གི་རེད་མ་གཏོགས་འདིར་བསྡད་པ་ཡིན་ན་ཨ་ནི་ཡག་པོ་ཡོད་མ་རེད་ཟེར། ཡང་མི་གཞན་དག་ཅིག་ག་རེ་ཞུ་ཅིག་འགྲན་རྩོད་རུ་བྱེད་ཡག་ཉེན་ཁ་ཡོད་རེད་ཟེར་ཅིག་གསུངས་འདུག་པ། ཨ་ནི་རྒྱ་རས་ཀྱི་དང་པོ་དགོངས་པ་ལ་འོ་ད་དེ་ནང་བཞིན་བླ་མས་གསུངས་པ་ནང་བཞིན་བྱེད་དགོས་དགོངས། ད་ཡིན་ན་དེའི་དགོང་དག་དེ་ལ་ཡང་ཨ་ནི་ཁོང་ཐུགས་བསམ་བཞེས་ནས་ཐུགས་བསམ་མང་པོ་བཞེས་བསྡད་དུས་ས་ནས་ད་བླ་མ་ཐུགས་མཉེས་དགོས་འདུག་ད་གཙོ་བོ་ད་བླ་མ་ཐུགས་མ་མཉེས་ན་ཨ་ནི་གདམས་ངག་དེ་འདྲ་མང་པོ་ཅིག་དཔེ་བཤུས་བསྡད་ན་གང་གང་ཕན་ཐོགས་ས་མ་རེད། ད་ད་ལྟ་བླ་མས་ཅིག་ཚང་མ་ལོར་མཆོད་ཁང་བརྩིག་དགོས་ཡོད་ཅེས་ཅིག་བཀའ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ས་ནས་ངས་དེ་མཆོད་ཁང་མ་བརྩིགས་པ་བྱས་ད་དུང་ཡི་གེ་ནས་བྲིས་ཀྱི་ཡིན་ཅེས་ཅིག་འདུག་སེ་མཚམས་འགྲོ་བསྡད་ན་ད་རྩ་ནས་འགྲིག་ས་མ་རེད། ངས་རྩ་ནས་ཡག་པོ་བྱས་མི་འདུག་དགོངས་བྱས་ནས་ཨ་ནི་དེའི་དགོང་དག་ཞེ་པོ་ཅིག་བཤུམས། ཨ་ནི་དེའི་སང་ཉིན་དེ་ལ་ཡ་བླ་མའི་གི་སྐུ་མདུན་ལ་ཡ་ཕེབས་བྱས་ནས་བུ་རམ་སྡེར་མ་གང་གཞན་དག་ཏུ་ཕུལ་ཡ་ཡོད་ས་མ་ཐུབ། བུ་རམ་སྡེར་མ་གང་བསྣམས་བྱས་ནས་ཨ་ནི་ཡར་ཕུལ་བྱས་ད་ངས་ནོར་འདུག་ད། ང་དཔེ་ད་གང་ལ་འགྲོ་གི་མིན། མཆོད་ཁང་བཞེངས་ག་འགྲོ་གི་ལས་ཀ་བྱེད་ག་འགྲོ་གི་ཡིན་ཞེས་ཞུས་འདུག་ག་ཞུ་དུས་ཙང་ནས་ཨ་ནི་གླིང་རས་པ་ཐུགས་མཉེས་པོ་ཞེ་པོ་བྱུང་རྗེས་ད་ཁྱོད་རང་དངོས་གནས་དྲང་གནས་ཆོས་ཀྱི་གོ་བ་ཡག་པོ་ཞེ་པོ་ཅིག་རྙེད། ཆོས་ཀྱི་གོ་བ་ཟེར་མཁན་དེ་འདྲ་ཅིག་དགོས་ཀྱི་རེད་ཅེས་གསུངས་བྱས་ནས་ཨ་ནི་ཐུགས་མཉེས་པོ་ཞེ་པོ་བྱུང་བ་རེད། ཨ་ནི་དེ་ནས་ཁོང་གིས་དཔེ་བརྩོན་པ་ཆེན་པོ་ཞིག་འབད་པ་ཆེན་པོ་ཞིག་བྱས་རྗེས་མི་གཞན་དག་ཚང་མ་ལོ་ཅིག་ཁ་ལག་ཟ། དེ་འདྲས་བྱས་བསྡད་པའི་བར་དུ། དེ་འདྲས་བྱས་བསྡད་པའི་བར་དུ་ད་ག་ནང་བཞིན་སྐད་ཆ་བཤད་བསྡད་ཚེ་བར་དུ་ལ་ཡ་ཨ་ནི་ཁོང་རྦད་དེ་མི་གཞན་དག་ལས་པའི་བརྩོན་འགྲུས་ཆེ་རུ་བྱས་རྗེས་ཨ་ནི་ས་རྡོ་དེ་ཚོ་སྐྱེལ་བྱས་ཟླ་བ་5་ཙམ་ཕྱག་ལས་གནང་རེད། ཟླ་བ་5་ཙམ་དེ་འདྲའི་བྱས་རྗེས་ཕྱག་ལས་གནང་ཡོང་དུས་ས་ནས་རང་བཞིན་གྱིས་ཅིག་སྒོམ་ངོ་མཚར་ཆེན་པོ་དེ་འདྲའི་རྒྱུད་ལ་སྐྱེས་པ་དེ་འདྲ་བྱུང་། ཨ་ནི་དེའི་རྗེས་ལ་མཆོད་ཁང་ཡང་གྲུབ། ཨ་ནི་དེ་ནས་མཆོད་ཁང་གྲུབ་ཚར་བའི་རྗེས་ལ་ཡང་ཉི་མ་བཞི་ལ་ཡང་ཨ་ནི་ག་རེ་རེད། ཤོག་ལྡེབ་ཐམས་ཅད་ཡི་གེ་བྲི་ཐུབ་པ་རུ་བྱུང་། ཨ་ནི་དེ་གདམས་ངག་ཐམས་ཅད་ཚང་བ་ཞུ་ཐུབ་པ་རུ་དེ་འདྲ་བྱུང་སོང་ཞེས་གསུངས་འདུག་བ། འོ་ད་དེ་འདྲ་ཡིན་དུས་ཙང་ནས་ད་འགྲོ་མགོན་གཙང་པ་རྒྱ་རས་ཀྱི་རྣམ་ཐར་ནང་ལ་དེ་འདྲ་ཡོང་བསྡད་འདུག་བྱས་ཙང་ད་ཁོང་ད་གཙོ་བོ་དེ་བླ་མ་ཐུགས་མཉེས་པ་དེ་ཡོང་དགོས་འདུག་ཟེར་བ། ཁོང་གནད་འགག་དེ་མཁྱེན་བྱས་རེད་པ། ད་ང་ཅིག་གདམས་ངག་ཡིན་གཅིག་ཡིན་ཅིང་སོ་སོའི་གི་རང་ཐག་རང་གཅོད་རུ་ཅིག་མ་བྱས་པ་བྱས། གཙོ་བོ་དེ་ཅིག་བླ་མ་ཐུགས་མཉེས་པ་དེ་བྱེད་དགོས་འདུག་དགོངས་བྱས་ནས་དེ་འདྲས་ཀྱི་ད་གནད་འགག་གཟིགས་པའི་ལོ་རྒྱུས་དེ་འདྲས་ཡོད་པ་ཡིན་པ་རེད། ལགས་སོ། ད་དེ་ནས་མར་མུ་མཐུད་ཞུ་ཡ་ཡིན་ད། གཉིས་པ་བསྟེན་ཚུལ་བཤད་པའི་དུས། ད་བསྟེན་ཚུལ་བཤད་པའི་དུས་དེ། བསམ་པ་དག་པའི་སློབ་མ་ནི། དཀོན་མཆོག་གསུམ་ལ་སྐྱབས་སོང་ལ། བླ་མའི་རྗེས་སུ་འཇུག་པ་ནི། ཁ་ཏོན་བྱ་བ་སྦྱིན་པ་བྱ་གསུངས་ཡོད་པ་རེད། ད་དེ་ལ་རྒྱ་འགྲེལ་གྱི་དགོངས་པ་དེ་ག་འདྲ་རེད་ཟེར་ན། བསམ་པ་དག་པའི་སློབ་མ་ནི། བསམ་པ་ཟེར་ཡ་དེ། བསམ་པ་རྣམ་པར་དག་པ། བསམ་པ་དྲི་མ་མེད་པ་ད་ལྷ། བསམ་པ་ཀུན་སློང་དྭངས་གཙང་ཡིན་བསྡད་པ་ཅིག་དྭངས་ཤིང་གཙང་བ་བསམ་པ་རེད་པས། དྭངས་གཙང་ཡིན་བསྡད་པ། ངས་ཁ་སང་ཞུས་པ་ནང་བཞིན་ཆོས་སྒྲུབ་པའི་སྐབས་ལ་ཡང་ཀུན་སློང་དཔེ་གཙང་མ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། དྭངས་གཙང་རུ་ཅིག་ཆོས་བརྒྱད་དང་མ་འདྲེས་པ་ཅིག་དངོས་གནས་དྲང་གནས་ཆོས་སྒྲུབ་ཡ་རང་གི་དེ་འདྲས་ཀྱི་དཔེ་ཀུན་སློང་གཙང་མ་རུ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་འདུག་མ་གཏོགས་དེ་ལ་ཡང་འདྲ་མི་འདྲ་འདྲེས་ཡོང་ན་དེ་ནི་ཁོ་ཏག་ཏག་བསྡད་ཀྱི་མི་འདུག་བསམ་པ་དག་པའི་སློབ་མ། ད་གསུམ་ལ་སྐྱབས་སུ་སོང་བ་ཟེར་ཡ་དེ་གི་ད་སངས་རྒྱས་ཆོས་དང་དགེ་འདུན་གསུམ་ལ་སྐྱབས་སུ་སོང་བ་གསུངས་ཡོད་རེད་པ། དེ་ནས་གསུམ་ལ་སྐྱབས་སུ་སོང་བ་དེ་ལ་ག་རེ་བྱེད་དགོས་རེད་ལབ་ཡིན་ན། ད་ལྟ་ཚིག་དེ་རེད་པ། སྦྱིན་པར་བྱ། ཁ་ཏོན་འདི་དག་སྦྱིན་པར་བྱ། བླ་མའི་རྗེས་སུ་འཇུག་པ་ཟེར་ཡ་དེ། བླ་མའི་བསྙེན་བཀུར་བ་འདི་དག་ཟེར་ཡ་དེ་ད་གང་ལྟར་ཕལ་ཆེར་བླ་མ་50་པ་ཟེར། བླ་མ་50་པ་ཟེར། བླ་མ་50་པ་དེ་ཁ་ཏོན་བྱེད་བཅུག་དགོས་རེད་ཟེར། བློ་ལ་ཟིན་བཅུག་དགོས་རེད་ཟེར། ཁ་ཏོན་ཟེར་དུས་བློ་ལ་ཟིན་བཅུག་དགོས་རེད་ཟེར་དེ་རེད་འདུག་ག། ད་དེ་ལ་ཡང་རྒྱ་འགྲེལ་གྱི་ནང་ལོགས་ལ་མགྲིན་པ་ལ་སོན་པ་ཟེར་ཞིག་འདུག། མགྲིན་པ་ལ་སོན་པ་ཟེར་དོན་དུ་ད་ཁ་ཏོན་རེད་ཤག། ཁ་ཏོན་སྦྱིན་པར་བྱ་གསུངས་ཡོད་པ་རེད། ད་དེ་བླ་མ་50་པ་དེ་ཕར་ཁ་ཏོན་བྱས་བཅུག་ནས་ད་དེ་བླ་མ་50་པ་དེ་སྦྱང་བཅུག་དགོས་རེད་གསུངས་ཡོད་པ་རེད། ད་དེ་ལ་ཡང་རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། འདིའི་སྐབས་ལ་ཡང་སྦྱིན་པར་བྱ་གསུང་ཡག་དེ་གིས་ག་རེ་སྦྱིན་དགོས་རེད་ཟེར་ན། རང་དབང་ཐོག་ནས་བླ་མ་ལ་རྗེས་སུ་འཇུག་པའི་ཚུལ་གྱིས་རེད་བ། བླ་མ་བསྟེན་ཚུལ་གྱི་གཞུང་འདི། བླ་མ་བསྟེན་ཚུལ་གྱི་གཞུང་བླ་མ་50་པ་དེ་སྦྱིན་པ་བྱ་དགོས་རེད། ཨ་ནི་ཅི་ཞིག་གི་དོན་དུ་སྦྱིན་པ་བྱ་དགོས་རེད་ལབ་པ་ཡིན་ན་རེད་བ། དོན་ཅི་ཞིག་གི་དོན་དུ་སྦྱིན་དགོས་རེད་ཟེར་ན། ཁ་ཏོན་བྱ་བའི་ཆེད་དུ་སྦྱིན་དགོས་རེད། ཁ་ཏོན་བྱ་བ་ཟེར་ཡ་དེ་གཞུང་གི་ཚིག་དེ་མི་བརྗེད་པ་བྱེད་ཅིང་ཡང་ཡང་ནས་ཡང་འདོན་ནས་གསུངས་པ་རེད། ཡང་ནས་ཡང་དུ་འདོན། ད་གཙོ་བོ་བློ་ལ་ཟིན་ཡ་དེ་རེད་འདུག་བ། བླ་མས་སྐྱེ་བ་སྔ་མ་རྒྱ་གར་ལ་ཡང་བླ་མས་མར་སྐྱོར། མར་ཞལ་ནས་མར་སྐྱོར། ཨ་ནི་དེ་སློབ་མས་ཡང་བསྐྱར་ཅིག་སྐྱོར། དེ་འདྲ་བྱས་བྱས་གང་ལྟར་ཅིག་ཁ་ལབ་ཀྱི་བཟོ་འདྲ་བྱས་བྱས་སྔོན་མ་དེ་འདྲའི་ཤུགས་ཆེན་པོ་ཞིག་འདུག་བ། གང་ལྟར་བྱས་ནས་གང་ལྟར་གཞུང་གི་ཚིག་དེ་མི་བརྗེད་པ་བློ་ལ་ཟིན་ཡག་ཆེད་དུ་ད་གང་ལྟར་བློ་ལ་ཟིན་དགོས་འདུག་བ། མི་བརྗེད་པ་བྱས་མི་བརྗེད་པའི་ཆེད་དུ་བློ་ལ་ཟིན། དེ་ཡང་ཡང་ནས་ཡང་དུ་སྐྱོར་དེ་འདྲ་བྱེད་དགོས་འདུག་བ། ཁ་ཏོན་ཟེར་དེ་འདྲ་བྱེད་འདུག་བ། དེ་ནི་དོན་འདི་ཚོ་ཤེས་པ་བྱས་ནས་ཨ་ནི་དེ་དག་ལ་ཡག་པའི་དྲན་ཤེས་བསྟེན་ནས་ཨ་ནི་བླང་དོར་འཇུག་ལྡོག་ཚུལ་བཞིན་དུ་བྱ་བའི་ཆེད་དུ་ཨ་ནི་སྦྱིན་དགོས་རེད། སུ་ལ་སྦྱིན་དགོས་རེད་ཟེར་ན་སློབ་མ་ལ་སྦྱིན་དགོས་རེད། སློབ་མ་དེ་ག་འདྲ་ཅིག་ལ་ཡང་སྦྱིན་དགོས་རེད་ཟེར་ན། སློབ་མ་ཁྱད་པར་གཉིས་དང་ལྡན་པ་ཅིག་ལ་སྦྱིན་དགོས་རེད། ཁྱད་པར་གཉིས་དང་ལྡན་པའམ་ད་ག་འདྲ་ཆ་རྐྱེན་གཉིས་འཛོམས་པ་ཅིག་ལ་སྦྱིན་དགོས་རེད། ཆ་རྐྱེན་གཉིས་དེ་ག་རེ་འཛོམས་དགོས་ཡོད་རེད་ཟེར་ན། དང་པོ་དེ་ཨ་ནི་གསུམ་ལ་སྐྱབས་སུ་སོང་བ། རེད་བ། ད་ང་ཚོ་ཅིག་ནང་པ་སངས་རྒྱས་པའི་སྒོ་ལ་ཞུགས་མ་ཞུགས་ཟེར་ཡ་དེ་ཨ་ནི་སྐྱབས་འགྲོའི་ཁྱད་པར་བྱེད་ཀྱི་ཡོད་ཟེར་ཡ་ཅིག་ད་གང་ལྟར་བཀའ་གདམས་གོང་མ་དེ་ཚོས་གསུང་གི་ཡོད་རེད། དེ་གསུངས་པ་ནང་བཞིན་བྱས་ནས་ད་གང་ལྟར་ཁོ་ནང་པའི་གི་འཇུག་སྒོ་དེ་སྐྱབས་འགྲོ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་སྐྱབས་འགྲོའི་སྡོམ་པ་དང་ལྡན་པ་ཅིག་དགོས་ཡོད་རེད། ཆ་རྐྱེན་དང་པོ་དེ། ཆ་རྐྱེན་གཉིས་པ་དེ་བསམ་པ་དག་པ་ཟེར་ཡ་དེ་གི་རྗེ་རིན་པོ་ཆེ་གིས་འགྲེལ་པ་ག་རེ་གནང་རེད་ཟེར་ན། བསམ་པ་དག་པ་ཟེར་ཡ་དེ་སྨོན་པ་དང་འཇུག་པའི་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་སྐྱེས་པ་ཅིག་དགོས་རེད་གསུངས། སྨོན་འཇུག་གི་སེམས་རྣམ་པ་གཉིས་སྐྱེས་པ་ཅིག། དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྔགས་དང་ཕ་རོལ་ཏུ་ཕྱིན་པའི་ཐེག་པ་གཉིས་ཀའི་གི་ཐུན་མོང་གི་ལམ་གྱི་རིམ་པ་ལ་ཡང་བློ་སྦྱངས་པ་ཅིག་མཚོན་གྱི་ཡོད་རེད་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་སློབ་མ་ཅིག་སྐྱབས་འགྲོའི་སྡོམ་པ་དང་ལྡན་བསྡད་མཁན། ཨ་ནི་དེའི་སྒང་ལ་ཡང་སྨོན་འཇུག་གི་སེམས་བསྐྱེད་དང་ལྡན་བསྡད་མཁན་དེ་ལ་ཡང་ཨ་ནི་ག་རེ་བླ་མ་50་པའི་གཞུང་དེ་སྦྱིན་པར་བྱ། ཁ་ཏོན་བྱེད་ཡག་ཆེད་དུ་སྦྱིན་དགོས་རེད་གསུངས་ཡོད་པ་རེད། ད་འདིའི་འོག་ལ་ཡ། དེ་ནས་སྔགས་སོགས་སྦྱིན་པ་ཡིས། དམ་ཆོས་སྣོད་དུ་བྱས་ནས་སུ་ཟེར་ཡག་གི་ཚིག་ཅིག་ཡོང་གི་ཡོད་རེད། ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། བླ་མ་བསྟེན་ཚུལ་བསླབ་པའི་རྗེས་ལ་ཡ། བླ་མ་50་པ། བླ་མ་50་པ་དེ་ཚོ་མར་ཁ་ཏོན་དུ་སྦྱིན་ནས་ཨ་ནི་བླ་མ་བསྟེན་ཚུལ་ཚུལ་བཞིན་དུ་བསླབ་པའི་རྗེས་སུ་ཨ་ནི་གཞི་ནས་ད་དེ་གིས་སྔགས་ཀྱི་ལམ་གྱི་སྣོད་རུང་དུ་བྱས་ནས། རེད་བ། སྔགས་ཀྱི་ལམ་གྱི་སྣོད་རུང་དུ་བྱས་པ་གསུངས་པ་རེད། སྔགས་ཀྱི་ལམ་གྱི་སྣོད་རུང་དུ་བྱས་པ་ལ་དབང་བསྐུར་དགོས་རེད་གསུངས་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་དང་པོ་དེ་ལ་ཡང་ལམ་ཐུན་མོང་བའི་སྒོ་ནས་སྦྱངས་པ་སྔོན་དུ་སོང་། ད་དེ་ནས་སྔགས་ཀྱི་སྒོ་ལ་འཇུག་པར་འདོད་པ་དེ་ཚོ་ལ་ཡང་ཨ་ནི་དེ་རྡོ་རྗེ་སློབ་དཔོན་དང་རྡོ་རྗེ་སློབ་མའི་གི་ཨ་ནི་འབྲེལ་པ་དེ་འདི་འདྲས་ཅིག་སྒྲུབ་དགོས་རེད་བྱས་བྱས། ད་གང་ལྟར་ཅིག་བླ་མ་བསྟེན་ཚུལ་གྱི་གཞུང་བླ་མ་50་པ་དེ་ཨ་ནི་ག་རེ་རེད། སྔགས་ཀྱི་འཇུག་སྒོ་དབང་མ་ཞུས་པའི་སྔོན་དུ་བསྟེན་དགོས་རེད་གསུངས་ཡ་རེད། དེ་འདྲ་ཅིག་འགྲེལ་བཤད་སྐྱོན་ཡིན་པ་རེད། ད་དེ་ལ་ཡང་སྤྱིར་བཏང་གི་བླ་མ་50་པའི་གཞུང་འདི་ག་དུས་ཅིག་སློབ་སྦྱོང་བྱེད་ཡག་གི་དུས་ཚོད་རུ་ཅིག་ཡོད་རེད་པ། ད་བླ་མ་50་པའི་གཞུང་འདི་འཆད་ཉན་བྱེད་ཡག་གི་དུས་ཚོད། སློབ་སྦྱོང་བྱེད་ཡག་གི་དུས་ཚོད་འདི་ག་དུས་རེད་གསུང་ཡག་དེ་ལ་ཡང་འགྲེལ་བཤད་སྐྱོན་སྟངས་མི་འདྲ་བ་ཅིག་གཉིས་ཡོང་བསྡད་ཀྱི་འདུག་པ། དེ་ཡང་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་བླ་མ་བསྟེན་པའི་ཐབས་བླ་མ་50་པའི་གསལ་བྱེད་ཟེར་ཡག་ཅིག་དང་བླ་མ་50་པའི་འགྲེལ་པ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་ཨ་ནི་ བཤད་པའི་དུས། བླ་མ་50་པ་བཤད་པའི་དུས་གསུངས་པའི་ཁ་ཐོག་ལ་ཡ། ད་ག་རེ་གསུངས་ཡོད་རེད་ཟེར་ན། འབྲོག་མི་ལོ་ཙཱ་བའི་གི་བཞེད་པ་ལྟར་བྱས་པ་ཡིན་ན། སྟ་གོན་གྱི་ནུབ་མོ་ལ་ཡ་ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་བྱས། སློབ་མ་ལྷག་གནས་རྫོགས་པའི་གི་ནང་དེའི་གི་ནངས་པར་དེའི་སང་ཉིན་དེ་ལ་བཤད་དགོས་རེད་ཟེར་ཡ་ཅིག་དེ་འདྲ་ཅིག་གསུངས་འདུག་བ། ཡིན་ན་ཡང་ད་ད་ལྟ་ད་ནང་བཞིན་ད་དེ་འབྲོག་མིའི་གི་བཞེད་པ་བྱས། དེ་ནས་ག་རེ་ཟེར་དེ། ནཱ་རོ་པའི་གི་དགོངས་པ། མར་ཁྱོད་ལོ་ཙཱ་བའི་གི་བཞེད་པ་ལྟར་བྱས་པ་ཡིན་ན་སློབ་དཔོན་དང་སློབ་མའི་གི་འབྲེལ་པ་མ་བྱས་པའི་གོང་དུ་ཟེར་བ་རེད། ཨ་ནི་བཤད་དགོས་རེད། དེ་ཡང་སློབ་དཔོན་ལ་ཡང་ད་དབང་བསྐུར་བ་དང་ཆོས་ཞུ་བའི་གི་ད་ཆོས་གནང་རོགས་གནང་། དབང་བསྐུར་རོགས་གནང་ཞུ་དུས་ཙ་ནས་ཨ་ནི་ཆོས་ཀྱི་ཁྱོད་རང་གི་ད་སྔོན་ལ་ཡང་སོ་སོ་ཐར་པའི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཡང་ཨ་ནི་སྔར་བས་ཉམས་ལེན་བྱས་པ་ཡིན་པས། སྔར་ཉམས་ལེན་བྱས་པ་ཡིན་ན་ཨ་ནི་ཁྱོད་རང་ཉམས་ལེན་བྱས་པ་སྤྲོ་གི་ཡོད་པས་ཅེས་སྐད་ཆ་དྲི་དགོས་རེད། ད་དེའི་གི་སྔར་ཅིག་ཉམས་ལེན་བྱས་མྱོང་བ་ད་དུང་ཡིན་ན་ཡང་མུ་མཐུད་ནས་བསྙེན་པར་ག་རེ་ཟེར་བ་རེད། སྔར་ཉམས་ལེན་བྱས་མྱོང་བ་བྱས། ཨ་ནི་དེའི་ཐོག་ལ་ཡང་ད་དུང་ཅིག་གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན་དེ་ཚོ་ཉམས་སུ་ལེན་པ་སྤྲོ་གི་ཡོད་པ་ཡིན་ན། ད་དེ་འདྲ་བའི་གང་ཟག་དེ་ཚོ་ལ་ཡང་བླ་མ་50་པ་བཤད་དགོས་རེད་གསུངས་ཡ་རེད། དེ་འདྲ་གསུངས་ཡོད་རེད། ད་དེ་འདྲ་བྱས་བྱས་གང་ལྟར་འབྲོག་མི་ལོ་ཙཱ་བའི་གི་བཞེད་པ་གཅིག་དང་། དེ་ནས་ག་རེ་ཟེར་དེ། ནཱ་རོ་པ་ནས་མར་བརྒྱུད་ནས་མར་ཁྱོད་ལོ་ཙཱ་བ་ནས་མར་བརྒྱུད་པའི་བཞེད་པ་གཅིག་གཉིས་ཡོང་བསྡད་འདུག་བ། འོ་དེ་ནང་བཞིན་བྱས་བྱས་རྗེ་ཙོང་ཁ་པས་དེ་ནང་བཞིན་གསུངས་འདུག་བ། དེ་ལ་ཡང་ག་རེ་ཟེར་ན་བླ་ཆེན་འབྲོག་མིའི་གི་གསུང་རྒྱུན་དེ་བྱས་པ་ཡིན་ན་སྟ་གོན་གྱི་སྐབས་ལ་ཡང་ཨ་ནི་སྐྱབས་འགྲོ་སེམས་བསྐྱེད་བྱེད། དཔེར་ན་དབང་རབ་ཅིག་བསྐུར་བའི་སྐབས་ལ་ཡང་ད་དང་པོ་སྟ་གོན་སྐབས་ལ་སྐྱབས་འགྲོ་སེམས་བསྐྱེད་བྱེད། དེའི་ཕྱི་ཉིན་ལ་ཡང་ད་དངོས་གཞིའི་དབང་བསྐུར་བ། དེའི་ཕྱི་ཉིན་ལ་དངོས་གཞིའི་དབང་མ་བསྐུར་བའི་གོང་དུ་ཨ་ནི་བླ་མ་50་པ་འཆད་དགོས་རེད་གསུངས་ཡོད་རེད། དེ་ནས་མར་ཁྱོད་ལོ་ཙཱ་བ་ཟེར་ཡ་དེ་ད་ནཱ་རོ་པཎ་ཆེན་གྱི་བཞེད་རྒྱུན། མར་ཁྱོད་ལོ་ཙཱ་བའི་གི་གསུངས་པ་ལྟར་བྱས་པ་ཡིན་ན་ལམ་ཐུན་མོང་བ་གི་སྦྱངས་པ་སྔོན་དུ་སོང་ནས་ཨ་ནི་སྔགས་ཀྱི་དཔོན་སློབ་བྱེད་འདོད་པ་གསུངས་པ་རེད། ད་སྔགས་ཀྱི་སྒོ་ནས་བླ་མ་དང་སློབ་དཔོན་གྱི་འབྲེལ་པ་བཙུགས་འདོད་པ། དེ་འདྲ་བོའི་གི་གང་ཟག་དེ་ཚོའི་གི་སྔོན་ལ་ཡ་ད་སྔགས་ཀྱི་བླ་མ་དང་སློབ་མའི་གི་འབྲེལ་པ་མ་བཙུགས་པའི་གོང་དུ་ཨ་ནི་བླ་མ་50་པའི་གཞུང་འདི་འཆད་དགོས་རེད། འདི་ཨ་ནི་པཎ་ཆེན་ནཱ་རོ་པའི་བཞེད་པ་རེད་གསུངས་ཡོད་པ་རེད། བྱས་ཙང་རྗེ་རིན་པོ་ཆེ་གི་དགོངས་པ་ཡིན་ན་ཨ་ནི་པཎ་ཆེན་ནཱ་རོ་པའི་བཞེད་པ་དེ་ཡག་ག་འདུག་དེ་ལེགས་པ་འདྲ་བོ་ཅིག་གཟིགས་སོང་ཅིག་དེ་འདྲ་གསུངས་འདུག་བ། ད་ག་ནང་བཞིན་ག་རེ་གསུངས་པ་རེད་ཟེར་ན། གཞུང་འདི་གི་སློབ་མ་བཀྲི་བའི་རིམ་པ་དེ་སྤྱོད་བསྡུས་དང་མཐུན་པ་ཡིན་པས་གནད་ཤིན་ཏུ་ཆེ་བ་ཡིན་གསུངས་འདུག་བ། བྱས་ཙང་འདི་ལྟ་དེ་ནཱ་རོ་པའི་པཎ་ཆེན་གྱི་གསུང་ཡ་དེ་ཨ་ནི་སྤྱོད་བསྡུས་དང་མཐུན་པ་ཡིན། བྱས་ཙང་གནད་འགག་ཤིན་ཏུ་ཆེ་བ་ཡིན་གསུངས་ཤག་ད་ཡིན་ན་ཡང་འདི་ལ་རྗེ་ཙོང་ཁ་པའི་འགྲེལ་པའི་ནང་ལོགས་ལ་དོགས་གཅོད་རེ་བ་འདི་འདྲ་ཅིག་ཡོད་རེད། དོགས་གཅོད་ག་རེ་ཡོད་རེད་ཟེར་ན། ད་གལ་སྲིད་གསང་སྔགས་ཀྱི་དབང་མ་བསྐུར་བའི་སྔོན་དུ་བླ་མ་50་པའི་འཆད་ཉན་བྱས་ན་ད་འགྲིག་ས་མ་རེད། ག་རེ་རེད་ཟེར་ན། ཨ་ནི་བླ་མ་50་པའི་ནང་ལོགས་ལ་ཅིག་གསང་སྔགས་དང་འབྲེལ་བའི་སྐོར་མང་པོ་ཅིག་ཡོང་བསྡད་ཡོད་རེད། བྱས་ཙང་ཨ་ནི་ཅིག་དབང་མ་བསྐུར་བའི་གོང་ལ་ཡ། དབང་མ་བསྐུར་བའི་གང་ཟག་དེ་ཚོ་ལ་ཡ་ཨ་ནི་དེ་འདྲས་བཤད་བསྡད་ན་ཨ་ནི་གསང་བ་སྒྲོག་པའི་ཉེས་པ་ཡོང་གི་མ་རེད་པས་ཟེར་ཅིག་དེ་འདྲས་ཅིག་གི་དོགས་པ་ཟ་བ་ཡིན་མིན་ན་དེ་སྐྱོན་ཡོད་མ་རེད། ག་རེ་ཟེར་ན། སྐབས་འདི་ལ་ཡ། ད་ལྟ་བླ་མ་50་པའི་གཞུང་འདིའི་ནང་ལོགས་ལ་ཡ་གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་ཆོས་སྐད་དེ་ཚོ་ཉུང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 ་མ་གཏོགས་ཡོད་མ་རེད། ཁོ་རང་སྤྱི་ཡོངས་ཀྱི་ཅིག་གསང་སྔགས་ཀྱི་ད་གསང་སྔགས་དང་ཅིག་ཕར་ཕྱིན་ཐེག་པ་ཐུན་མོང་གི་ཆོས་སྐད་དེ་འདྲ་མང་མ་གཏོགས་ཅིག་གི་གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་ཆོས་སྐད་དེ་ཚོ་ཞེ་དྲག་ཡོད་མ་རེད། དེ་གལ་སྲིད་གསང་སྔགས་ལ་མ་ཞུགས་པ། དབང་མ་ཞུས་པ་དེ་ཚོ་ལ་བཤད་པ་ཡིན་ན་ཡང་། ག་རེ་ཞུ་བ་ཁོ་ཅིག་མདོར་བསྡུས་པ་ཙམ་ལས་གསལ་པོ་ཞེ་དྲག་མེད་པ་ཡིན་དུས་ཡང་གསང་བ་སྒྲོག་པའི་ཉེས་པ་དེ་ཡོང་གི་མ་རེད། དཔེར་ན་ཆ་བཞག་པ་ཡིན་ན། སློབ་མ་ལ་ཡང་དབང་བསྐུར་མ་བཏབ། དབང་མ་བསྐུར་བའི་གོང་ལ་ཡང་དབང་བསྐུར་རོགས་གྱིས་གསོལ་བ་བཏབ་པའི་སྐབས་ལ་དབང་དང་པོ་བསྐུར་རྒྱུ་བྱས། དབང་ཡིན་ན་ཡང་ད་སློབ་མས་དབང་བསྐུར་རོགས་གྱིས་གསོལ་བ་བཏབ་ཡོང་དུས་ཙ་ན་ཡང་ཁོ། བླ་མ་དེ་གིས་སློབ་མ་དེ་ལ་དབང་བསྐུར་ན་ཡག་པོ་འདུག་དང་མི་འདུག་བརྟག་དཔྱད་གནང་དགོས་འདུག་བ། བརྟག་དཔྱད་གནང་བྱས་ནས་ཅིག་ཡང་བར་ཆད་ཡོད་པ་དེ་འདྲས་བར་ཆད་བྱུང་བའི་བཟོ་འདྲ་དེ་འདྲས་བྱུང་བའི་ཁ་ཐུག་ལ་ཡང་ཅིག་ལྷ་ཡི་སྒོམ་བཟླས་དེ་འདྲས་གནང་ཡག་བཟོ་འདྲ་པོ་དང་། ཡང་ད་ནང་བཞིན་དེ་འདྲས་ཡོང་རེད་པ། ང་རང་ཚོ་ད་དེ་ག་རེ་ཡོང་། ཟ་བྱེད་རྡོ་རྗེ་མཁའ་འགྲོ། ཟ་བྱེད་རྡོ་རྗེ་མཁའ་འགྲོའི་གི་ད་སྦྱིན་སྲེག་བྱེད་ཡག་བཟོ་འདྲ་པོ་དེ་འདྲས་གསུངས་ཡོད་རེད་པ། གཞུང་དེ་ནས་ན། དེ་འདྲ་ཡིན་དུས་ཙང་ནས་ཡང་དེ་ཚོ་བྱས་པ་ཙམ་ཞིག་གིས་ད་དངོས་གནས་བྱས་པ་ཡིན་ན་དེ་ག་རེ་རེད། སྔགས་ཀྱི་ཉམས་ལེན་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་དེ་ཙམ་བྱས་པ་ཙམ་ཞིག་གིས་གསང་སྒྲོག་ཏུ་འགྱུར་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ག་རེ་ཞུ་རེད། དེ་ཙམ་ཞིག་གིས་གསང་སྒྲོག་ཏུ་འགྱུར་གྱི་མ་རེད། ཡིན་ན་ཡང་ཅིག་ཡང་སུ་རུང་རུང་ལ་ཡང་བླ་མ་50་པ་དེ་བཤད་ན་འགྲིག་གི་མ་རེད། ལམ་ཐུན་མོང་བའི་སྦྱངས་པ་སྔོན་དུ་སོང་ནས་སྔགས་ལ་འཇུག་པར་འདོད་པ་ཟེར་བ་ན་དངོས་གནས་དྲང་གནས་སྔགས་ཉམས་ལེན་བྱེད་འདོད་ཡོད་མཁན་གྱི་དེ་འདྲའི་གི་གང་ཟག་དེ་ཚོ་ལ་ཡང་ཨ་ནི་བླ་མ་50་པ་དེ་བཤད་དགོས་རེད་མ་གཏོགས་ཡང་གསང་སྔགས་ལ་ཡང་ཞུགས་འདོད་ཞེ་དྲག་མེད་པ་ཅིག་ད་ག་ཅིག་ག་རེ་ཞུ་ཅིག་ད་བླ་མ་50་པའི་གཞུང་གི་ནང་ལོགས་ནས་ད་ག་རེ་བཤད་ཀྱི་འདུག་བ་ཅིག་ག་རེ་ཞུ་ད་ཅིག་སོ་སོ་དེ་ཅིག་ཧ་གོ་གི་འདུག་ཟེར་ཡ་སོགས་ད་དེང་སང་དེ་འདྲའི་ཅིག་ཞིབ་འཇུག་བྱེད་མཁན་མང་པོ་ཅིག་དེ་འདྲའི་བསམ་བློ་ཞིག་འདུག་བ། དེང་སང་ཞིབ་འཇུག་བྱེད་མཁན་མང་ཆེ་སོ་སོ་ཉམས་ལེན་བྱེད་ཡག་གི་འདོད་པ་དང་དེ་འདྲས་ཀྱི་དོན་གཉེར་གང་ཡང་ཡོད་མ་རེད། ད་ཡིན་ན་གཞུང་འདིའི་ནང་གི་ཨ་ནི་གཞུང་འདིའི་དགོངས་པ་ག་འདྲ་ཡིན་པ་དང་ཨ་ནི་གཞུང་འདི་སུས་མཛད་འདུག་ག་ཟེར་སོགས་དེ་འདྲས་ཞིབ་འཇུག་བྱེད་ཡག་གི་ཆེད་དུ་ཡང་བླ་མ་50་པ་བཤད་རོགས་ཞེས་ཟེར་མཁན་དེ་འདྲ་བྱུང་པ་ཡིན་ན་ཡང་དེ་ཚོ་ལ་ཡང་བཤད་དགོས་ཡོད་ན་མེད་ན་བསམ་བློ་གཏོང་ཡག་རེད། འོ་ད་དེ་འདྲས་ཡིན་དུས་ཙང་ནས་གང་ལྟར་ལམ་ཐུན་མོང་བའི་སྦྱངས་པ་སྔོན་དུ་སོང་ནས་སྔགས་ལ་འཇུག་འདོད་ཡོད་མཁན་དེ་འདྲའི་གི་གང་ཟག་དེ་ཚོ་ལ་ཡང་ཨ་ནི་བླ་མ་50་པའི་གཞུང་དེ་བཤད་པ་ཡིན་ན་གསང་སྒྲོག་གི་ཉེས་པ་ཡོང་གི་མ་རེད་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་ད་མདོར་ན། ད་ལྟ་གོང་དུ་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་གསུངས་པ་དང་བྱས་ན་ཡང་འདྲ། ཨ་ནི་རྗེ་ཙོང་ཁ་པ་ཆེན་པོས་གསུངས་པ་དང་བྱས་པ་ཡིན་ན་ཡང་འདྲ། ད་མདོར་ན། རྒྱལ་བ་རྡོ་རྗེ་འཆང་གི་རྒྱུད་སྡེ་རྣམས་སུ་ཨ་ནི་ཅིག་བླ་མ་བསྟེན་ཚུལ་རྒྱ་ཆེར་གསུངས་པ་དེ་ཚོའི་གི་དོན་དག་ཚང་མ་ལ་ཚུར་བསྡུས་བཞག་པ་དེ་བླ་མ་50་པ་ཡིན་པ་རེད། ད་དེ་ཡང་པཎ་ཆེན་ནཱ་རོ་པའི་ཕྱག་བཞེས་དང་བྱས་པ་ཡིན་ན། ཅིག་སྔགས་ལ་འཇུག་པར་འདོད་པ་རེད་བ། དེ་ཚོ་དབང་བསྐུར་མ་ཞུས་པའི་གོང་ལ་ཡང་ཨ་ནི་བླ་མ་50་པ་ཉན་ནས་པའི་ཚིག་དེ་ཚོ་བློ་ལ་བཟུང་དོན་ངེས་པར་བྱེད་དགོས་རེད། དོན་ངེས་པར་བྱས་ནས་ཨ་ནི་གཞུང་འདི་ནས་བཤད་པ་ནང་བཞིན་གྱི་ཅིག་བླ་མ་བསྟེན་ཚུལ་དེ་གི་དེ་ཚང་མ་ལ་སོ་སོའི་གི་ཉམས་འོག་ཏུ་ཚུད་པ་ཅིག་སོ་སོའི་གི་ད་ཅིག་སེམས་ལ་ཡ་ཁྲ་ལམ་མེ་ཤར་ཡ་ཡོད་དེ་ངེས་ཅིག་དང་འདི་དང་འདིའོ་ཞེས་བྱས་པའི་ངོས་འཛིན་གསལ་པོ་བྱེད་ཡ་ཡོད་བསྡད་པ་ཅིག་དེ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ད་ཁ་ཤས་ཅིག་བཤད་ཡོད་རེད། ངས་ད་རྒྱ་བོད་ཀྱི་མཁས་པའི་ལུང་ཁ་ཤས་ཅིག་དྲངས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ད་ངས་ནས་རྒྱ་གར་མཁས་པའི་ལུང་དྲངས་པ་ཡིན་ན། སློབ་དཔོན་ཤོ་ད་ཀ་ར་ཝརྨ་ཟེར་ཡ་དེ། ཁོང་གིས་མཛད་བཞག་པའི་གི་རྣལ་འབྱོར་བླ་ན་མེད་པའི་རྒྱུད་ཀྱི་དོན་ལ་འཇུག་པ་བསྡུས་པ་ཟེར་ཡ་ཅིག་ཡོད་རེད། དེའི་ནང་ལོགས་ནས་ག་རེ་གསུངས་ཡོད་རེད་ཟེར་ན། གཞན་ཡང་རྒྱུད་ཐམས་ཅད་ཀྱི་དགོངས་པ་བསྡུས་པ་བླ་མ་50་པ་ལ་སོགས་པར་གསུངས་པ་ཡིན་ནོ་ཞེས་བྱས། ད་བླ་མ་50་པ་དེ་ད་མཛད་པ་པོ་དེ་སློབ་དཔོན་རྟ་དབྱངས་རེད་གསུང་གི་ཡོད་རེད། བིམ་བི་ལ་རེད་གསུང་གི་ཡོད་རེད། ཁ་ཤས་ཀྱིས་ད་རྟ་དབྱངས་དང་བིམ་བི་ལ་དེ་གང་ཟག་གཅིག་རེད་གསུང་གི་ཡོད་རེད། ཡང་གང་ཟག་ཐ་དད་རེད་གསུང་གི་ཡོད་རེད། གང་ལྟར་ཡང་བིམ་བི་ལ་ད་གཞུང་མཛད་པ་པོ་ཁོ་རང་གི་སྒེར་གྱི་བསམ་ཚུལ་མ་ཡི་གེ་ལ་བྲིས་བཞག་པའི་བཟོ་འདྲ་ཅིག་དེ་འདྲས་མ་ཡིན་པ། རྒྱུད་ཐམས་ཅད་ཀྱི་ནང་ལོགས་ནས་བླ་མ་བསྟེན་ཚུལ་གསུངས་བཞག་པ་འདི་ཚོ་ཕར་ད་རྒྱུད་ཐམས་ཅད་ཀྱི་ནང་ལ་འཐོར་ནས་ཡོད་པ་ཡིན་དུས་ཙང་འདི་དག་ཐམས་ཅད་ཀྱི་སྙིང་པོ་དེ་ཚུར་བསྡུས་བྱས་ནས་གསུངས་པ་ཡིན་དུས་ཙང་ནས། བླ་མ་50་པ་དེ་གནད་འདུས་ལ་ལག་ལེན་བསྟར་སླ་བ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྔགས་ལ་མ་ཞུགས་པའི་གོང་དུ་ཨ་ནི་གཞུང་དེ་སློབ་གཉེར་བྱེད་ཡ། ལྷག་པར་དུ་དབང་མ་ཞུས་པའི་གོང་ལ་ཡང་གཞུང་དེ་སློབ་གཉེར་བྱེད་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། ཡང་། རྩ་བའི་ལྟུང་བའི་རྒྱ་ཆེར་འགྲེལ། སློབ་དཔོན་རྒྱལ་བའི་ལྷས་མཛད་པ། ཇོ་བོ་རྗེ་གི་མར་ཞལ་ནས་གསུངས་པ་རེད་ཟེར་ཡ་ཅིག་དེ་འདྲ་ཅིག་གཞུང་ཞིག་འདུག་བ། དེའི་ནང་ལོགས་ནས་ག་རེ་གསུངས་ཡོད་རེད་ཟེར་ན། དབང་བསྐུར་ནས་ལྟུང་བ་14་པ་དང་བླ་མ་50་། གང་འདོད་པའི་སྒྲུབ་ཐབས་དག་ནི་དོན་རྒྱས་པར་སྟོན་པ་ཡིན་པས་ངེས་པར་ནན་ཏན་གྱིས་བསླབ་སྟེ། གཞན་དུ་ན་བླ་མའི་ཉེས་པའོ། བྱས་ཙང་། ད་འདིའི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། ཡང་འདིའི་ནང་ལ་ཡང་གོ་རིམ་འདི་ཏོག་ཙམ་མི་འདྲ་རེ་ཞིག་འདུག་བ། གོ་རིམ་འདི་ག་རེ་ཟེར་ན། དབང་བསྐུར་གནང་བའི། དབང་བསྐུར་བའི་རྗེས་སུ་གསུངས་འདུག་བ། དབང་བསྐུར་བའི་རྗེས་སུ་ཨ་ནི་རྩ་བའི་ལྟུང་བ་14་པ་བཤད་ཡ་རེད། བླ་མ་50་པ་བཤད་ཡ་རེད། དེ་ག་དེ་ཚང་མ་ལ་ངེས་པར་དུ་བསླབ་དགོས་ཡ་ཅིག་རེད་བ། སྔགས་ཉམས་ལེན་བྱེད་མཁན་དེ་ཚོ་ལ་ངེས་པར་དུ་སློབ་ཁྲིད་བྱེད་དགོས་ཡ་ཅིག་ཡིན། གལ་ཏེ་ཡག་པོ་མ་བསླབ་པ་ཡིན་ན་བླ་མ་ལ་ཉེས་པ་ཡོད་གསུངས་འདུག་བ། བྱས་ཙང་བླ་མ་དེ་ཚོས་ཅིག་ད་དབང་ཅིག་བུམ་པ་མགོ་ལ་བཞག་ཐུབ་ཙམ་ཅིག་གིས་མི་ཕན་པ་རེད་བ། ད་དབང་གནང་བའི་རྗེས་ལ་ཡང་དམ་ཚིག་དང་སྡོམ་པ་སྲུང་ཚུལ་འདི་ཚོ་ཡག་པོ་བྱས་ནས་སློབ་མ་ལ་བསླབ་དགོས་རེད་མ་གཏོགས་དེ་ཡག་པོ་མ་བསླབ་པ་ཡིན་ན་བླ་མ་ལ་ཉེས་པ་ཡོད་རེད་གསུངས་འདུག་བ། དེ་ནས་དཔལ་ཡེ་ཤེས་རྡོ་རྗེས་མཛད་པའི་དེ་ཉིད་མཐོང་བའི་ལམ་ཟེར་ཡ། ཨོ་ད་དེའི་གི་ནང་ལ་དེ་རྒྱ་གར་གཞུང་ཞིག་རེད། དེའི་ནང་ལོགས་ལ་རྩ་བ་དང་ཡན་ལག་དང་བླ་མ་50་པ་ཡང་། སྔ་མ་50་པ་ཡང་བརྟགས་ཤིང་བསྲུང་ངོ་ཞེས་བྱས། ད་གང་ལྟར་སྔགས་ཀྱི་རྩ་ལྟུང་རེད། ད་ནང་བཞིན་གྱི་རྩ་བ་དང་ཡན་ལག་གི་ལྟུང་བ་དེ་ཚོ་རེད། ད་ནང་བཞིན་བླ་མ་50་པ་དེ་ཚོ་བརྟག་དགོས་རེད་གསུངས་འདུག་བ། བལྟ་བ་ཙམ་དུ་མ་ཟད་པའི་ད་གང་ལྟར་དེ་དག་ཐམས་ཅད་ནི་བསྲུངས་པའི་གི་ཨ་ནི་ཅིག་ག་རེ་ཅིག་བསྲུང་བྱ་དེ་ཚོ་ཚུལ་བཞིན་དུ་བསྲུང་དགོས་རེད། ད་དེ་ཚོ་རྒྱ་གར་མཁས་པའི་གསུང་སྒྲོས་རེད། ད་དེ་ནས་བོད་ཀྱི་མཁས་པ་རྣམས་ཀྱི་གསུང་སྒྲོས། ད་བོད་ཀྱི་མཁས་པ་དཔེ་ནམ་མཁའི་སྐར་ཚོགས་དང་མང་པོ་ཞེ་པོ་ཅིག་རེད་བ། ད་དེའི་ནང་ནས་ཚང་མ་ཞུ་དགོས་བྱུང་ན་དུས་ཚོད་འདང་གི་མ་རེད། དེ་འདྲ་ཡིན་དུས་ཙང་ན་སྐབས་འདི་ལ་ཡ་ད་ཅིག་དྭགས་པོ་བཀའ་བརྒྱུད་པའི་ཕྱོགས་ལ་ཆ་མཚོན་པ་ཡིན་ན། རྗེ་སྒམ་པོ་པ་ལ་ཡ་དུས་གསུམ་མཁྱེན་པའི་གི་ཞུས་ལན་ཅིག་ཡོད་རེད་བ། དུས་མཁྱེན་གྱི་ཞུས་ལན་ཅིག་དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཨ་ནི་གསང་སྔགས་ཀྱི་ལམ་དེ་ག་འདྲ་ཡིན་ལབ་པ་ཡིན་ན། ད་དེ་ཚིག་ཇི་མ་ཇི་བཞིན་ཞུ་མི་དགོས་བྱས་དོན་དག་རྡོག་རྡོག་རེད་པ་དེ་ལ་ཡ། དང་པོ་མ་སྨིན་པ་སྨིན་པར་བྱས་པ། དེ་དབང་བསྐུར་ཡིན། མ་སྨིན་པ་སྨིན་པར་བྱས་པ། ད་དེ་ལ་ཡ་ཅིག་བུམ་པའི་དབང་། ཨ་ནི་གསང་བའི་དབང་། ཤེས་རབ་ཡེ་ཤེས་ཀྱི་དབང་། ཨ་ནི་བཞི་པ་ཚིག་དབང་བྱས་ཅིག་ད་ག་ད་དབང་བཞི། དབང་བཞི་བསྐུར་ཚུལ་དེ་མར་གསུངས། ད་དེ་ནས་རྩ་ལྟུང་དང་བླ་མ་50་པ་ཉན། དང་པོ་དེ་ལ་སྨིན་དབང་ཞུ་དགོས་རེད། ད་དེ་ནས་རྩ་ལྟུང་དང་བླ་མ་50་པ་ཉན་དགོས་རེད། དེ་ནས་གྲོལ་བར་བྱེད་པའི་ལམ་དང་པོ་བསྐྱེད་རིམ་སྟོན། དེ་ནས་རྫོགས་རིམ་སྤྲོས་བཅས་རྩ་རླུང་ལ་སོགས་པ་སྟོན་ཞེས་གསུངས་འདུག་བ། བྱས་ཙང་ད་དང་པོ་དེ་ལ་ཡང་དབང་བསྐུར། དེ་ནས་བླ་མ་50་པ་དང་། རྩ་ལྟུང་14་དང་བླ་མ་50་པ་དེ། ད་འདི་ན་ཡང་རྩ་ལྟུང་14་པ། རྩ་ལྟུང་14་དང་བླ་མ་50་པ་དེ་གཉིས་མཉམ་དུ་གསུངས་ཡོང་དུས་ཙང་ན་ཡང་ག་དུས་ཡིན་ནའི་ཅིག་དབང་གནང་བའི་རྗེས་ལ་ཡོང་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ད་གིན་བླ་མ་50་པ་ཁྲིད་དགོས་རེད་གསུང་ཡ་དེ་ཡང་བླ་མ་50་པའི་གཞུང་ཁོ་རང་གསུང་ཡ་དེ་མ་གཏོགས་ཡང་རྩ་ལྟུང་14་གི་གཞུང་རྩ་ལྟུང་14་དང་འབྲེལ་བ་ཞེ་དྲག་ཡོད་མ་རེད། རྩ་ལྟུང་14་བཤད་སྟངས་དེ་ད་ལྟ་བླ་མ་50་པའི་གཞུང་ཁོ་རང་ནང་ནས་ག་དུས་ཁྲིད་དགོས་ཡོད་མེད་ཟེར་ཡ་དེ་ཁོ་ཚིག་གཅིག་འོག་ལ་ཡང་ཡོང་གི་རེད། བྱས་ཙང་ཁོ་གཉིས་མཉམ་དུ་གསུངས་ཡོང་དུས་ཙང་ནས་ཡང་ཁོ་དབང་བསྐུར་བའི་རྗེས་ལ་ཡོང་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ཡང་ཁོ་གཉིས་ཕྲལ་ཡོང་དུས་ཙང་ཁ་སོ་སོ་བྱས་ནས་གསུངས་ཡོང་དུས་ཙང་བླ་མ་50་པ་དེ་སྔོན་ལ་བཤད་དགོས་ཡ་གཅིག་དང་། ཨ་ནི་རྩ་ལྟུང་14་དེ་རྗེས་ལ་ཡོང་དགོས་ཡ་གཅིག་ད་དེ་ཞེ་དྲག་འགལ་བ་ཟེར་མཁན་ཡོད་ས་མ་རེད་བསམ་བསམ་རོ་ཞིག་འདུག་སྐབས་འདི་ལ་ཡང་བླ་མ་50་པ་རྗེས་ལ་ཡོང་ཡ་དེ་ཁོ་རྩ་ལྟུང་14་དང་མཉམ་དུ་འབྲེལ་བྱས། རྩ་ལྟུང་14་དང་མཉམ་དུ་གསུངས་ཡོང་གི་ཡོད་པ་ཡིན་དུས་ཙང་ན་དེ་དང་འབྲེལ་བྱས་ཡོང་བསྡད་ཀྱི་ཡོད་ས་རེད། བྱས་ཙང་གང་ལྟར་དང་པོ་དབང་བསྐུར། དེ་ནས་རྩ་ལྟུང་14་དང་བླ་མ་50་པའི་གཞུང་དེ་ཚོ་འཆད་ཉན་བྱས། ཨ་ནི་དེའི་རྗེས་ལ་གྲོལ་བྱེད་ཀྱི་བསྐྱེད་རིམ། བསྐྱེད་རྫོགས་ཁྲིད་དེ་ཚོ་བསྟན། དང་པོ་བསྐྱེད་རིམ་བསྟན། དེ་ནས་རྫོགས་རིམ་བསྟན་གསུངས་འདུག་བ། དེ་དྭགས་པོ་རིན་པོ་ཆེ་གིས་མར་དུས་གསུམ་མཁྱེན་པ་ལ་མར་གསུངས་བཞག་པ་དེ་དེ་འདྲ་ཞིག་རེད། དེ་ནས་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོས་མཛད་བཞག་པའི་བསྟན་བཅོས་རིན་ཆེན་སྒྲོན་མེ་ཟེར་ཡ་དེའི་ནང་ལོགས་ནས། ཐེག་པ་ཆེན་པོ་གསང་སྔགས་ཀྱི་སྒོར་འཇུག་ན། བླ་མ་མཚན་ཉིད་དང་ལྡན་པ་ཡིས་དབང་བཞི་ཚུལ་བཞིན་དུ་བསྐུར། བླ་མ་50་པ་དང་རྩ་ལྟུང་14་ལ་སོགས་པ་ལེགས་པར་ཉན། བྱས་བྱས་ད་ལྟ་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་གིས་ཨ་ནི་བླ་མ་50་པ་དང་རྩ་ལྟུང་14་དེ་ཚོ་ཉན་དགོས་རེད། དབང་བསྐུར་བའི་རྗེས་ལ་ཡང་དེ་འདྲ་བྱེད་དགོས་རེད་གསུངས་འདུག་བ། དེ་འདྲ་ཞིག་རེད། བྱས་ཙང་ད་དྭགས་པོ་བཀའ་བརྒྱུད་ཀྱི་བླ་མ་ཅིག་མཉམ་མེད་དྭགས་པོ། མཉམ་མེད་སྒམ་པོ་པ་དང་། ད་ནང་བཞིན་གྱི་དེའི་ཐུགས་ཀྱི་སྲས། ད་འཛིན་རིམ་ནམ་མཁའ་དང་མཉམ་པ་དེ་ད་ཕག་མོ་གྲུ་པ་ཡིན་དུས་ཙང་ནས་དེ་ཚོའི་གི་བླ་མ་50་པ་དང་རྩ་ལྟུང་14་ལ་སོགས་པ་འཆད་ཉན་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་གསུངས་འདུག་བ། ད་ནང་བཞིན་ད་བླ་མ་50་པ་ལ་འཆད་ཉན་རྒྱ་ཆེར་མཛད་ཡོད་མེད་ཀྱི་མཚོན་རྟགས་གལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ད་དཔེར་ན་ཆོས་བརྒྱུད་དེ་གི་བླ་མ་50་པ་ལ་འཆད་ཉན་རྒྱ་ཆེན་པོ་ག་འདྲ་མཛད་ཡོད་མེད་ཟེར་ཡག་གི་མཚོན་རྟགས་རུ་གཅིག་དེ། ཨ་ནི་ཆོས་བརྒྱུད་དེའམ་བརྒྱུད་པ་དེ་གི་བླ་མ་གོང་མ་རྣམས་ཀྱི་གཞུང་དེ་ལ་འགྲེལ་པ་མཛད་ཡོད་མེད་ཟེར་བ་དེ་ལ་ཅིག་བལྟ་ཡག་འདུག་ག། དེ་ནས་ཡིན་དུས་ད་བཀའ་བརྒྱུད་པའི་ཕྱོགས་ལ་ཡང་བླ་མ་50་པའི་འགྲེལ་པ་སྔ་ཤོས་འདྲ་ཅིག་ཕལ་ཆེར་རྔོག་ཞེ་སྡང་རྡོ་རྗེས་མཛད་བཞག་པ་དེ་ཆགས་བསྡད་ཡོད་མེད་འགྲོ་བསམ་བསམ་རུ་ཞིག་འདུག། དེ་རྔོག་ཞེ་སྡང་རྡོ་རྗེས་མཛད་བཞག་པ་དེ་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་རེད། བཀའ་མའི་མཁན་ཆེན་རིན་ཆེན་དར་རྒྱས་རེད། ཁོ་རང་ཚོ་གཟིགས་འདུག་ག། ཡིན་ན་ད་དེང་སང་མཇལ་ཡག་མི་འདུག། དེ་ཅིག་འགྲེལ་པ་དེ་བཀའ་བརྒྱུད་པའི་འགྲེལ་པ་སྔ་ཤོས་ཙམ་དུ་ཡིན་པ་མ་ཟད། རྔོག་ཞེ་སྡང་རྡོ་རྗེ་དེ་རྗེ་མར་པ་ལ་བརྒྱུད་པའི་བཤད་རྒྱུད་ཀྱི་བརྒྱུད་པ་འཛིན་མཁན་ད་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། བྱས་ཙང་དེའི་མཛད་བཞག་པའི་གི་འགྲེལ་པ་དེ་ཡང་ང་ཚོས་ཅིག་ཡོད་དང་མེད་དེ་འདྲའི་གི་རྩིས་སྒྲུབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཅིག་ཟེར། ཡང་བཀའ་མའི་མཁན་པོ་རིན་ཆེན་དར་རྒྱས་ཀྱིས་བླ་མ་50་པའི་གི་འགྲེལ་ཆུང་མུན་སེལ་སྒྲོན་མེ་ཟེར་ཅིག་ད་དེ་འདྲའི་ཅིག་འགྲེལ་པ་བྱས་པ་རེད། དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། དེ་གི་མཛད་བྱང་ནང་ལོགས་ལ། ཕག་གྲུའི་འགྲེལ་པ་རབ་དཀར་ཟླ་བ་རྩ་བར་བཟུང་ཞིང་རྒྱ་སྟོན་པའི་དོན་འགྲེལ་དང་ཞེས་བྱས་དེ་འདྲ་གསུངས་འདུག་བ། དེས་གསུངས་པ་ལྟར་བྱས་པ་ཡིན་ན། དཔལ་ཕག་མོ་གྲུ་པས་མཛད་བཞག་པའི་གི་50་པའི་འགྲེལ་པ་ཅིག་ཡོད་ས་རེད་བསམ་བསམ་རོ། དེ་འདྲ་ཞིག་འདུག་བ། ཡིན་ན་ད་ལྟ་ཕག་གྲུའི་བཀའ་འབུམ་ན་ཕལ་ཆེར་མེད་པའི་བཟོ་ཞིག་འདུག་བ། དེ་ནས་རྒྱ་སྟོན་པའི་འགྲེལ་པ་ཟེར་ཏེ་རྒྱ་སྟོན་པའི་དོན་འགྲེལ་ཟེར་ཏེ། ཕལ་ཆེར་རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་སློབ་མ་རྒྱ་སྟོན་ནམ་མཁའ་རྒྱལ་མཚན་གྱིས་མཛད་བཞག་པའི་གི་འགྲེལ་པ་དེ་ལ་གོ་ཡ་ཡིན་ས་རེད། རྒྱ་སྟོན་ནམ་མཁའ་རྒྱལ་མཚན་གྱི་འགྲེལ་པ་དེ་ཡང་ཅིག་དམིགས་བསལ་ཞིག་འདུག་དེའི་ནང་ལོགས་ལ་དགེ་ཚུལ་ཀ་རི་ཀ་དང་སྡོམ་པ་20་པ་དང་སྔགས་རྩ་ལྟུང་ཚང་མ་དེ་དང་ཅིག་ཚང་མ་ལ་མཉམ་དུ་ཚུར་རུག་རུག་བཟོས་ནས་མཆན་སུམ་སྦྲགས་བྱས་དེ་ངས་དེ་འདྲ་ཅིག་གི་གཞུང་ཅིག་རེད་འདུག་བ། དེ་ངའི་ལག་པ་ཅིག་ཐོབ་སོང་། རྒྱ་སྟོན་ནམ་མཁའ་རྒྱལ་མཚན་གྱིས་མཛད་བཞག་པ་དེ་ངའི་ལག་པ་ཅིག་ཐོབ་སོང་། དེ་ཡང་སྐོར་ཞུ་འགྲེལ་པ་མི་འདྲ་ཞིག་རེད་ཤག་ཡང་ཀུན་མཁྱེན་པད་དཀར་གྱི་བཀའ་བརྒྱུད་ཀྱི་བཀའ་འབུམ་སིལ་བུ་རྣམས་ཀྱི་གསན་ཡིག་ཟེར་དེའི་ནང་ལོགས་ལ་ཡང་བིམ་ལྷའི་བླ་མ་50་པ་དང་དེའི་གླིང་ཊིཀ་ཟེར་བྱས་བྱས། ད་ལྟ་བླ་མ་50་པ་ལ་ཡང་གྲུབ་ཆེན་གླིང་རས་པས་མཛད་བཞག་པའི་འགྲེལ་པ་ཅིག་ཡོད་པ་ཅིག་གསུངས་འདུག་བ། ཡིན་ན་ད་ལྟ་གླིང་རས་ཀྱི་བཀའ་འབུམ་དེ་ཚོའི་ནང་ལ་ཕལ་ཆེར་མེད་པའི་བཟོ་ཞིག་འདུག་དེ་ཚོ་ཡིན་ན་ཅིག་འཚོལ་སྒྲུབ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། ད་དེ་མ་ཡིན་པའི་རྗེ་བདུན་པ་ཆོས་གྲགས་རྒྱ་མཚོས་མཛད་བཞག་པའི་གི་མཆན་འགྲེལ་ཅིག་ཡོད་རེད་པ། ད་མཆན་འགྲེལ་དེ་ལ་ཡང་དཔེ་མི་འདྲ་བ་གཉིས་བཟོ་ཞིག་ཡོང་གི་འདུག་གཅིག་དེ་ཟུར་མང་མཁན་པོ་པད་མ་རྣམ་རྒྱལ་གྱིས་ཞུ་སྒྲིག་གནང་ནས་མཛད་བཞག་པ་དང་། ཕྱིས་སུ་པར་ལ་བཀོད་བཞག་པ་དེ་འདྲ་ཞིག་འདུག་ག་དེ་གཅིག་རེད། དེ་མ་ཡིན་པ་ཡང་ཕྱིས་སུ་འབྲས་སྤུངས་གནས་ཆུང་ལྷ་ཁང་ནས་རྙེད་པའི་བྲིས་མ་ཞིག་འདུག་ག་ད་ཡང་བྲིས་མ་དེ་ཡང་ད་ལྟ་པར་མ་དེ་དང་ཏོག་ཙམ་འདྲ་གི་མི་འདུག་ནང་དོན་ཏོག་ཙམ་མི་འདྲ་བ་ཅིག་ཡོང་གི་འདུག་ད་དེ་ཡང་ག་རེ་ཞུ་ཡང་འགྲེལ་པ་ཅིག་རེད། དེ་མ་ཡིན་པ་ད་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་བཀའ་འབུམ་ནང་ལོགས་ལ་ཡང་བླ་མ་50་པའི་བསྡུས་དོན་པ་སྨོན་ལམ་གྱི་ཚུལ་དུ་མཛད་བཞག་པ་ཅིག་ཡོང་གི་འདུག་བ། ད་ཕལ་ཆེར་ང་རང་མཐོང་བར་འདི་ཕལ་ཆེར་བཀའ་བརྒྱུད་པའི་ནང་ལོགས་ལ་འགྲེལ་པ་ཕལ་ཆེར་དེ་འདྲ་དེ་འདྲ་ཅིག་ཡིན་པ་འདྲ། ད་དེ་མ་ཡིན་པ་བླ་མ་50་པའི་བོད་འགྲེལ་སྔ་ཤོས་ཀྱི་གྲས་གཅིག་ནི་ཨ་ནི་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་མཛད་བཞག་པའི་གི་གསལ་བྱེད་དང་། ད་ནང་བཞིན་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་དེ་ལ་བསྡུས་དོན་ཅིག་འདུག་བ། དེ་ཚོ་ཡིན་ས་རེད། ད་བླ་མ་50་པའི་འགྲེལ་པའི་ནང་ནས་ཅིག་གྲགས་ཆེ་ཤོས་འདྲ་པོ་དེ་རྗེ་ཙོང་ཁ་པ་ཆེན་པོས་མཛད་བཞག་པའི་གི་སློབ་མའི་རེ་སྐོང་ཞུ་ཡ་དེ་ཡིན་པ་རེད། ད་དེ་བཞིན་དུ་དཔལ་ལྡན་ས་སྐྱ་པའི་ཕྱོགས་ལ་ཆ་མཚོན་པ་ཡིན་ན་ཚར་ཆེན་བློ་གསལ་རྒྱ་མཚོས་མཛད་བཞག་པའི་འགྲེལ་པ་འདུག་བ། ད་ནང་བཞིན་གྱི་ས་སྐྱ་བདག་ཆེན་27་པ་འཇམ་མགོན་ཨ་མེས་ཞབས་ཀྱིས་མཛད་བཞག་པའི་འགྲེལ་པ་གཅིག་འདུག་བ། ད་དེ་ལ་སོགས་པ་ས་སྐྱ་པ་ལ་ཡང་འགྲེལ་པ་གཉིས་གསུམ་འདྲ་པོ་དེ་འདྲ་ཞིག་འདུག་བསམ་སོང་། དེ་མ་ཡིན་པའི་འགྲེལ་པ་མང་ཆེ་ཤོས་དེ་དགེ་ལྡན་པའི་མཁས་པ་རྣམས་ཀྱིས་མཛད་བཞག་པ་རེད་འདུག་བ། ད་ཡིན་ན་དེ་ཚོ་གཙོ་བོ་དེ་རྗེ་ཙོང་ཁ་པའི་འགྲེལ་པ་དེ་གཞི་བཞག་འདྲ་པོ་ཅིག་རེད། གཞི་བཞག་འདྲ་པོ་ཅིག་རེད། ད་མདོར་ན། བླ་མ་50་པའི་གཞུང་འདི་ལ་བསླབ་དགོས་ཡ་དེ་ད་ད་གིན་གོང་དུ་ཞུས་ཟིན་པ་རེད། ད་སྡོམ་ཚིག་གི་ཟུར་དེ་ལ་ཡ་རྗེ་ཙོང་ཁ་པ་ཆེན་པོས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། སྤྱིར་ཅིག་ཐེག་པ་ཆེ་ཆུང་གང་གི་སྒོ་ལ་ཞུགས་པ་ཡིན་ན་ཡང་ཐོག་མར་ཅིག་བླ་མ་བསྟེན་ཚུལ་ཤེས་ཡ། ད་བླ་མ་བསྟེན་ཚུལ་ཟེར་ན་དགེ་བའི་བཤེས་གཉེན་བསྟེན་ཚུལ་ཟེར་ན་གནད་གཅིག་པོ་རེད་པ། དེ་ད་གལ་ཆེན་པོ་ཡིན་པ་གཞུང་མང་པོའི་ནང་ནས་གསུངས་ཡོད་རེད། ཁྱད་པར་དུ་རྡོ་རྗེ་ཐེག་པ་གསང་སྔགས་རྡོ་རྗེ་ཐེག་པ་རྣམས་ཀྱི་དངོས་གྲུབ་ཐམས་ཅད་ད་བླ་མའི་རྗེས་སུ་བྱས་པའམ། བླ་མ་ལ་རག་ལས་པ་ཡིན་དུས་ཙང་ནས་ཨ་ནི་རྒྱུད་མང་པོའི་ནང་ནས་དཔེ་ནན་ཏན་ཆེན་པོའི་སྒོ་ནས་ད་ག་རེ་བླ་མ་བསྟེན་ཚུལ་དེ་གལ་ཆེན་པོ་ཡིན་པ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ལམ་གྱི་རྩ་བ་དེ་རྡོ་རྗེ་སློབ་དཔོན་ཡག་པོ་ཅིག་བསྟེན་མ་བསྟེན་དེ་འདྲ་ཅིག་ལ་རག་ལས་བསྡད་ཡོད་རེད། དེ་ཡང་ཅིག་ག་རེ་ཞུ་རེད། བླ་མའི་རྣལ་འབྱོར་བསྒོམ་པ་ཙམ་ཞིག་གིས། ཐུན་བཞིའི་བླ་མའི་རྣལ་འབྱོར་ཡིན་ན་འདྲ། ཐུན་དྲུག་བླ་མའི་རྣལ་འབྱོར་ཡིན་ན་འདྲ། དེ་འདྲ་བླ་མའི་རྣལ་འབྱོར་བསྒོམ་པ་ཙམ་གྱིས་ཡང་ཁོ་བསླབ་བྱ་འདི་ཚོ་ཤེས་པའི་ངེས་པ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཡིན་གཅིག་མིན་གཅིག་ག་རེ་ཞུ་རེད། གཞུང་འདི་ཚོ་ལ་ཡང་ལྟ་རྟོག་བྱས་ནས་དེ་དག་གི་དོན་ལེགས་པར་ཤེས་པར་བྱེད་དགོས་པ་དེ་གལ་ཆེན་པོ་རེད། ཤེས་པར་བྱས་ནས་ཀྱང་ཤེས་པ་ཙམ་གྱིས་ཕན་ཐོགས་མ་རེད། ཤེས་པའི་རྗེས་ལ་ཡང་ཨ་ནི་རྡོ་རྗེ་འཆང་གི་བཅས་མཚམས་རྣམ་པའི་ཡིད་ལ་དྲན་པར་བྱས་ནས་དྲན་ཤེས་ཀྱི་སྒོ་ནས་ཨ་ནི་བསྲུང་དགོས་རེད། དེ་འདྲའི་བྱེད་ཐུབ་པ་ཡིན་ན་ཨ་ནི་ཉེས་པ་དེ་ཚོ་ཇེ་ཆུང་ཇེ་ཆུང་དུ་འགྲོ་ཡ་ཅིག་རེད་བ། ཇེ་ཆུང་ཇེ་ཆུང་དུ་འགྲོ་ཡ་ཅིག་དང་། ད་གལ་སྲིད་ཡང་ཁོ་ཉེས་པ་ལས་འདས་པ་རེད་པ་དེ་འདྲ་བྱུང་བ་ཡིན་ན་ཡང་ལམ་སང་ཅིག་འགྱོད་པ་སྐྱེས་ནས་དེ་ཕྱིར་བཅོས་བྱེད་ཡ་ལ་སོགས་པ། བཤགས་པ་བྱེད་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད། དེ་འདྲ་གསུངས་འདུག་བ། ད་ག་ན་གནད་འགག་རེད་པ་དེ་ད་ཆེན་པོ་ཞེ་པོ་ཅིག་ཡིན་བསྡད་པ་ཅིག་དེ་འདྲ་ཅིག་གསུངས་ཤག་ལགས་སོ། ད་དེ་ནས་མར་མུ་མཐུད་ཞུ་གི་ད། ད་གསུམ་པ་བཤད་ནས་སྣོད་རུང་དུ་ཇི་ལྟར་བྱ་བ་ཟེར་དེ་ཡིན་པ་རེད། ད་བཤད་ནས་སྣོད་རུང་དུ་ཇི་ལྟར་བྱ་བ་ཟེར་ཡ་དེ་ལ། དེ་ནི་སྔགས་སོགས་སྦྱིན་པ་ཡིས། དམ་ཆོས་སྣོད་དུ་བྱས་ནས་སུ། རྩ་བའི་ལྟུང་བ་14་ནི། བཀླག་དང་འཛིན་པ་ཉིད་དུ་བྱ། ད་འདི་ནང་དེ་ཡང་རྩ་ཚིག་ཁ་ཤས་ནང་ལོགས་དེ་ནས་དབང་སོགས་སྦྱིན་པ་ཡིས་ཟེར་དེ་ཡོང་གི་འདུག་ད་དབང་ང་དབང་། ད་ཡིན་ན་ཡང་རྩ་ཚིག་ངོ་མ་ནང་ལོགས་ལ་ཡང་སྔགས་སོགས་སྦྱིན་པ་ཟེར་ཡག་ཚིག་དེ་ཡོང་གི་འདུག་བ། ད་དེ་ལ་ཡང་རྒྱ་འགྲེལ་གྱི་དགོངས་པ་གཞི་བཞག་བྱས་ནས་ངས་འགྲེལ་བཤད་རུ་ཞུས་པའི་དབང་དུ་བཏང་པ་ཡིན་ན། སྔགས་སོགས་སྦྱིན་པ་ཡིས་ཟེར་ཡག་དེ། སྔགས་སོགས་སྦྱིན་པ་ཡིས་ཟེར་ཡག་དེ་གི་རྒྱ་འགྲེལ་གྱི་དགོངས་པའི་ནང་ལོགས་ལ་དབང་བསྐུར་བ་སྦྱིན་པས་སམ། ཡང་ན་སྔགས་དང་ཕྱག་རྒྱ་སྦྱིན་པའམ། ཡང་ན་བཟླས་པ་སྦྱིན་པ་དང་དེ་ཅིག་གང་ལྟར་ཅིག་སྔགས་དང་འབྲེལ་བའི་གི་ཅིག་ག་རེ་ཞུ་རེད། དབང་གནང་ཡ་ཡིན་ན་རེད། སྔགས་དང་ཕྱག་རྒྱ་བསྟན་ཡ་ཡིན་ན་རེད། ཚང་མ་ལ་གོ་ཆོག་གི་ཡོད་དེ་འདྲ་གསུངས་ཤག་དམ་ཆོས་སྣོད་དུ་བྱས་ནས་ནི་ཟེར་དེ་གི། དམ་པའི་ཆོས་ཟེར་དེ་སྐབས་འདི་ལ་ཡ། གསང་སྔགས་ཀྱི། སྔགས་ཐེག་པ་ཆེན་པོ་བྱས། དེའི་གི་སྣོད་དུ་བྱས་པ་ཟེར་དུས་གསང་སྔགས་ཀྱི་སྣོད་རུང་དུ་བྱས་ནས་ཟེར་དེ། གང་ལྟར་དེའི་སྐབས་འདིར་གྱི་དམ་པའི་ཆོས་ཟེར་དེ་སྤྱིར་དམ་པའི་ཆོས་ཙམ་ལ་གོ་བ་མ་ཡིན་པར་གསང་སྔགས་ཀྱི་སྣོད་རུང་དུ་བྱས་པ་ཅིག་ལ་གོ་རེད། དམ་ཆོས་སྣོད་དུ་བྱས་ནས་ནི། ད་རྩ་བའི་ལྟུང་བ་ཟེར་དེ། རྩ་བ་ཟེར་དེ་གཙོ་བོ་ཡིན་པ། གཙོ་བོ་ཡིན་པ་ཉིད་ཀྱི་ཕྱིར་རྩ་བ་ཡང་ཡིན་ལ། མི་དགེ་བ་ཡིན་པའི་ཕྱིར་ན་ལྟུང་བ་ཡང་ཡིན། དེ་འདྲའི་དེའི་རྒྱུ་མཚན་ལ་བརྟེན་རྩ་བའི་ལྟུང་བ་བཤད་པ་ཡིན། སྔགས་ཀྱི་ད་ལྟུང་བའི་ནང་ནས་གཙོ་བོ་ཡིན་པ་བྱས། དེ་ཡང་ཨ་ནི་མི་དགེ་བ་ཡིན་པ། དེ་ལས་འདས་པ་ཡིན་ན་ཨ་ནི་འོ་དམྱལ་བ་ལ་ལྟུང་ཡང་ཡིན་པ། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྩ་བའི་ལྟུང་བ་ལབ་ཀྱི་ཡོད། ད་རྩ་བའི་ལྟུང་བ་14་པོ་ད་རྩ་ལྟུང་14་ཟེར་གསུང་གི་ཡོད་རེད་པ། ད་དེ་ཕལ་ཆེར་སྔགས་བླ་མེད་ཀྱི་གཙོ་བོ་སྔགས་བླ་མེད་ཀྱི་ནང་ལ་ཡོང་བསྡད་ཡོད་ཟེར། རྩ་ལྟུང་14་ཟེར་སྐད་ཆ་དེ། བདུན་གཉིས་14་ཡོང་བསྡད་ཡོད་རེད་པ། བདུན་བདུན་དུ་བརྩིས་པའི་14། ད་དེ་ལ་ཡང་ཅིག་སློབ་དཔོན་ལ་སྨོད་པ་དང་ཅིག་བདེ་གཤེགས་བཀའ་འདས་དང་རྡོ་རྗེ་སྤུན་ལ་ཁྲོས་པ་དང་ཨ་ནི་སེམས་ཅན་བློས་བཏང་བ་དང་བྱང་ཆུབ་ཀྱི་སེམས་བློས་གཏོང་བ་དང་ཆོས་སྤོང་གི་ལས་བསགས་པ་དང་སྣོད་མ་ཡིན་པ་ལ་དེ་ནི་པའི་གསང་སྔགས་ཀྱི་ཆོས་བཤད་ཡག་དང་ད་དེ་ལ་སོགས་པ་མང་པོ་ཞིག་འདུག་བ། དེ་རེ་རེ་བཞིན་དུ་མར་ཞུ་མི་དགོས་བྱས། གང་ལྟར་རྩ་བའི་ལྟུང་བ་14་པོ་བཤད་པའི་གཞུང་དེ་དག་ཐམས་ཅད་བཀླག་ཅིང་གཟུང་བར་བྱའོ། གཞུང་བཀླག་པ་ཟེར་ཡ་དེ་ཨ་ནི་ཁ་ཏོན་དུ་བྱས་པ་ལ་གོ་རེད། དོན་གཟུང་བ་ཟེར་ཡ་དེ་སེམས་ལ་ངེས་པར་བྱེད་བཅུག་ཡ་དེ་ལ་གོ་རེད་གསུངས། བློ་ལ་ཟིན་བཅུག་ནས་ཨ་ནི་དོན་ངེས་པར་བྱེད་བཅུག་དགོས་རེད་གསུངས་པ་རེད། དེ་ལ་ཡང་རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པ་དང་བྱས་པ་ཡིན་ན། ཨ་ནི་ཅིག་ཐུན་མོང་གི་ལམ་གྱི་རིམ་པ་དེ་ཚོ་སྦྱངས་ནས་ཨ་ནི་བླ་མ་བསྟེན་ཚུལ་ལ་བསླབ་པའི་རྗེས་སུ་ཨ་ནི་རྗེས་དེ་ནས་ཨ་ནི་སློབ་མ་དེ་རྒྱུད་སྣོད་རུང་དུ་བྱ་དགོས་རེད། ད་རྒྱུད་སྣོད་རུང་དུ་ག་འདྲས་བྱ་དགོས་རེད་ཟེར་ན་ཨ་ནི་གསང་སྔགས་ཀྱི་ད་ག་རེ་རེད་ཅིག་སྔགས་སོགས་ཟེར་ཡ་དེ་གི་ཨ་ནི་ད་ཅིག་དབང་བསྐུར་ཡ་ལ་སོགས་པ་དེ་ཚོའི་གི་སྒོ་ནས་ཨ་ནི་རྒྱུད་སྣོད་རུང་དུ་བྱེད་དགོས་རེད་གསུངས་ཡིན་པ་རེད། ད་དེ་ལ་ཡང་སྔགས་ཟེར་ཡ་དེ་ལ་ཡང་ཁོ་འགྲེལ་བཤད་མང་པོ་རུ་བསྐྱོན་འདུག་བ། ཅིག་མན་ཏྲ་ཟེར་ཡ་དེ་ཅིག་ཡིད་སྐྱོབ་པ་ཟེར་ཡ་དེ་ལ་གོ་ཡ་ཡོད་རེད་ཅེས་མང་པོ་གསུངས་འདུག་བ། ད་དེ་མང་པོ་ཞིག་གསུངས་ཤག་ངས་འགྲེལ་པའི་ནང་ལོགས་ལ་དེ་མང་པོ་ཞིག་ཞུ་མི་དགོས་ཤེས་རེད་བ། དེ་འདྲ་ཡིན་དུས་ད་མདོར་ན། དབང་བསྐུར་བྱས་པའི་རྗེས་ལ་ཡ། ཨ་ནི་དེའི་གི་མཇུག་ཐོག་དེ་མ་ཐག་ཏུ་ལ་ཡ། ཨ་ནི་ཅིག་ག་རེ། སྔགས་ཀྱི་སྡོམ་པའི་གི་བསླབ་བྱ་དེ་ཚོ་ཨ་ནི་བླ་མས་མར་བཤད་དགོས་རེད། བླ་མས་མར་བཤད་ནས་སློབ་མ་དེ་ཤེས་པར་བྱེད་དགོས་རེད། དབང་མ་བསྐུར་བའི་སྔ་རོལ་དུ་སྔགས་ཀྱི་བསླབ་བྱ་ཚང་བ་ཉན་རུང་གི་མ་རེད་གསུངས། སྔགས་ཀྱི་རྩ་ལྟུང་དེ་ཚོ་བཤད་ཆོག་གི་མ་རེད། སྤྱིར་བཏང་སྔགས་ལ་བསླབ་བྱ་མང་པོ་ཡོད་རེད། ཡིན་ན་དེའི་ནང་ནས་ད་གནད་འགག་ཆེ་ཤོས་རེད་པོ་དེ་རྩ་ལྟུང་དེ་ཚོ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་རྩ་ལྟུང་14་པོ་དེ་ཚོ་ཨ་ནི་ཚིག་དེ་ཚོ་ངག་ལ་དོན་ཡིད་ལ་འཛིན་བཅུག་ཡག་དེ་གལ་ཆེན་པོ་རེད་གསུངས་ཡོད་པ་རེད། ད་འདི་དཔེར་ན་ ནམ་མཁའི་སྙིང་ད་ལྟ་སྤྱོད་འཇུག་ནང་ལོགས་ལ་ཡང་ནམ་མཁའི་སྙིང་པོའི་མདོ་སྡེ་ནི་ཐོག་མ་ཉིད་དུ་བལྟ་བར་བྱ་གསུངས་ཡོད་རེད་པ། འདི་ག་རེ་ཟེར་ན། དེ་བྱང་ཆུབ་སེམས་དཔའི་གི་རྩ་ལྟུང་དེ་ཚོ་ཨ་ནི་ནམ་མཁའི་སྙིང་པོའི་མདོའི་ནང་ནས་བསྟན་ཡོད་པ་ཡིན་དུས་ཙང་ནས། བྱང་ཆུབ་སེམས་དཔའི་གི་སྡོམ་པ་བཟུང་ཚར་བའི་རྗེས་ལ་ཡང་དང་པོ་བལྟ་དགོས། དང་པོ་བལྟ་ཡག་གི་དཔེ་ཆ་དེ་ཨ་ནི་ནམ་མཁའི་སྙིང་པོའི་མདོ་བལྟ་དགོས་རེད་ཞེས་བྱས་སྤྱོད་འཇུག་ནང་ལ་གསུངས་ཡོད་རེད། དེ་དང་འདྲ་བ་བྱས་ནས་ཨ་ནི་ག་རེ་ཟེར་རེད། སྔགས་ཀྱི་སྡོམ་པ་ཐོབ་ཚར་བའི་རྗེས་ལ་ཡང་དང་པོ་བལྟ་ཡག་གི་དཔེ་ཆ་དེ་སྔགས་ཀྱི་རྩ་ལྟུང་གི་གཞུང་དེ་ཚོ་བལྟ་དགོས་རེད། ཡང་བསླབ་བྱ་གཞན་ལ་བསླབ་མི་དགོས་པ་ཡིན་པ་གསུངས་ཡོད་མ་རེད། ཡིན་ན་ཡང་ད་དང་པོ་བལྟ་དགོས་ཡག་དེ་འདྲ་ཞིག་རེད་གསུངས་ཡོད་པ་རེད། ད་ག་རང་གལ་ཆེ་ཤོས་དེ་དེ་ཡིན་དུས་ཙང་ནས། ལགས་སོ། ད་ཐ་མ་ཐ་མ་དེ་ལ་ཡང་། ཚིག་ཐ་མ་དེ་འདྲ་དང་། ད་གསུམ་པ་བཤད་པ་མཐར་ཕྱིན་པའི་བྱ་བ་ཟེར་ཏེ། དེ་ལྟར་བླ་མའི་རྗེས་འཇུག་སློབ་མ་ནི། མ་ལུས་ཕན་གྱི་སྐྱོན་མེད་འདི་བྱས་པས། དགེ་བ་མཐའ་ཡས་བདག་གིས་ཅི་བསགས་པ། དེས་ནི་འགྲོ་ཀུན་མྱུར་དུ་རྒྱལ་གྱུར་ཅིག་ཟེར་ཡ་དེ་གི་ད། རྒྱ་འགྲེལ་གྱི་དགོངས་པ་དེ་བྱས་ཏོག་ཙམ་བཤད་ཡག་བྱས་པ་ཡིན་ན་ད། དེ་ལྟར་ཟེར་ཡག་དེ་གི་ད་ཇི་སྐད་དུ་བཤད་པའི་གི་ད་རིམ་པ། ཇི་སྐད་དུ་བཤད་པའི་གི་ད་ག་རེ་ཞུ་ད་ཅིག་བླ་མ་50་པའི་གཞུང་འདི་གི་བླ་མའི་རྗེས་སུ་འཇུག་པའམ། བླ་མའི་རྗེས་སུ་འཇུག་པ་ཟེར་དུས་ཙང་ནས་ད་འདི་གི་སྐབས་འདི་ལ་ཡང་བླ་མ་ལ་ཡང་བསྙེན་བཀུར་བ་ལ་གོ་དགོས་རེད་གསུངས། དེ་ཡང་ནི་མ་ལུས་སློབ་མ་ཟེར་ཡ་དེ་གི་ག་རེ་ཟེར་ན། མ་ལུས་པ་ཡང་ཡིན་ལ་སློབ་མ་ཡང་ཡིན་པའི་མ་ལུས་སློབ་མ། ད་སློབ་མ་མ་ལུས་པ་ལ་ཟེར་ཡ་ཅིག་ད་དོན་དག་རྡོག་རྡོག་དེ་སློབ་མ་མ་ལུས་པ་ལ་ཟེར་ཡ་ཅིག་ད་འདི་ལ་ཡང་རྒྱ་དཔེ་ཁོ་རང་ནང་ལ་ས་ཏུ་བ་ཟེར་ཡ་ཅིག་འདུག་ག་དེའི་ནང་ལོགས་ལ་ཅིག་སློབ་མ་ལ་ཡང་གོ་ཆོག་ཡོད་རེད་ལ། སེམས་ཅན་མ་ལུས་པ་ལ་ཟེར་ཡ་ཅིག་སེམས་ཅན་ལ་དཔེ་གོ་ཆོག་ཡ་ཅིག་ཡིན་ས་རེད། རྒྱ་འགྲེལ་ནང་བྱས་ཙང་། ས་ཏུ་བ་ཟེར་དེ་སློབ་མ་མ་ལུས་པ་ལ་ཕན་པའི་ཆེད་དུ་ཡིན་ན་ཕན་པ་བསྐྱེད་པ་ཟེར་བ་ལ། སེམས་ཅན་མ་ལུས་པའི་གི་སྡུག་བསྔལ་གྱི་ཟུག་རྔུ་ཞི་བར་བྱེད་པའི་གི་ད་ཅིག་ཚུལ་ཁྲིམས་འདིའི་ནང་ལ་བསྟན་ཡོད་པའི་ཕྱིར་ན། མ་ལུས་པའི་སློབ་མ་ལ་ཕན་པ་བསྐྱེད་པ་ཡིན་གསུངས། ཕན་པ་བསྐྱེད་པ་སྐྱོན་མེད་པ་ཡིན། དེ་ནས། གང་ཟེར་ད་གང་ཟེར་དེ་གི་ད་སྐབས་འདི་ལ་ཡང་ཅིག་དགེ་བ་གང་བསགས་པ་འདི་གི་བརྩམས་པ་ལ་བརྟེན་ནས་དེ་དགེ་བའི་རྩ་བ་ག་རེ་བསགས་ཡོད་པ་ཡིན་ནའི་བདག་གི་དགེ་བ་འདི་དག་ཐམས་ཅད་ཨ་ནི། འགྲོ་བ་ཐམས་ཅད་ཟེར་ཏེ་ད་འགྲོ་བ་ཟེར་ཏེ་ད་འཇིག་རྟེན་ཟེར། འཇིག་རྟེན་མྱུར་དུ། རྒྱལ་བ་ཟེར་ཏེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སངས་རྒྱས་བཅོམ་ལྡན་འདས་ལ་གོ་གི་ཡོད། སྡིག་པ་མེད་པའི་ཆོས་ལས་རྒྱལ་བ་ཡིན་པའི་ཕྱིར་ན་ཨ་ནི་རྒྱལ་བ། ད་གང་ལྟར་བདག་གིས་ད་གཞུང་འདི་བརྩམས་པ་ལ་བརྟེན་ནས་བྱུང་བའི་དགེ་བ་ཅི་བསགས་པ་དེ་དག་ཐམས་ཅད་ཀྱིས་ཨ་ནི་སེམས་ཅན་ཐམས་ཅད་ད་འགྲོ་བ་ཐམས་ཅད་སྡིག་ལས་རྒྱལ་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་མྱུར་དུ་ཐོབ་པར་གྱུར་ཅིག་ཟེར་ཡ་ཅིག་ད་དེ་འདྲ་ཞིག་རེད་འདུག་ག། ད་བླ་མ་ལྔ་དེ་རྗེ་ཙོང་ཁ་པའི་འགྲེལ་པ་ལྟར་བྱས་པ་ཡིན་ན་ད་གཅིག་པ་རེད། བླ་མ་50་པའི་གཞུང་འདི་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་དམིགས་ནས་བྱས་པ་ཡིན། དེ་འདྲ་ཡིན་དུས་ད་བརྩམས་པའི་གི་དགེ་བ་མཐའ་ཡས་པ་ད་གཞུང་མཛད་པ་པོ་བིམ་བི་ལ་བདག་གིས་ཐོབ་ཡོད་རེད། ཐོབ་པ་དེ་ཡང་ཨ་ནི་རང་ཉིད་ཀྱི་པའི་བདག་གིར་མི་བྱ་བ། གཞན་འགྲོ་བ་སེམས་ཅན་ཐམས་ཅད་མྱུར་དུ་སངས་རྒྱས་ཀྱི་གོ་འཕང་རྒྱལ་བའི་གོ་འཕང་ཐོབ་པའི་རྒྱུ་ལ་ཡང་བསྔོ་གི་ཡིན་བྱས་བྱས་ད་གང་ལྟར་བསྔོ་བ་གནང་ཡིན་པ་རེད། ད་ཕལ་ཆེར་འདི་འདྲའི་རིགས་རེད་འདུག་པ། ད་ཕལ་ཆེར་བླ་མ་50་པའི་གཞུང་འདི་འདི་འདྲའི་རིགས་ཅིག་ད་ག་མཇུག་གྲུབ་པའི་བཟོ་ཞིག་རེད་འདུག་པ། ད་དེ་ནས་བྱས་ཡོང་དུས་ཙང་ད་འདི་མགོ་དེ་བྱེད་དུས། མགོ་ནས་མར་བླ་མ་50་པའི་མགོ་ནས་མར་ཏོག་ཙམ་ཁ་ཤས་རེ་ཀློག་ཡག་བྱས་འདི་དེ་འདྲའི་རིགས་བཙལ་ཡག་མེད་འགྲོ། ངས་ལུང་གི་སོར་ད་ང་ལ་ཅིག་ལུང་ཐོབ་ཡོད་པའི་སྐད་ཆ་རེ་རེད། སྔོན་མ་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་སྐུ་མདུན་ སྐུ་མདུན་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ཡང་མ་ཅིག་ལུང་ཞིག་ལུང་ཐེངས་ཁ་ཤས་ཤིག་ཐོབ་སོང་བསམས། ད་དེ་ལ་སོགས་པ་ད་མང་པོ་ཞིག་ཐོབ་ཡོད་རེད། བྱས་ཙང་ངས་མ་ཅིག་ལུང་དེ་ཅིག་མ་འདོན་པའི་བཟོ་བྱས་པ་ཡིན་ན་ཅིག་ཅིག་རྣམ་པ་ལྷན་རྒྱས་ཚོ་ལ་ཕན་གྱི་ཡོད་ན་བསམས་སོང་། ཅིག་ག་རེ་རེད། རྒྱ་གར་སྐད་དུ་གུ་རུ་པཉྩ་ཝ་ཤི་ཀ། བོད་སྐད་དུ་བླ་མ་50་པ། བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ། དཔལ་ལྡན་རྡོ་རྗེ་སེམས་དཔའི་གནས་ཐོབ་གྱུར་ཅིག་པ། བླ་མའི་ཞབས་ཀྱི་པདྨོར་ཇི་བཞིན་འདུད་བྱས་ནས། དེ་བཞིན་པ་ལས་དྲི་མེད་རྒྱུད་མངས་ནས། གསོལ་བ་མདོར་བསྡུས་བཤད་པ་འདི་ནི། གུས་པས་ཉན་པར་བགྱི། དབང་བསྐུར་མཆོག་ཐོབ་རྡོ་རྗེ་སློབ་དཔོན་ལ་ནི་དེ་བཞིན་གཤེགས། ཕྱོགས་བཅུའི་འཇིག་རྟེན་ཁམས་གྱུར་པའི། དུས་གསུམ་དུ་ནི་མངོན་ཕྱག་འཚལ། མཆོག་ཏུ་དད་པས་དུས་གསུམ་དུ་མེད། དཀྱིལ་འཁོར་མེ་ཏོག་བཅས་ཏེ་མི་བསྟོད་པ། བླ་མ་བསྙེན་བཀུར་ཞབས་ལ་སྤྱི་བོས་ཕྱག་བགྱི། ཁྱིམ་པའམ་ནགས་གནས་གསར་བུ་ལ། འཇིག་རྟེན་སྨད་པ་སྤང་བའི་ཕྱིར། མཆོད་རྟེན་ལ་སོགས་འདི་དག་དམ་ཆོས་ལ་སོགས་འདི་དག་སྟེ། བརྟུལ་ཞུགས་འཛིན་པའི་བློས་ཕྱག་འཚལ། བདེ་བ་དང་དང་བ་དང་། དོན་གྱི་བྱ་བ་ལ་སོགས་བསྙེན་བཀུར། བརྟུལ་ཞུགས་ཀུན་གྱི་ཅན་གྱིས་ཀུན་བྱ་སྟེ། ཕྱག་བྱ་དམ་པ་མི་སླད་པ། བླ་མ་དང་ནི་སློབ་མ་དང་། མཚུངས་པར་དམ་ཚིག་ཉམས་བྱ་བའི། དཔའ་བོས་དང་པོར་སློབ་དཔོན་དང་། སློབ་མའི་འབྲེལ་བ་བརྟག་པར་བྱ། བློ་ལྡན་སློབ་མས་བླ་མར་ནི། སྙིང་རྗེ་མེད་ཅིང་ཁྲོ་ལ་འདུད། ཁེངས་ཤིང་ཆགས་ལ་མ་བསྡམས་དང་། བཅོམ་དང་བཅས་པར་མི་བྱ་བ། བརྟན་ཞིང་དུལ་ལ་བློ་གྲོས་ལྡན། བཟོད་ལྡན་དྲང་ལ་གཡོ་སྒྱུ་མེད། སྔགས་དང་རྒྱུད་ཀྱི་སྦྱོར་བ་ཤེས། སྙིང་བརྩེར་ལྡན་ཞིང་བསྟན་བཅོས་ཀྱི། དེ་ཉིད་བཅུ་ནི་ཡོངས་སུ་ཤེས། དཀྱིལ་འཁོར་འདྲི་བའི་ལས་ལ་མཁས། སྔགས་བཤད་པ་ཡི་སྦྱོར་བ་ཤེས། རབ་ཏུ་ཞི་ཞིང་དབང་པོ་དུལ། དེ་འདྲའི་མགོན་ལ་བསམ་བྱས་ཏེ། སློབ་མར་གྱུར་ནས་མཉེས་ན་ནི། སངས་རྒྱས་ཐམས་ཅད་མཉེས་པས་ནི། དེས་ནི་རྟག་ཏུ་སྡུག་བསྔལ་ཐོབ། སློབ་དཔོན་ལ་ནི་སྨོད་པ་སྟེ། ཡམས་དང་འཚེ་བའི་ནད་རྣམས་དང་། གདོན་དང་རིམས་དང་དུག་རྣམས་ཀྱིས། རྨོངས་ཆེན་དེ་ནི་འཆི་བར་འགྱུར། རྒྱལ་པོ་མེ་དང་སྦྲུལ་གདུག་དང་། ཆུ་དང་མཁའ་འགྲོ་རྐུན་པོ་དང་། གདོན་དང་ལོག་འདྲེན་རྣམས་ཀྱིས་ཀྱང་། བསད་ནས་སེམས་ཅན་དམྱལ་བར་འགྲོ། ནམ་ཡང་སློབ་དཔོན་དག་གིས་ནི། ཀུན་ཏུ་སེམས་འཁྲུག་མི་བྱ་སྟེ། གལ་ཏེ་རྨོངས་པས་བྱས་གྱུར་ན། དམྱལ་བ་ངེས་པར་འཚེད་པར་འགྱུར། མནར་མེད་ལ་སོགས་འཇིགས་རུང་བའི། དམྱལ་བ་བལྟས་པ་གང་ཡིན་པ། སློབ་དཔོན་ལ་ནི་སྨོད་པ། དེ་ནི་གནས་པར་ཡང་དག་ཤེས། དེ་བས་འབད་པ་ཐམས་ཅད་ཀྱིས། རྡོ་རྗེ་སློབ་དཔོན་བློ་གྲོས་ཅན། དགེ་བ་རབ་ཏུ་མི་འཇོམས་པ། ནམ་ཡང་སྨད་པར་མི་བྱའོ། བླ་མ་དང་ནི་གུས་བྱེད་ཡོན། རྗེས་སུ་མཐུན་པར་སྦྱིན་པར་བྱ། དེས་ནི་རིམས་སོགས་གནོད་པ་རྣམས། ཕྱི་བཞིན་འབྱུང་བར་མི་འགྱུར་རོ། རང་གི་དམ་ཚིག་སློབ་དཔོན་ནི། སྦྱིན་མིན་བུ་དང་ཆུང་མ་དང་། རང་སྲོག་གིས་ཀྱང་བརྟེན་བྱ་ན། ལོངས་སྤྱོད་གཡོ་བ་སྨོས་ཅི་དགོས། གང་ཕྱིར་བསྐལ་པ་བྱེ་བ་ནས། གྲངས་མེད་པར་ཡང་རྙེད་དཀའ་བའི། སངས་རྒྱས་ཉིད་ཀྱང་བརྩོན་ལྡན་ན། ཚེ་འདི་ཉིད་ལ་སྟེར་བར་བྱེད། རྟག་ཏུ་རང་གི་དམ་ཚིག་སྲུངས། རྟག་ཏུ་དེ་བཞིན་གཤེགས་པ་མཆོད། རྟག་ཏུ་བླ་མ་ལ་ཡང་མི། འདི་ནི་སངས་རྒྱས་ཀུན་དང་ནི། མི་ཟད་འདི། དེ་ནི་འདོད་པ་ཡི། ཅུང་ཟད་ཡིད་འོང་གང་དང་གང་། ཤིན་ཏུ་ཁྱད་པར་གྱུར་པ་ཉིད། དེ་དང་དེ་ནི་བླ་མར་བྱེད། དེ་བཞིན་སངས་རྒྱས་ཐམས་ཅད་ལ། རྟག་ཏུ་སྦྱིན་པ་ཉིད་དུ་བགྱི། དེ་བཞིན་སངས་རྒྱས་བསོད་ནམས་ཚོགས་ཡིན་ཏེ། ཚོགས་ལས་དངོས་གྲུབ་མཆོག་ཐོབ་འགྱུར། དེ་བས་སློབ་མ་སྙིང་རྗེ་གཏོང་། ཚུལ་ཁྲིམས་བཟོད་པའི་ཡོན་ཏན་ལྡན། སློབ་དཔོན་དང་ནི་རྡོ་རྗེ་ཐ་དད་པར་ནི་མི་བརྟག་གོ། མཆོད་རྟེན་ཤིང་འདི་འདིང་བྱེད་པའི། གྲིབ་མའང་འགོམ་པར་མི་བྱ་ན། ལྷམ་དང་སྟན་དང་བཞོན་པ་སོགས། གོམས་མི་བྱ་བ་སྨོས་ཅི་དགོས། བློ་གྲོས་ཆེན་པོ་དགའ་སེམས་ཀྱིས། བླ་མའི་བཀའ་ནི་འབད་དེ་ཉན། རིགས་པ་ཡིས་ནི་མི་ནུས་ན། མི་ནུས་དེ་ལ་ཚིག་གིས་ཀྱང་། བླ་མ་ལས་ནི་དངོས་གྲུབ་དང་། མཐོ་རིས་དང་ནི་བདེ་བ་དང་། དེ་བས་འབད་པ་ཐམས་ཅད་ཀྱིས། བླ་མའི་བཀའ་ལས་འདའ་མི་བྱ། བླ་མའི་རྫས་ནི་སྲོག་གཅིག་བླ་མའི་བདུག་པའང་བླ་མ་བཞིན། དེ་ཡི་འཁོར་ནི་མཉེས་བཞིན་དུ། མཉམ་པར་བཞག་པས་རྟག་ཏུ་བསམ། མལ་སྟན་འདུག་དང་སྔོན་འགྲོ་དང་། གཙུག་ཏོར་དག་དང་དཔྱངས་པ་དང་། སྟན་ལ་རྐང་འཇོག་སྐེད་པར་དང་། ལག་ཆ་བསྙལ་བར་མི་བྱའོ། བླ་མ་དག་ནི་ལངས་པར། ཉལ་དང་འདུག་པར་མི་བྱའོ། རྟག་ཏུ་དེ་ཡི་བྱ་བ་ལ། འདམ་སྐྱེས་ཕུན་སུམ་ཚོགས་པར་བྱ། མཆིལ་མ་ལ་སོགས་འདོར་བ་དང་། སྟན་ལ་རྐང་འཇོག་རྐྱོང་བ་ནི། ཕྱག་དང་མཆོད་པ་སྨྲ་བ་དང་། བླ་མའི་མདུན་དུ་མི་བྱ་བ། ཡན་ལག་བསྙེན་དང་གར་དག་དང་། གླུ་དང་རོལ་མོ་མི་བྱ་ཞིང་། གཏམ་གྱི་སྦྱོར་བ་མང་པོ་དང་། ཐོས་པའི་ཉེ་འཁོར་དུ་མི་བྱ། བཏུད་དེ་སྟན་ལས་ལྡང་བ་དང་། གུས་པ་ཡིས་ནི་འདུག་པར་བྱ། ཚེས་བཅུ་འཇིགས་བྱེད་ལམ་དུ་ནི། གོ་བ་ཐོབ་ན་མདུན་འགྲོ་བྱ། སློབ་དཔོན་གྱིས་ནི་མཐོང་དུས་ནི། བློ་དང་ལྡན་པའི་ལུས་བཅུ་དང་། ཀ་བ་ལ་སོགས་བསྟེན་མི་བྱ། སོར་མོའི་ཚིགས་ནི་དྲང་མི་བྱ། རྐང་པ་བཀྲུ་དང་ལུས་བཀྲུ་དང་། དྲི་དང་མཉེ་བ་ལ་སོགས་པ། ཕྱག་ནི་སྔོན་དུ་འགྲོ་བས་བྱ། དེ་བཞིན་མཐའ་ནི་ཅི་བདེར་བྱ། དེའི་མཚན་བརྗོད་སྨོས་ནས་ནི། མིང་མཐར་ཞལ་སྔར་བསྟན་པས་བྱ། གཞན་དག་གུས་པས་གུས་པར་བྱ་བའི་ཕྱིར། ཁྱད་པར་ཅན་ནི་ཚིག་ཀྱང་བརྗོད། བླ་མ་ལ་ནི་བཀའ་སྩལ་ཞུ། བཀའ་བཞིན་བགྱིད་ཅིང་བརྗོད་བྱས་ལ། ཐལ་མོ་སྦྱར་ཞིང་མི་གཡེང་བར། བླ་མས་བསྒོ་བ་ཉན་པར་བྱ། གུས་དང་ལུས་པ་ལ་སོགས་པ། ལག་པའི་ཁ་ནི་དགབ་པར་བྱ། བྱ་བ་ཟིན་ནས་འཇམ་པ་ཡི། ཚིག་དག་གིས་ནི་འདེབས་པར་བྱ། མདུན་དུ་དུལ་བར་འདུག་པ་དང་། གོས་སོགས་ཚུལ་བཞིན་བསྡམས་པ་དང་། པུས་བཙུགས་ཐལ་མོ་སྦྱར་བ་ཡིས། ངན་སོང་འདོད་ལ་གསོད་སྲུང་དང་། བསྙེན་བཀུར་སྤྱོད་པ་ཐམས་ཅད་ལ། ཡིད་ནི་ང་རྒྱལ་མེད་པར་བྱ། ངོ་ཚ་འཇིགས་ཤིང་དད་པ་ཡིས། བག་མ་གསར་པའི་ཚུལ་ནི། འཇིགས་པ་ལ་སོགས་བྱ་བ་ཀུན། འགྱིག་པ་ལ་སོགས་བྱ་བ་ཀུན། སྟོན་པའི་མདུན་དུ་སྤང་བར་བྱ། གཞན་ཡང་དེ་འདྲའི་བྱ་བ་ནི། རང་གི་རྟགས་ལ་འདོར་བར་བྱ། རབ་གནས་དཀྱིལ་འཁོར་སྦྱིན་སྲེག་དང་། སློབ་མ་འདུས་དང་འཆད་པ་ནི། ཡུལ་དེར་བླ་མ་གནས་པ་ན། རྗེས་མ་གནང་བར་མི་བྱའོ། སྤྱན་དབྱེ་སོགས་ལས་ཅི་ཐོབ་པ། དེ་ཀུན་བླ་མ་རྣམས་ལ་དབུལ། དེ་ཡིས་བཏབ་པ་བླངས་ནས་ནི། གཞན་དག་ལ་ནི་ཅི་བདེར་བྱ། བླ་མའི་སློབ་མ་སློབ་མར་མིན། སློབ་མའང་བླ་མའི་མདུན་དུ་མིན། བསྙེན་བཀུར་དག་དང་ལྡང་བ་དང་། ཕྱག་སོགས་བྱེད་པ་བཟློག་པར་བྱ། སློབ་དཔོན་ལ་ནི་གང་ཕུལ་དང་། བླ་མས་ཀྱང་ནི་གང་སྩལ་བ། དེ་ལ་བཏུད་དེ་ལག་གཉིས་ཀྱིས། བློ་དང་ལྡན་པས་བླང་བར་བྱ། དྲན་པ་བརྗེད་མེད་གྱུར་པ་དང་། རང་གི་ཀུན་སྤྱོད་ལ་བརྩོན་པས། སྤུན་གྱིས་རང་སྤྱོད་ལན་འདེབས་པ། དགའ་བས་ཕན་ཚུན་བཟློག་པར་བྱ། ན་བས་བླ་མའི་བྱ་བ་ལ། བཏུད་དེ་རྗེས་མ་གནང་བ་ཡང་། བཀག་པ་རྣམས་ནི་བཅས་ཤིང་དགེ། དགེ་སེམས་ལྡན་ལ་སྡིག་མི་འབྱུང་། འདིར་མ་སྨྲ་བ་ཅི་ཞིག་དགོས། བླ་མ་དགྱེས་བྱེད་གང་ཡིན་ཅེས། མི་མཉེས་བྱེད་ཀུན་སྤང་བ་ནི། དེ་དང་དེ་དང་དེ་དང་དེ་ལ་འབད་དེ་བྱེད། སློབ་དཔོན་དངོས་གྲུབ་སློབ་དཔོན་རྗེས་འབྲང་ཞིང་། རྡོ་རྗེ་འཛིན་པ་ཉིད་གསུངས་པ། ཤེས་ནས་དངོས་པོ་ཐམས་ཅད་ཀྱིས། བླ་མ་ཡོངས་སུ་མཉེས་པར་བྱ། བསམ་པ་ཐག་པས་སློབ་མ་རྣམས། དཀོན་མཆོག་གསུམ་ལ་སྐྱབས་སོང་ལ། བླ་མའི་རྗེས་སུ་འཇུག་པ་ནི། ཁ་ཏོན་བྱ་བ་སྦྱིན་པར་བྱ། དེ་ནས་སྔགས་སོགས་སྦྱིན་པ་ཡིས། དམ་ཆོས་སྣོད་དུ་བྱས་ནས་སུ། རྩ་བའི་ལྟུང་བ་14་རྣམས། བཀླག་དང་འཛིན་པ་ཉིད་དུ་བྱ། དེ་ལྟར་བླ་མའི་རྗེས་འཇུག་སློབ་མ་ནི། མ་ལུས་ཕན་གྱི་བཅོས་མིན་འདི་བྱས་པའི། དགེ་བ་མཐའ་ཡས་བདག་གིས་ཅི་བསགས་པ། དེས་ནི་འགྲོ་ཀུན་མྱུར་དུ་རྒྱལ་གྱུར་ཅིག། བླ་མ་50་པ་སློབ་དཔོན་ཆེན་པོ་རྟ་དབྱངས་ཀྱིས་མཛད་པ་རྫོགས་སོ། རྒྱ་གར་གྱི་མཁན་པོ་པདྨ་ཀ་ར་ཝརྨ་དང་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་རིན་ཆེན་བཟང་པོས་བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་པའོ། ལགས་སོ། ད་ག་ད་བླ་མ་50་པ་དེ་དངོས་གནས་བྱས་པ་ཡིན་ན་ལོ་གསུམ་ཙམ་བཤད་དགོས་མེད་འགྲོ་བསམ་དྲན་སོང་། ལོ་གསུམ་ཙམ་ཐོགས་འགྲོ་མེད་འགྲོ་བསམ་དྲན་སོང་། ད་ཡིན་ནའི་ད་དེ་འདྲའི་པའི་བླ་མ་50་པའི་དེ་གཞུང་དེ་ད་གཞུང་ཆེན་པོ་ཟེར་མ་རེད། གཞུང་ཆུང་ཆུང་རེད། དེ་པའི་ལོ་གསུམ་ཙམ་བཤད་དེ་ན་ཞེ་དྲག་ཅིག་ག་རེ་ཞུ་བ་ད་ཅིག་ཁྱད་མཚར་པོ་ཆགས་འགྲོ་ས་རེད་བསམ་སོང་། བྱས་ཙང་ད་ད་རེས་བར་གྲུབ་པ་བྱས་བཞག་པ་དེ་འདྲ་རེ་ཞིག་ཡིན། ཨ་ནི་མ་འོངས་པ་ལ་ཡང་སྐོར་ཅིག་ཁ་སང་གོང་དུ་ཞུས་པ་ནང་བཞིན། ད་ལྟ་གཞུང་ཁོ་རང་ནང་གསུངས་འདུག་བ། རྩ་ལྟུང་14་འདི་བཤད་དགོས་རེད་གསུངས་འདུག་བ། བྱས་ཙང་ད་ལྟ་ཀུན་མཁྱེན་རང་བྱུང་རྡོ་རྗེས་མཛད་བཞག་པའི་ད་དམ་ཚིག་རྒྱ་མཚོ་ཟེར་ད་སྤྱིར་བཏང་ད་ཁོ་རྩ་ལྟུང་གཞུང་ག་རེ་བཤད་ནས་ཁྱད་པར་ཟེར་མཁན་མི་འདུག་སྟེ། ཡིན་ནའི་ད་དམ་ཚིག་རྒྱ་མཚོ་དེ་ད་རང་ལུགས་ཐུན་མོང་མ་ཡིན་པར་ཆགས་བསྡད་ཡོད་རེད། བྱས་ཙང་ཡང་ཅིག་རང་ལུགས་ཀྱི་ཆོས་དེ་ཡང་ཅིག་སྔོན་ལ་ཡང་ད་དང་པོ་ཅིག་ཡང་ཅིག་བདག་པོ་མ་བརྒྱབ་ནས་སོ་སོས་བདག་པོ་མ་བརྒྱབ་ནས་ཡང་བདག་པོ་རྒྱག་མཁན་གཞན་དག་རྙེད་ཀྱི་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཡང་དེ་ལ་ཡང་ག་རེ་ཞུ་རེད་ཅིག་དེའི་ཆོས་སྒོ་ནས་ཅིག་འཆད་ཉན་བྱེད་རོགས། མ་འོངས་པ་ལ་སྐལ་པ་བཟང་པོར་བྱུང་བ་ཡིན་ན་ལོ་རྗེས་མ་དེ་བ་ཅིག་སྐལ་པ་བཟང་པོར་བྱུང་བ་ཡིན་ན་དེ་འདྲ་འཆད་ཉན་བྱེད་རོགས་འདུག་བྱེད་ཡང་འདུན་པ་རུ་འདུག་ཡོད། ད་མ་གཞི་ནས་གཙོ་བོ་དེ་ང་ཚོའི་སྤྱི་ཆོས་ད་ང་ཚོའི་བདེ་ཆེན་མའི་སྤྱི་ཆོས་རྣམ་པ་ཚོ་མཁྱེན་གྱི་རེད་པ། ང་ཚོ་མཉམ་དུ་བགྲོ་གླེང་བྱས་བྱས། ཚོགས་འདུ་ཚོགས་བྱས་ཐག་བཅད་ཡ་རེད་མ་གཏོགས་ང་གཅིག་གིས་ཐག་ཆོད་ཡ་ཟེར་མཁན་ཡོད་མ་རེད། དེ་འདྲ་ཞིག་རེད། ད་དོན་དག་རྡོག་རྡོག་རུ་དེ་བླ་མ་50་པའི་གཞུང་འདུག་སེ་བཤད་ཡོང་དུས་ཙང་ནས་ད་ཁ་སང་སྔོན་མ་ནས་ངས་མང་པོ་ཞུས་ཟིན་པ་རེད། ད་ད་ལྟ་ང་རང་ཚོ་ཅིག་བླ་མ་50་པའི་གཞུང་ནས་བཤད་པ་ནང་བཞིན་ཟེར་ན་འདྲ་འདུག་ད་གང་ལྟར་ཅིག་མདོ་རྒྱུད་ནས་བཤད་པ་ནང་བཞིན་གྱི་ཅིག་བླ་མའི་གི་ཡོན་ཏན་ཚང་བསྡད་པའི་བླ་མ་མེད་པ་མ་རེད། བླ་མ་ད་ང་རང་ཚོ་བླ་མ་ཅིག་ང་རང་ཚོའི་གི་ད་ལྟ་ད་སྐལ་པ་བཟང་བ་ཟེར་ན་འདྲ་འདུག་ང་རང་ཚོ་བསོད་ནམས་བསགས་པ་ཟེར་ན་འདྲ་འདུག་དེ་འདྲའི་གི་བསགས་རྒྱུ་ལ་བརྟེན་ནས་ཅིག་དངོས་གནས་བླ་མ་མཚན་ཉིད་དང་ལྡན་པ་དེ་འདྲའི་ད་ད་དུང་ཡིན་ན་ཡང་ང་ཚོ་དང་ལྷན་ཅིག་ཏུ་བཞུགས་ཡོད་པ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ཙང་ད་དེ་འདྲ་བའི་ད་བསོད་ནམས་གསོག་པའི་གི་ཞིང་ཟེར་ན་འདྲ་འདུག་ང་རང་ཚོའི་ཚེ་འདི་ཕྱིའི་གི་དགོས་འདུན་འགྲུབ་ཡག་གི་དེ་འདྲའི་གི་ད་གང་ལྟར་ཡིད་བཞིན་གྱི་ནོར་བུ་ལྟ་བུ་དེ་འདྲའི་གི་ད་བླ་མ་བཞུགས་ཡོད་པ་ཡིན་དུས་ཙང་ནས། ད་དེ་ཅིག་སོ་སོའི་གི་ཚེ་འདི་ལ་ཡག་པའི་ཅིག་བླ་མ་བསྟེན་པ་དོན་དང་ལྡན་པ་ཅིག་རེད་བ། ཚེ་འདི་ལ་ཡག་ཅིག་འདི་ཕྱི་གཉིས་ཕན་འདྲ་པོ་ཅིག་དང་། ནོར་བུའི་གླིང་ལ་སླེབས་ནས་ཅིག་སྟོང་ལོག་མ་སོང་བ་འདྲ་པོ་ཅིག་དེ་འདྲ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་འདྲ་ཡིན་དུས་ཙང་ད་དེ་འདྲ་ཅིག་ཡོང་བར་བྱེད་པ་ལ་ཡ་བླ་མ་བསྟེན་ཚུལ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། བླ་མ་བསྟེན་ཚུལ་ཤེས། ཤེས་པ་ཙམ་དུ་མ་ཟད་པའི་དེ་ག་ཚོད་ཐུབ་ཐུབ་ལ་ལག་ལེན་བསྟར་ཅིག་ད་ཚང་མ་སློབ་པའི་ཇི་མ་ཇི་བཞིན་དེ་ཡོང་ཐུབ་ཀྱི་མ་རེད་བ། ལྷག་པར་དུ་དེང་སང་དུས་ཚོད་འདི་ལ་ཡང་ཁོ་བསྐལ་པ་སྔ་མོའི་གི་ད་ཅིག་བླ་མ་གོང་མ་རྣམས་བྱོན་པའི་དུས་ཚོད་དང་ད་ལྟ་ང་རང་ཚོའི་དུས་ཚོད་འདི་རྦད་དེ་འགྱུར་བ་ཆེན་པོ་ཞེ་པོ་ཕྱིན་ཚར་རེད། རེད་བ། དེ་འདྲ་ཡིན་དུས་ཙང་ནས་གང་ག་སློབ་པའི་ཇི་མ་ཇི་བཞིན་དགོས་པ་རེད་ཟེར་ཅིག་བཤད་པ་ཡིན་ན་ད་ཕྱོགས་གཅིག་ནས་ཨུ་ཚུགས་གྲུབ་ཅིག་རེད། གླེན་པ་ཨུ་ཚུགས་གྲུབ་ཅིག་སྐད་ཆ་རེད། དེ་ཀླད་རྙིང་མཁྲེགས་བཟུང་གི་སྐད་ཆ་རེད་རེད། ཡིན་ན་ཡང་ཁོ་གནད་འགག་འདྲ་པོ་དེ་ང་ཚོས་ཧ་གོ་དགོས་འདུག་བ། གནད་འགག་དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་རྩ་བའི་གནད་འགག་དེ་ཚོ་མ་བོར་བ་བྱས་བྱས་དེ་འདྲའི་གི་ཐོག་ནས་བླ་མ་བསྟེན་ཚུལ་ཤེས་བཞིན་དུ་བཤད་པ་ཡིན་ན་ཨ་ནི་ཅིག་བླ་མ་བསྟེན་པ་དོན་དུ་འགྱུར་བ་ཅིག་དང་། ད་ག་ནང་བཞིན་གྱི་ད་ཅིག་ང་རང་ཚོ་མི་ཚེ་དོན་ཡོད་ཆགས། མི་ཚེ་ཚེ་འདི་དོན་ཡོད་ཆགས་ཙམ་དུ་མ་ཟད་པའི་ཚེ་རབས་ཕྱི་མ་ཕན་ཆད་ལ་ཡ་ཅིག་ཕྱི་མ་ཕན་ཆད་ཀྱི་བདེན་དོན་འགྲུབ་ཡ། དེ་འདྲ་ཅིག་ཡོང་གི་རེད་བ། དེ་འདྲ་ཡིན་དུས་དེ་གནད་འགག་ཆེན་པོ་འདྲ་ཅིག་རེད་འདུག་བ། དེའི་རྒྱུ་མཚན་ལ་བརྟེན་ནས་ད་དགོས་པ་དེ་འདྲ་བ་ཅིག་ལ་དམིགས་ནས་ད་བླ་མ་50་པ་དེ་ཞུ་དགོས་ཡ་དེ་ང་རང་གི་དང་དུ་བླངས་ཤིང་ཞུ་དགོས་ཡ་རྒྱུ་མཚན་པོ་དེ་རེད་བ། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་དྭགས་པོ་བཀའ་བརྒྱུད་པའི་ནང་ལོགས་ལ་ཡ་བླ་མ་གོང་མ་རྣམ་པ་ཚོས་ཀྱི་བླ་མ་50་པའི་གཞུང་དེ་ལ་ཡ་རྩལ་འདོན་གནང་དང་འདོན་གནང་འདུག་བ། ད་གིན་འདི་ནང་ལུང་མ་དྲངས་པ་གཅིག་ཡོད་རེད། ད་ལྟ་རྗེ་ བརྒྱད་པ་མི་བསྐྱོད་རྡོ་རྗེ་དང་དགུ་པ་དབང་ཕྱུག་རྡོ་རྗེའི་སྐབས་དེ་ཚོའི་སྐབས་ལ་ཡ། ཀམ་ཚང་ནང་ལོགས་ལ་ཡ་དམིགས་བསལ་ཅིག་གསང་སྔགས་ལ་འཆད་ཉན་བྱེད་ཡག་གི་དེ་འདྲས་ཀྱི་པའི་སྔགས་གྲྭ་དེ་འདྲས་ཁ་ཤས་འདུག་བ། དེའི་ནང་ལོགས་ལ་ཡ་ད་བླ་མ་50་པ། སྔོན་ལ་ཡ་བླ་མ་50་པ་དང་རྩ་ལྟུང་གི་ད་ཅིག་རྣམ་བཤད་རབ་དེ་ཚོ་སློབ་སྦྱོང་བྱེད་དགོས་ཡོད་དེ་གསུངས་ཤག་བཅའ་ཡིག་གི་ནང་ལོགས་ལ་ཡ། དེ་འདྲ་ཡིན་དུས་ཙང་ནས། ད་དེ་ངས་བས་ཅིག་ག་རེ་ཞུ་བས། རྩ་ཆེན་པོ་ཡིན་གལ་ཆེན་པོ་ཡིན་ང་གཅིག་པུས་མཐོང་བསྡད་པ་རེད་ཅིག་དང་། ཡང་ན་ཅིག་ང་གཅིག་པུའི་གི་ད་གང་ལྟར་ག་རེ་ཞུ་བས་ཅིག་བསམ་སྟངས་དྲན་སྐྱེད་རུ་བྱས་བསྡད་པ་རེད་དེ་འདྲ་ཅིག་མ་རེད། ད་བླ་མ་གོང་མ་རྣམ་པ་ཚོས་གསུངས་བཞག་པ་དེ་ང་མར་རྗེས་ཟློས་རུ་བྱས་བྱས་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཐུགས་གསལ་འདེབས་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་རྣམ་པ་ལྷན་རྒྱས་ཚོའི་ཐུགས་ལ་ཡིན་ན་ཡང་དེ་ལྟར་དགོངས་པ་རུ་བྱས་བྱས་དེ་འདྲ་ཞིག་གནང་བཞག་ན་ཡག་པོ་མེད་འགྲོ་བསམ་དྲན་གྱི་འདུག་ལགས་སོ། ད་ངས་ནས་ཡང་འདོན་པ་གསུང་ཡག་དེ་ཕར་གསུངས་བཞག་ན་རེད། འདོན་པ་གསུང་ཡག་དེ་ཕར་གསུངས། འདིའི་རྗེས་ལ་ཡག་ག་ཡི་ག་རེ་མཎྜལ་ཕུལ་ཡག་ཅིག་ཡོད་ས་མ་རེད་པས། ངས་ནས་འདོན་པ་དེ་ཕར་གསུངས་བཞག་ན་ཨ་ནི་མཎྜལ་ཕུལ་ཡག་དེ་རྗེས་ལ་ཅིག་བྱས་ན་འགྲིག་མེད་འགྲོ།